ད་ངས་སྐུ་ངོ་ལགས་རྣམ་པ་ཚོ་ལ་སྙན་སེང་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ལྟ་ཉི་ཧོང་ནང་ལ་ཡོད་པ་དེ་བོད་པ་དེ་ང་ཚོའི་ལས་ཁུངས་ཧ་གོ་བ་དེ་མི་160་ཙམ་ཆགས་འགྲོ་གི་ཡོད། ཡིན་ནའི་ད་ཧ་མ་གོ་བ་དེ་བོད་ནས་ཡོང་མཁན་ཚོ་ང་ཚོ་འབྲེལ་བ་བྱས་མ་བསྡད་པ་དེ་ཚང་མ་བརྩིས་པ་དེ་ན་250་ཆགས་འགྲོ་གི་ཡོད། ད་སྟབས་མ་ལེགས་པ་ཅིག་ལ་ག་རེ་རེད་ཟེར་ན། ཉི་ཧོང་ནང་མི་འབོར་དེ་བོད་པའི་མི་འབོར་དེ་ཉུང་རུ་ཉུང་རུ་འགྲོ་བསྡད་ཡོད། ཉི་ཧོང་མི་འབོར་འདྲ་བོ། ཡིན་ནའི་དེ་ལ་ང་ཚོས་ཐབས་ཤེས་དེ་ད་ཕྱིས་སུ་ཉི་ཧོང་ནང་ལོགས་ལ་དེང་སང་དཔེ་དེ་ཉི་ཧོང་མི་འབོར་ཁོ་རང་ཉུང་རུ་ཕྱིན་བྱས་ཕྱི་རྒྱལ་ནས་ལས་མི་དེ་འདྲ་མང་པོ་ཞིག་སླེབས་བསྡད་ཡོད། ད་དེའི་ཚབ་དེར་ང་རང་ཚོ་བོད་པ་ཚོས་སླེབས་ཐུབ་ཡས་དེ་ལ་ཉི་ཧོང་བོད་པའི་མི་ཚོས་ཉི་ཧོང་སྐད་སྦྱང་ཐུབ་པ་རེད་ན་དེ་གོ་སྐབས་དེ་འདྲ་ཡོད་པ་ཅིག་ཁོང་ཚོ་ལ་ལབ་ཐུབ་ཡས་ཅིག་ལས་གཞི་ཅིག་འདུག་སེ་འབད་བརྩོན་བྱས་བསྡད་ཡོད། དེ་ལ་མཉམ་པོ་ལ་བོད་པ་ཚང་མས་ཀྱི་བློ་གཏད་བྱེད་ས་ཀྱི་ཅིག་Tibet Village བཟོ་འདྲ་ཅིག་དེ་འདྲ་ཅིག་ཚུགས་ཐུབ་ན་ཟེར་ཡ་དེ་འདྲ་ཅིག་ལ་འབད་བརྩོན་བྱས་བསྡད་ཡོད། ད་རེས་ངས་དེ་བོད་པ་ཉི་ཧོང་ནང་ཡོད་པའི་བོད་པ་ཚང་མས་ཀྱི་ཚབ་ཞུས་བྱས་དཔལ་ལྡན་ཚོགས་གཙོ་བགྲེས་པོ་དང་ཨ་ནི་སྲིད་སྐྱོང་མཆོག་རྡོ་རིང་མཆོག་ལས་སྐུ་མགྲོན་རྣམ་པ་ཚོ་ཚང་མ་ལ་ཨ་ནི་ཉི་ཧོང་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་ང་ཚོར་དེ་བོད་པ་ཚོ་ལ་བཀའ་སློབ་ལམ་སྟོན་དུ་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ལས་རིམ་གཉིས་པ་དེ་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གཏམ་བཤད་གནང་རྒྱུ། ནམ་རྒྱུན་ང་ས་ཆ་རེ་རེ་འགྲོ་དུས་ཙམ་པ་ལ་ད་ང་ཚོ་ལོ་ལྔ་ནང་ཐེངས་མ་གཉིས་ཙམ་མ་གཏོགས་ཐུག་ཡས་ཀྱི་གོ་སྐབས་མེད་དུས། ངས་སྐད་ཆ་རྒྱུན་རིང་པོ་བཤད་ཀྱི་ཡོད་རེད། ད་གནས་ཚུལ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་པ། དེ་ཡིན་དུས། ད་ད་རིང་ང་ཚོ་དེ་ཡང་གསུང་བཤད་གནང་མཁན་མང་པོ་ཡོད་དུས་ཙམ་པ་ངས་ནམ་རྒྱུན་ནང་བཞིན་ཞེ་དྲག་མ་དགོས་པ་བྱས། ག་རེ་ཞུ་དགོས་རེད་ད། ཁྱེད་ཚོ་དེ་ནས་ཚུར་ད་ལྟ་སློབ་སྦྱོང་བྱེད་གར་ཡོང་མཁན་སུ་སུ་ཡོད་རེད། གཅིག་གཉིས། གསུམ། དྲུག་ཙམ་ཡོད་རེད། ད་ལྟ་སློབ་སྦྱོང་བྱེད་བཞིན་པ་རེད་པ། བྱེད་བཞིན་པ་དང་ཐོན་པ་ཚང་མ་བསྡོམས་ནས་རེད་པས། ངས་ད་རིང་དེ་ད་རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྟངས་འཛིན་གྱི་འོག་ནས་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་ད་ཁྱེད་རང་ཚོ་དེ་ལ་གོ་སྐབས་དཔེ་ཉུང་ཉུང་རེད། ཆབ་སྲིད་ཀྱི་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཡ། ཁྱེད་རང་ཚོ་དང་བླངས་འདྲ་བོ་ཞིག་མང་པོ་ཅིག་ཐོན་ཡོད་ཀྱི་རེད་བསམ་སོང་། དང་བླངས་ཐོན་མཁན་ཞིག་མཐོང་ཡ་མི་འདུག་བ། དེ་ཚོ་སློབ་སྦྱོང་བྱེད་གར་བཏང་བ་རེད། བོད་དོན་ལ་དོ་སྣང་འདྲ་བོ་ཞིག་བྱས། ད་རིང་དེ་ཅིག་ལས་གཞི་རྒྱ་ཆེན་པོ་དེ་འདྲ་སྤེལ་ཡོང་དུས་གོ་སྐབས་རེད་བསམ་བྱས། དོན་གཅོད་ལས་ཁུངས་ཚུར་འབྲེལ་བ་བྱས་ནས་ཅིག་ང་ཚོས་ག་རེ་བྱེད་ཐུབ་པ་འདུག་རོགས་ག་རེ་བྱེད་ཐུབ་པ་འདུག་ཅིག་སྐད་ཆ་དྲི་མཁན་འདྲ་བོ་དེ་འདྲ་ཡོད་རེད་བསམ་སྟེ་དེ་དཀོན་པོ་འདྲ་བོ་ཅིག་རེད་ཤག་ཚོགས་གཙོ་གིས་ཁ་སང་མ་གཏོགས་ཅིག་གི་དུས་ཚོད་ག་ས། ད་ལྟ་ཚོགས་གཙོ་ལས་ཐོག་སུ་རེད། ཁྱེད་རང་རེད་པ། ཁ་སང་མ་གཏོགས་ཅིག་གི་ལན་རག་མ་སོང་ཨ། དེ་ལ་ཡ་ཚོགས་འདུ་ལ་ཡ་བཅར་ཐུབ་ཀྱི་ཡོད་དང་མེད་འདུག་བྱེད་དུས། དོ་སྣང་ག་ག་ཚོད་ཡོད་ན་བསམ་བསམ་འདྲ་བོ་ཅིག་མི་ཉུང་ཉུང་ཡིན་དུས་དངོས་གནས་བྱས་ན་ཚགས་ཚུད་པོ་འདྲ་བོ་ཅིག་དགོས་ཀྱི་ཡོད་རེད་དེ། དེ་ཅིག་སེམས་ནང་ལ་ཡ་མ་བདེ་བ་འདྲ་བོ་ཅིག་འདུག་ཅིག་ཡོང་བསྡད་ཀྱི་འདུག་ད་འདི་ང་གང་ཡིན་པ་དེ་ངས་ཁ་ཐུག་ཁ་ཐུག་ལབ་བཞག་གི་རེད་མ་གཏོགས་ཅིག་གིས་ང་ཚོ་འབེན་ཆོག་ས་གང་ཡོད་མ་རེད་པ། ད་མ་འོངས་པ་གོ་སྐབས་དེ་འདྲ་བྱུང་སོང་ན་དོན་གཅོད་ལས་ཁུངས་ཏོག་ཙམ་ཏོག་ཙམ་འབྲེལ་བ་བྱས་བྱས་གནས་ཚུལ་ག་རེ་ག་རེ་ཡོང་གི་འདུག་ང་ཚོས་ག་རེ་བྱེད་ཐུབ་པ་འདུག་འདུག་བྱས་པ་ཡིན་ན་སོ་སོ་བོད་པ་ཡིན་པའི་གི་འགན་ཅིག་འཁྱེར་ཐུབ་ཀྱི་ཡོད་རེད་པ། འོ་འདུག་བྱས་ནི་རེད། ད་གཞན་པ་བཀའ་ཤག་སྐབས་16་པ་ཡར་སླེབས་ནས་ད་ལོ་བཞི་ལྷག་ཅིག་འགྲོ་གི་ཡོད་རེད། ཁ་སང་ལྔ་པའི་27་ཉིན་མོ་དེ་ད་ལོ་བཞི་ཟིན་པ་རེད། དེ་ཡིན་དུས་ད་ང་ཚོ་མི་མང་གིས་བདམས་བྱས་རྐུབ་བཀྱག་དེ་སྒང་ལ་ཡར་བསྐྱལ་བཞག་ཡོད་དུས། ད་བཀའ་ཤག་སྐབས་16་པས་ཨ་ནི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་མང་ཚོགས་ལ་ཡ་སྙན་སེང་ཞུ་ཡ་རེད། ངས་ནམ་རྒྱུན་དེ་ནས་ཞུ་བསྡད་ཀྱི་ཡོད། ང་ཚོ་འགན་འཁྱེར་སྟངས་དེ་གཅིག་དེ་གྲོས་ཚོགས་ཀྱི་བརྒྱུད་ནས་འགན་འཁྱེར་དགོས་ཀྱི་ཡོད་རེད། གྲོས་ཚོགས་འཐུས་མི་དེ་ག་དེ་མི་མང་གིས་བདམས་བཞག་པ་ཡིན་དུས། སྤྱི་འཐུས་རྣམ་པ་ཚོའི་བརྒྱུད་ནས་ཨ་ནི་དྲི་བ་བཏང་གནང་བ་དང་གྲོས་ཚོགས་ཀྱི་ལས་རིམ་གྱི་བརྒྱུད་ནས་ང་ཚོས་འགན་འཁྱེར་དགོས་ཡ། ལན་འདེབས་བྱེད་དགོས་ཡ། རྩིས་རྒྱབ་དགོས་ཡ། ད་ཨིན་ཇིའི་ནང་ལ་ཡ་accountable ཨ་ནི་responsible, answerable ཟེར་ཡ་དེ་དེ་གའི་གསུམ་དེ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཐབས་ལམ་གཞན་པ་འདི་ད་མི་མང་ཐད་ཀར་ཐུག་བྱས་ཨ་ནི་མི་མང་ལ་ཡ་གནད་དོན་སྙན་སེང་ཞུ་ཡ་དེ་རེད། དེ་ཡིན་དུས་ད་ཆབ་སྲིད་ཀྱི་ལངས་ཕྱོགས་དེ་གཏན་ལ་ཕབ་པའི་སྲིད་བྱུས་དེ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་རེད། དེ་ལ་ཡ་ང་སྲིད་སྐྱོང་ཡིན་ཟེར་ནས་འགྱུར་བ་བཏང་ཡ་ཡོད་མ་རེད། མཁན་པོ་བསོད་ནམས་བསྟན་འཕེལ་དང་སྒྲོལ་མ་ཚེ་རིང་ལགས་ཚོགས་གཙོ་གཞོན་ཡིན་ཟེར་ནས་ང་ཚོའི་རང་དབང་ཐོག་ནས་འགྱུར་བ་བཏང་ཡ་གང་ཡང་ཡོད་མ་རེད། ཁོ་བརྒྱུད་རིམ་ཅིག་སྔོན་མ་ཕྱིན་པ་རེད། བརྒྱུད་རིམ་ཕྱིན་པའི་འདི་གཞི་ལ་བཞག་ནས་མ་འོངས་པ་འགྱུར་བ་ག་རེ་བཏང་དགོས་ཀྱི་ཡོད་པ་ཡིན་ནའི། འདི་མང་མོས་འོས་བསྡུ་གི་ལས་རིམ་ཅིག་གི་ཐོག་ནས་བཏང་ཡ་རེད་མ་གཏོགས་ཅིག་གི་ནི་ག་རེ་ཟེར་རེད། ད་ཐབས་ལམ་གཞན་པ་གང་ཡང་ཡོད་མ་རེད། ད་དེ་འདྲའི་ཅིག་འགྱུར་བ་མ་ཕྱིན་གྱི་བར་དུ་གཏན་འབེབས་ཀྱི་དབུ་མའི་ལམ་སྲིད་བྱུས་དེའི་སྒང་ལ་ཡང་ ང་ཚོ་ཤར་བསྐྱོད་བྱེད་དགོས་ཀྱི་ཡོད་རེད། གྲོས་འགོ་བཏོན་གནང་མཁན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། མི་མང་མང་ཆེ་བ་ཅིག་གིས་མང་མོས་འོས་བསྡུ་ལས་རིམ་ལ་ཡང་ད་འཇུག་མི་དགོས་ཐོག་ནས་ཨ་ནི་བསམ་ཚུལ་བསྡུ་རུབ་བྱས་པ་དེའི་ཐོག་ནས་ཨོ་པི་ནི་ཡན་པོལ་དེ་ནས་ད་མི་མང་ཆེ་བ་ཅིག་གིས་རྒྱལ་སྤྱིའི་ཆབ་སྲིད་རེད། ཨ་ནི་རྒྱ་ནག་གི་འགྱུར་འགྲོས་བོད་ནང་ལོགས་ཀྱི་གནས་སྟངས་ལ་གཞི་བཅོལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་གནང་པ་ཡིན་ནའི་དེ་ག་རང་སྒང་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡག་ད་འདིའི་བསམ་ཚུལ་འདི་ཨ་ནི་1997ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་སྤྱི་མོས་ཀྱིས་གཏན་ལ་ཕབ་བྱས། དེའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དབུ་མའི་ལམ་ལ་ཡང་ཤར་བསྐྱོད་གནང་ཡག་གི་ཨ་ནི་དགོངས་པ་བཏོན་པ་ནས་བྱས་ད་ལྟ་བར་དུ་ཨ་ནི་འདི་མུ་མཐུད་ནས་ད་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་སྒང་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་འཚེ་བ་མེད་པ། གཉིས་ཕན། ཨ་ནི་གྲོས་མོལ་གྱི་ལམ་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཡ་དང་དེ་འདྲའི་ཅིག་གི་དཀའ་རྙོག་སེལ་ཐུབ་པ་ཡིན་ན་ཨ་ནི་ཡུན་གནས་ཐུབ་ཡ་ཅིག་ལཱ་སི་ཊིང་ཆགས་ཐུབ་ཡ་ཅིག་རེ་བ་ཅིག་འདུག་ཕྱིན་བཅོལ་གནང་གི་ཡོད་རེད། ཨ་ནི་ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་སྐོར་ལ་དགོངས་པ་བཞེས་དེ་ཡང་དེང་སང་བཀའ་སློབ་གནང་པའི་སྐབས་ལ་1973ནས་བྱས་ནས་དགོངས་པ་བཞེས་ཡ་འགོ་བཙུགས་པ་ཡིན་ཞེས་ནས་གསུངས་གནང་དུས། 73གསུངས་ཡོང་དུས་ང་ཚོའི་ལམ་སང་སེམས་ནང་ག་རེ་དྲན་དགོས་རེད་ཟེར་ན་སྐབས་དེ་དུས་བོད་ནང་ལ་ག་རེ་འགྲོ་བསྡད་ཡོད་རེད། ཨ་ནི་1966ནས་བྱས་ནས་76བར་དུ་ད་རིག་གནས་གསར་བརྗེ་ཟེར་ཡ་དེ་འགྲོ་བསྡད་ཡོད་རེད། ལོ་10འི་རིང་ག་ལ་ཡ་ད་གཏོར་བཅོམ་ཚད་ལས་བརྒལ་བ་བྱས་བྱས། ད་ལྟ་ཡི་ང་ཚོ་གྲངས་ཀ་སྐྱོར་བསྡད་ཡ་དེ་ད་བོད་ནང་ལོགས་ལ་དགོན་སྡེ་ཁག་6000ལྷག་དང་། ཨ་ནི་བོད་མི་ས་ཡ་གཅིག་དང་འབུམ་གཉིས། ད་ཐད་ཀར་ཡིན་ནའི་རེད། བརྒྱུད་ནས་ཡིན་ནའི་རེད། དེ་བྱས་ནས་རྐྱེན་འདས་སུ་ཕྱིན་པའི་གི་ད་གནས་ཚུལ་འདུག་བྱས་འགྲོ་བསྡད་པའི་སྐབས་དེ་ལ་བོད་མི་རིགས་ཟེར་ཡ་དེ་ཆགས་དང་འཇིག་ཟེར་ཡ་ཅིག་གནས་ཐུབ་དང་མི་ཐུབ་ཟེར་ཡ་དེ་འདྲ་ཅིག་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་བོད་མི་རིགས་ཀྱི་ངོ་བོ་དེ་ད་སྲུང་སྐྱོབ་བྱེད་དགོས་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གལ་ཆེན་པོ་བརྩིས་གནང་། དེའི་ཐོག་ལ་ཡ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་ངས་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད། འདི་རྒྱལ་བ་རིན་པོ་ཆེ་གིས་བོད་ཆོལ་ཁ་གསུམ་གྱི་མི་མང་ཚང་མ་ལོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་ཅིག་བཞེས་གནང་བ་རེད་ད། བྱས་ཙང་ང་ཚོ་ཁམས་པ་ཨ་མདོ་ཚོ་ཡིན་ནའི་བསམ་བློ་མང་ཙམ་བཏང་དགོས་ཀྱི་འདུག་ཟེར་ནས་ངས་དེ་ལབ་བསྡད་ཀྱི་ཡོད། འོ་དེ་འདྲས་བྱས་རྗེས་ད་དགོངས་པ་རྒྱ་ཆེན་པོ་ཅིག་ཨ་ནི་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་རེད། དེ་ག་ནང་བཞིན་བྱས་ནས་བོད་ནང་ལོགས་གནས་སྟངས་རེད། རྒྱ་ནག་གི་གནས་སྟངས་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་ད་དབུ་མའི་ལམ་གྱི་སྲིད་བྱུས་དེ་འདུག་ཟེར་ནས་བཏོན་གནང་བ་རེད། དེ་ཡིན་དུས་ད་ད་ལྟའི་བཀའ་ཤག་སྐབས་16པའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་འགྲུབ་པ་ལ་ད་ཐབས་ཇུས་ག་རེ་འགྲོ་དགོས་འདུག་སྲིད་བྱུས་དེ་རང་འཇགས་བྱས་ཡིན་ནའི་ཐབས་ཇུས་དེ་སི་ཊ་རེ་ཊི་ཇི་དེ་ག་འདྲས་བྱེད་དགོས་ཀྱི་འདུག་ཟེར་ནས་འདི་ལ་ཡ་ད་བསམ་བློ་བཏང་ནས་ད་དབུ་མ་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ཡོང་དུས་ཙམ་པ་ད་དཀྱིལ་དང་གཞུང་དང་ཟེར་ཡ་དང་དབུ་མ་ཟེར་ཡ་དང་དེ་མི་ཌལ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། ད་མི་ཌལ་ཝེ་པོ་ལི་སི་ཟེར་ཡ་དེ་གི་མི་ཌལ་ཟེར་ཡ་ཟེར་ད། དབུ་མ་བཤད་ཡོང་དུས་ཙམ་པ་རང་བཞིན་གྱི་མཐའ་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། ཡིན་ནའི་ནང་ཆོས་ཀྱི་ཐོག་ནས་བཤད་ཡོང་དུས་ཡང་ངས་ལབ་ཀྱི་ཡོད། ད་དགེ་བཤེས་དང་དེ་འདྲ་མང་པོ་ཡོད་ས་ལ། དབུ་མ་འགྲུབ་དགོས་ཡ་ལ་མཐའ་དགག་དགོས་ཡ་སྐད་ཆ་བཤད་ཀྱི་ཡོད་རེད། ད་ནི་ངས་འདི་ང་ཚོ་ནང་ཆོས་ཀྱི་འདིའི་ཐོག་ནས་མཐའ་དགག་ཡ་གི་སྐད་ཆ་དེ་གལ་ཆེན་པོ། མཐའ་ལ་ངོས་འཛིན་ཅིག་མེད་པ་ཡིན་ན། མཐའ་ལ་ངོས་འཛིན་ཅིག་མེད་ན་ཨ་ནི་དབུ་མ་ལ་རིན་ཐང་ཡོང་གི་མི་འདུག་ཟེར་ཡ། ད་འདིའི་གི་བསམ་བློ་འདིའི་འོག་ནས་ཨ་ནི། མཐའ་གཉིས་འདི་ད་དཔེར་ན་སློབ་དཔོན་ཟམ་གདོང་རིན་པོ་ཆེ་ཡིན་ན་མཐའ་བརྒྱད་དེ་འདྲའི་འགྲེལ་བཤད་བསྐྱོན་ཡོད་རེད། ད་མཐའ་བརྒྱད་དེ་འདྲའི་རྣམ་པ་ཚོ་ལ་འགྲེལ་བཤད་བརྒྱབ་པ་ཡིན་ན་མཐའ་གཉིས་དེ་ཡག་པོ་མགོ་མ་ཚོས་ན་མཐའ་བརྒྱད་མགོ་ཚོས་ཡ་ཁག་པོ་རེད་བ། ད་དུང་མགོ་རྨོངས་འགྲོ་ཡ་ཉེན་ཁ་ཡོད་རེད། དེ་ཡིན་དུས་ཙམ་པ་ད་ཆབ་སྲིད་ཀྱི་རང་བཞིན་གྱི་ཐོག་ནས་མཐའ་གཉིས་དེ་མཐའ་གཅིག་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་མཐའ་གཅིག་བྱས། མཐའ་གཞན་པ་དེ་ད་ད་ལྟ་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་ནས་གཉའ་གནོན་བཤུ་གཞོག་འོག་གནས་ཏེ་ཡོད་པའི་གི་བོད་དེ་དེ་གཉིས་དེ་མཐའ་གཉིས་ལ་བྱས། ད་བོད་ནང་ལོགས་ལ་ཡང་གནས་ཚུལ་ག་རེ་བྱུང་ཡོད་མེད་དེ་བདེ་སྲུང་ལས་ཁུངས་དང་ད་ཕྱིའི་གི་འབྱུང་ཁུངས་དེ་ནས་གནས་ཚུལ་ག་རེ་ཐོན་པ་དེ་གས་དེ་ང་ཚོ་གཞུང་ཁོངས་ཡིན་ནའི་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཡིན་ནའི་རེད། ཚང་མ་ལོག་ད་གང་ཐུབ་ཐུབ་ཅིག་རྒྱལ་སྤྱིའི་ནང་ལོགས་ལ་དྲིལ་བསྒྲགས་བྱས་བསྡད་ཀྱི་ཡོད་རེད། ད་འདི་བྱས་སྡོད་དུས་ཙམ་པ་ཨ་ནི་བོད་པའི་འཐབ་རྩོད་ཀྱི་རང་བཞིན་དེ་ཡང་མང་པོ་ཅིག་གིས་འགྲོ་བ་མིའི་ཐོབ་ཐང་གཅིག་པུ་གི་ངོ་བོ་ལ་ལྟ་བསྡད་ཡ་བཟོ་འདྲ་བོ། ཆོས་དད་རང་མོས་ཀྱི་ངོ་བོ་གཅིག་པུ་ལ་ལྟ་བསྡད་ཡ་བཟོ་འདྲ་བོ། ཡང་དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་གདོད་མའི་མི་རིགས་ཀྱི་རང་དབང་དེ་འདྲ་བཤད་ཡོང་དུས་ཡང་གདོད་མའི་མི་རིགས་ཀྱི་རང་དབང་དེ་འདྲ་གཅིག་པུ་ལ་ལྟ་བསྡད་ཡ་བཟོ་འདྲ་བོའི་རྣམ་པ་དེ་འདྲ་ཐོན་མི་སྲིད་པ་མ་རེད་ཤག་དེ་ཡིན་དུས་ཙམ་པ་དེང་སང་ང་ཚོ་བོད་ཀྱི་གནད་དོན་བཤད་དུས་བོད་སྐད་ནང་ལོགས་ལ་ཡང་ང་ཚོ་ཐ་སྙད་དེ་བེད་སྤྱོད་ཏག་ཏག་བཏང་གི་ཡོད་རེད། བོད་རྒྱའི་དཀའ་རྙོག་ཟེར་ན་ནི། ཏག་ཏག་བེད་སྤྱོད་བཏང་གི་ཡོད་རེད། ད་ནི་ཨིན་ཇིའི་ནང་ལབ་དུས་ཙམ་པ་ང་ཚོ་ཁ་ནས་མང་ཆེ་བ་ཅིག་ད་དེ་འདྲའི་གོམས་ཕྱིན་བྱས་Tibetan issue, Tibetan issue ཟེར་ཡ་དེ་ཆགས་འགྲོ་གི་འདུག་ཨ། ད་ཨི་ཤུ་ཟེར་ཡ་དེ་གནད་དོན་འདྲ་བོ་ཅིག་རེད། གནད་དོན་དེ་མི་གཉིས་བར་ལ་ཡོང་སྲིད་ཀྱི་རེད། ནང་མི་བར་ལ་ཡོང་སྲིད་ཀྱི་རེད། གྲོང་པ་བར་ལ་ཡོང་སྲིད་ཀྱི་རེད། སྤྱི་ཚོགས་གཉིས་བར་ལ་ཡོང་སྲིད་ཀྱི་རེད། ཨ་ནི་རྒྱལ་ཁབ་གཉིས་བར་ལ་ཡོང་སྲིད་ཀྱི་རེད་བ། ཐོག་མ་ཉིད་ནས་བོད་རྒྱའི་དཀའ་རྙོག་ཟེར་ན་ནི་Sino-Tibet conflict ཡིན་ནའི་རེད། Sino-Tibet dispute ཡིན་ནའི་དེ་ལབ་པ་ཡིན་ན་རྒྱལ་ཁབ་གཉིས་ཀྱི་རྩོད་རྙོག་གི་རང་བཞིན་ཡིན་པ་ཅིག་དེ་ངོ་བོ་དེ་ ཐ་སྙད་ད་ག་རང་ནས་འགྲུབ་ཐུབ་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་འདུག་བྱས་ནས་བེད་སྤྱོད་བཏང་བའི་ཐོག་ནས་ཨ་ནི་བོད་ནང་ལོགས་ཀྱི་གནད་དོན་འདི་ག་དེ་ང་ཚོ་མུ་མཐུད་ནས་ད་འགྲེལ་བཤད་རྒྱབ་དགོས་ཡ་དེ་རྒྱབ་དགོས་ཀྱི་ཡོད་རེད། ད་གཞན་པ་དེ་ཡང་ང་ཚོ་དབུ་མ་བཤད་དུས་ཙམ་པ་སྤྱི་ཚོགས་ཀྱི་བསམ་བློ་དེ་གུ་དོག་འདྲ་པོ་བྱས་བྱས་ཨ་ནི་རང་བཙན་གྱི་གནས་བབ་དེ་བཤད་ཆོག་གི་མེད་པ་བཟོ་འདྲ་ཅིག་ཡང་ལྟ་སྣང་དེ་འདྲ་ཡོང་བསྡད་ཀྱི་འདུག་དེ་བྱས་པ་ཡིན་ན་ང་ཚོ་གུ་དོག་དྲགས་ཀྱི་ཡོད་རེད། དེ་ཡིན་དུས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁོ་རང་བཙན་གྱི་གནས་བབ་དེ་ལ་ངོས་འཛིན་ཅིག་མེད་ན་དབུ་མ་ལ་མཐོང་ཡོང་མེད་པའི་རྒྱུ་མཚན་ངས་ད་གིན་དྲངས་པ་ནང་བཞིན་བྱས་བྱས་ཨ་ནི་རང་བཙན་གྱི་གནས་བབ་དེ་སྒང་ད་ང་ཚོ་ཤུགས་ཤིག་བརྒྱབ་བྱས་བཀའ་ཤག་སྐབས་16པའི་གི་འདི་ལ་ཡང་ངོས་འཛིན་དགོས་ཡ་ཅིག་ཤུགས་བརྒྱབ་ནས་ད་འདས་པའི་ལོ་གཉིས་ཙམ་ལྷག་ཙམ་ནང་ང་རེད། ད་2022ནས་བྱས་ནས་ད་ད་ལྟའི་གི་དེ་རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེའི་སྔོན་དེ་ཝ་ཤིང་ཊོན་ཌི་སི་ལ་ཡ་ཚོགས་གནང་བ་རེད། སྐབས་དེ་དུས་ཚོགས་པའི་དུས་ཡུན་དེ་ག་རང་ལ་ཡ་ཨ་ནི་ཨ་རིའི་གི་གྲོས་ཚོགས་ནང་ལོགས་ལ་ང་ཚོ་བོད་ལོ་རྒྱུས་ཀྱི་ཐོག་ལ་ཉམས་ཞིབ་བྱེད་མཁན་མཁས་པ་གསུམ་གྱི་ད་གཅིག་དེ་མའི་ཁལ་ཝན་ཝོལ་ཆགས་བསྡད་ཡོད་རེད། མའི་ཁལ་ཝན་ཝོལ་གྱི་དེབ་དེ་ད་ཁྱེད་ཚོ་ཀློག་མཁན་བྱུང་ཡོད་ན། བྱུང་ཡོད་ཀྱི་མ་རེད། ད་དེ་ཡན་གྱི་འོག་ལ་རྐུབ་མགོ་འཁོར་བྱས། ད་དེ་ཚོ་བྱུང་མ་ང་ཡོང་དུས་ཙམ་པ་ཀློག་ཡིན་ཟེར་ཡ་ཅིག་དགོས་རེད། ད་གལ་སྲིད་ང་ཚོ་ཀློག་ཡ་ཅིག་གོ་སྐབས་བྱུང་བ་ཡིན་ན། གཞན་པ་ང་ཚོ་དེ་ཡོང་སྐད་བཤད་བྱས་ཆོས་སྐད་མི་འདུག་དེབ་དེ་ཚོ་མང་ཅིག་ཉོས། དེབ་དེ་ཚོ་མང་ཅིག་ཀློག་དེ་བྱས་པ་ཡིན་ན་མའི་ཁལ་ཝན་ཝོལ་གྱི་དེབ་དེ་གང་ལྟར་དུས་རབས་13ནས་བྱས་ནས་མར་བསྡད་ཡོང་བྱས། རྒྱ་ནག་གི་བཙན་འཛུལ་ད་ག་ཚོད་རེད། རྒྱལ་སྤྱིའི་གི་དམག་ཆེན་གཉིས་པའི་གི་རྗེས་ལ་ཡང་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་རྒྱལ་ཁབ་ཟེར་ཡ་དེ་དེའི་ངོ་བོ་ག་འདྲས་ཤིག་མེད། ཁྱད་ཆོས་ག་འདྲས་ཚང་དགོས་ཀྱི་ཡོད་མེད་ཟེར་ཡ་དེའི་གི་བར་གྱི་གནས་སྟངས་ལ་ཨ་ནི་གནའ་སྔ་མོའི་གི་རྒྱལ་རབས་ཀྱི་འགྲོ་སྟངས་དང་རྒྱལ་ཁབ་ཀྱི་ངོས་འཛིན་བྱེད་སྟངས། ཨ་ནི་རྒྱལ་སྤྱིའི་གི་ཁྲིམས་བཙུགས་ཚར་བའི་རྗེས་ལ་ཡང་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ཨ་ནི་བོད་ཀྱི་གནས་བབ་དེ་ཚོ་ཚང་མ་ལོ་དྲུག་ལྷག་ཅིག་བོད་གཅིག་པུ་མ་ཡིན་པའི་གི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གི་མཁས་པ་60་70ཞིག་མཉམ་དུ་ལོ་དྲུག་དཀའ་ལས་བརྒྱབ་བྱས་ཁོ་རང་གི་དེབ་དེ་བཏོན་པ་རེད། ཁྱེད་རང་ཚོས་དེབ་འདི་ཀློག་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ནང་ལ་ག་བ་ལ་ཕྱིན་པ་ཡིན་ནའི་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བོད་འདི་རྒྱ་ཁོངས་རྩིས་མེད་པ་གི་གནས་སྟངས་འདི་ཆ་ཚང་ཅིག་འགྲུབ་ཐུབ་ཀྱི་རེད། འདི་ཀློག་ཐུབ་པ་ཡིན་ན། དེ་ནས་གཞན་པ་འདི་མའི་ཁལ་རེད། ཨ་ནི་དེའི་སྒང་ལ་པྲོ་ཕེ་སར་ལའོ་ཧན་ཤང་ཟེར་མཁན་ཞིག་ཡོད་རེད། ཁོ་རང་དེང་སང་ལཱས་ཝེ་གཱས་དེ་ཡོད་རེད། ཁོ་རང་རྒྱ་རིགས་རེད། ཁོ་རང་སྔོན་མ་སློབ་ཕྲུག་ཡིན་པའི་སྐབས་ལ་ཨ་ནི་རྒྱ་ནག་གཞུང་གིས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ཁོངས་རེད་བྱས་ནས་ལབ་བསྡད་ཀྱི་ཡོད་པ་དེ་ཁོས་ཤེས་ཀྱི་ཡོད་རེད། ད་མཐོ་སློབ་འགྲིམ་པའི་སྐབས་དེ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་རྒྱལ་ཁབ་གཞན་པ་ཚང་མ་ལ་ལབ་བཅུག་གི་ཡོད་པ་དེ་ཁོས་མཐོང་བསྡད་ཀྱི་ཡོད་རེད། དེ་མཐོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ཁོ་རང་ཁོ་རྒྱ་མི་ཅིག་ཡིན་པའི་ཆ་ནས་བསམ་བློའི་ནང་ལ་ག་རེ་འཁོར་བ་རེད་ཟེར་ན། ཨ་ནི་རྒྱ་ནག་གཞུང་གིས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གཞུང་གི་ཁྱབ་ཁོངས་རེད་ཟེར་ཡ་ཆ་ཤས་རེད་ཟེར་ཡ་དེ་བདེན་པ་ཡིན་ན། ཨ་ནི་ད་ལྟའི་དུས་ཚོད་ལ་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ག་རེ་བྱས་ནས་ལབ་བཅུག་གི་ཡོད་ན་བསམ། འདི་བསམ་བློ་འདི་འཁོར་བྱས། ཨ་ནི་མི་ཚེ་གཅིག་རིང་ལ་ཁོ་རང་སློབ་དཔོན་བྱས་པ་རེད། ཨ་ནི་སློབ་དཔོན་ད་རྒས་ཡོལ་ཐོན་བྱས་ད་ལྟ་དུས་ཚོད་ཐོན་དུས་ཙམ་པ་ལ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱ་ནང་ལོགས་ལ། ཨ་ནི་ཡོན་རྒྱལ་རབས་1271ནས་བྱས་ནས་1368བར་དུ། དེ་ནས་ཆིང་རྒྱལ་རབས་ག་རེ་ཟ་མིང་རྒྱལ་རབས་ཀྱི་1368ནས་བྱས་ནས་1644བར་དུ། དེ་ནས་ཆིང་རྒྱལ་རབས་འདི་ད་མན་ཇུ་དེ་གའི་དེ་རེད་བ། 1644ནས་བྱས་ནས་1911བར་དུ་གནས་སྐབས་འདི་ནང་ནས་ལྷག་པར་དུ་ཆིང་རྒྱལ་རབས་འདི་ལ་བལྟས་ནས་ཁོས་དེབ་འདི་བཏོན་ཡོད་རེད། དེབ་འདི་བྱུང་རབས་ཀྱི་བྲིས་སྟངས་ནང་བཞིན་མ་ཡིན་པ་བྱས། ཡིན་ནའི་རྒྱ་ནག་གི་གཞུང་གི་གོང་མ་ཚོས་གཏན་ལ་ཕབ་བཞག་པའི་གི་ཡིག་ཆ་ཚོ་ལ་བལྟས་ནས་ཨ་ནི་བོད་དེ་རྒྱ་ཁོངས་མ་ཡིན་པའི་གི་ཁུངས་སྐྱེལ་རང་ཁུངས་སྐྱེལ་ར་སྤྲོད་བྱས་ནས་ད་ལྟ་བོད་ཀྱི་ལོ་རྒྱུས་ཉམས་ཞིབ་པ་མང་པོ་ཅིག་གིས་ད་འདི་ནང་བཞིན་བྱས་ནས་དཔང་རྟགས་སྟོན་ཡ་དེ་ཁག་པོ་ཞེ་པོ་ཅིག་རེད་ཤག་བྱས་ནས་ཨ་ནི་རྒྱ་ནག་གཞུང་ཡིན་པ་ཡིན་ནའི་དེ་ལ་ལན་རྒྱབ་ཐུབ་ཡ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཡང་དེང་སང་ཕར་ཚུར་འགྲོ་དུས་ཙམ་པ་ད་ཕྱི་སྲིད་ལས་ཁུངས་རེད། གྲོས་ཚོགས་འཐུས་མི་རེད། དེ་གའི་ཚང་མ་ལོག་ལ་ཡང་དེབ་དེ་གཉིས་གཉིས་མར་བཏོན་བྱས་ཨ་ནི་ཕར་འགྲེལ་བཤད་རྒྱབ་ཀྱི་ཡོད་རེད། འོ་འདུག་བྱས་ནས་ཁོ་གཉིས་གཉིས་བྱས། ཨ་ནི་དེའི་སྒང་ལ་དེ་དུས་མའི་ཀལ་སླེབས་ཐུབ་ཡོད་ན་མེད་ན། གང་ལྟར་དེའི་སྒང་ལ་ཡང་ཨ་ནི་ག་རེ་ཟ་ཨེ་ལན་བོག་བྱས། ཨ་མི་རི་ཀའི་གི་སྐུ་ངོ་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་ལགས་བྱས། ཁོ་ཚོ་གསུམ་གྱིས་ཨ་ནི་ཕ་གི་ལ་ཡང་ཉན་ཞིབ་ཅིག་བྱས་པ་རེད། ང་ཚོ་གྲོས་ཚོགས་དེ་ཚོགས་བསྡད་པའི་སྐབས་དེ། ག་རེ་ཟ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་བསྡད་པའི་སྐབས་དེ་རེད། ཨ་ནི་དེའི་རྗེས་ལ་ང་ཚོ་མུ་མཐུད་ནས་ད་ཨ་མི་རི་ཀ་གཞུང་ལ་ཡང་གྲོས་ཚོགས་ལ་ཡང་ཤུགས་བརྒྱབ་བྱས་ལོ་གཉིས་ཤིག་འགོར་བ་རེད། ཨ་ནི་ན་ནིང་སྤྱི་ཟླ་7པའི་ཚེས་12ལ་ད་སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་མཚན་རྟགས་བསྐྱོན་བྱས། ཨ་ནི་ཁྱེད་ཚོ་ས་ཁུལ་མང་པོ་ཅིག་ལ་ཡང་ཨ་ནི་དེ་ལ་ཡང་ཨ་མི་རི་ཀ་ལ་ལེགས་སོ་ཐུགས་རྗེ་གི་ཐུགས་རྗེ་ཆེ་ཞུ་ཡས་ཀྱི་ད་མཛད་སྒོ་འདྲ་བོ་དེ་འདྲ་མང་པོ་ཞིག་ཚོགས་ཡོད་རེད། ཁྱེད་ཚོ་དེ་ཚོགས་ཡོད་རེད། ཁྱོད་ཚོ་འཛོམས་ཡ་ཁག་པོ་ཞེ་པོ་འདུག་ཟེར་གྱི་འདུག་བ། མི་མང་ཚོ། ཁྱེད་རང་ཚོ་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། འཛོམས་ཡག་ཁག་པོ་ཞེ་པོ་འདུག་ཟེར་གྱི་འདུག་ད་ཏོག་ཙམ་འཛོམས་ན་ཡག་པོ་ཡོད་རེད། སོ་སོ་བོད་པ་ཡིན་བསམ་གྱི་ཡོད་ན་རེད། ད་བོད་པ་མིན་བསམ་གྱི་མེད་ན་གཞུག་མ་བསམ་གྱི་མེད་ན་ནི་ཡོང་དགོས་ཡ་ཡོད་མ་རེད། གཞུག་མ་སོ་སོ་འཚོ་བ་སྐྱེལ་བྱས་བསྡད་དེ་ནས་འགྲིག་གི་རེད། བོད་པ་ཡིན་བསམ་གྱི་ཡོད་ན་ལྷག་པར་དུ་ཁྱེད་རང་ཚོ་གཞོན་སྐྱེས་དེ་ཚོ་དེ་ཁྱེད་རང་ཚོ་ཆེད་མངགས་དེ་སློབ་སྦྱོང་བྱེད་གར་བཏང་བ་རེད་བ། དེ་ཕན་ཞིག་ཐོགས་ན་བསམ་ནས་བཏང་བ་རེད་མ་གཏོགས་ཅིག་གིས་སོ་སོ་འཚོ་བ་སྐྱེལ་ད་སུ་ཡིན་ནའི་སྐྱེལ་གྱི་ཡོད་རེད། བོང་གུ་ཡིན་ནའི་སྐྱེལ་གྱི་ཡོད་རེད། ཁྱི་ཡིན་ནའི་སྐྱེལ་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་དེ་ཚོའི་ཐོག་ལ་ཏོག་ཙམ་ཅིག་དོ་སྣང་འདྲ་བོ་བྱེད་ཐུབ་ན་བསམ། ད་གང་ལྟར་ང་ཚོས་ལོ་2་ལྷག་དཀའ་ལས་བརྒྱབ་བྱས་ཨ་མི་རི་ཀ་ལ་ཡང་Resolve Tibet Act ཟེར་ཡ་དེ་ཁྲིམས་དེ་གཏན་འབེབས་བྱེད་ཐུབ་པ་རེད། ཨ་ནི་དེའི་ནང་ལོགས་ལ་ཡང་ད་ག་རེ་ལབ་དགོས་རེད་ཟེར་ན་གཅིག་དེ། བོད་རྒྱའི་དཀའ་རྙོག་འདི་ད་དུང་དཀའ་རྙོག་སེལ་རྒྱུ་ལྷག་བསྡད་པའི་དཀའ་རྙོག་ཅིག་རེད། Yet to be resolved conflict ད་dispute ལབ་ཡ་དེ་རེད། དེ་བྱེད་དུས་ཙམ་པ་དཀའ་རྙོག་རྒྱ་ནག་གཞུང་གིས་བོད་རྒྱའི་དཀའ་རྙོག་ཡོད་མ་རེད་ཟེར་ལབ་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་ཨ་རིའི་གི་ཁྲིམས་ཡིག་འདིའི་ནང་ལོགས་ལ་བོད་ཀྱི་དཀའ་རྙོག་འདི་བོད་རྒྱའི་དཀའ་རྙོག་འདི་སེལ་རྒྱུ་བསྡད་པའི་དཀའ་རྙོག་ཅིག་རེད་ད། ཨ་ནི་དཀའ་རྙོག་དེ་མ་འོངས་པ་སེལ་བའི་སྐབས་ལ་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་སེལ་དགོས་ཀྱི་རེད། བོད་པ་ཚོ་ལ་ཡང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཟེར་ཡ་འདི་བཤད་བསྡད་ཡོད་རེད། རང་ཐག་རང་གཅོད་ཀྱི་ཐོབ་ཐང་ཟེར་ཡ་འདི་ང་ཚོས་ད་ལབ་ཀྱི་ཡོད་མ་རེད་དེ། ཡིན་ནའི་ཨ་མི་རི་ཀ་ཁོ་རང་ཚོས་ཀྱི་ཨ་ནི་1961་ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་པ་ཚོ་ལ་རང་ཐག་རང་གཅོད་ཡོད་པའི་ཐོབ་ཐང་འདི་ལ་ཡ་ཐག་གཅོད་འདི་ལ་གཞི་བཞག་བྱས་ཨ་ནི་ད་ལྟ་མར་ལུང་དྲངས་ཡོང་གི་ཡོད་རེད། དེ་ནས་འདིའི་འོག་ད་གལ་ཆེ་ཤོས་འདི་ད་ལྟ་ང་ཚོ་ལོ་རྒྱུས་ཀྱི་གནས་བབ་འདི་ག་ཟེར་ན་བོད་འདི་སྔ་མོ་རང་བཙན་ཡིན་པ་ད་རྒྱ་ནག་ལ་ཁ་གཏད་བཅག་ཐུབ་མཁན་ལུང་པ་གཅིག་ཡོད་མ་རེད་ད་ལྟ་བར་དུ། དེ་ཡིན་དུས་ད་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་ནས་ཨ་ནི་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཁྱབ་ཁོངས་རེད་ཟེར་ཡ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་གནང་ཡོད་མ་རེད། ཨ་མི་རི་ཀའི་གཞུང་གིས་དེ་ལ་ངོས་ལེན་མེད་ཟེར་གི། དེ་ཡིན་དུས་ད་ལྡོག་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་བོད་དེ་སྔ་མོ་རང་བཙན་རེད་ཟེར་གྱི་ཡོད་རེད་པ། འདི་ད་ང་ཚོ་རྒྱལ་ཁབ་ཅིག་ནང་ལོགས་ལ་ཁྲིམས་ཡིག་དེ་འདྲ་ཅིག་དེའི་གྲོས་ཆོད་དེ་འདྲའི་སྐད་ཆ་མ་རེད། ཁྲིམས་རང་ངོ་བོ་ཐོག་ནས་རྒྱལ་ཁབ་ཅིག་གི་ཁྲིམས་ཆགས་བསྡད་ཡོད་རེད། དེ་ཡིན་དུས་འདིའི་གི་རྗེས་ལ་ཡ་ཨ་ནི་ད་ལྟ་བོད་ཆོལ་ཁ་གསུམ་ཟེར་ཡ་དེ་ད་ཡོངས་སུ་རྫོགས་པ་དེ་བོད་བརྩི་དགོས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་བོད་རང་སྐྱོང་ལྗོངས་གཅིག་པུ་བོད་མ་རེད་ཟེར་ཡ་ད་འདིའི་གི་འགྲེལ་བཤད་འདུག་བྱས་ནི་རེད། ད་དེ་གཞིར་བཟུང་གིས་ང་ཚོ་རྒྱལ་ཁབ་གཞན་པ་ནང་ལོགས་ལ་ཐབས་ཤེས་བྱེད་དགོས་ཀྱི་རེད། ད་ལྟ་ང་ཚོ་རང་བཙན་གྱི་གནས་བབ་འདི་སྒང་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་མཐའ་གཅིག་དེ་ལ་ངོས་འཛིན་ཡོང་ཡ་དེ་ལ་ཤུགས་རྒྱབ་ཡ་དེ་ལ་ད་ངས་རྒྱུ་མཚན་བཞི་ཡོད་ཟེར་ནས་བཤད་བསྡད་ཀྱི་ཡོད། དུས་རྒྱུན་དེ་ནས་རྒྱུ་མཚན་གཅིག་དེ་རྒྱ་ནག་གཞུང་ལ་ཕར་གོ་བརྡ་ཞིག་སྤྲད་དགོས། ཁོ་ཚོས་ལོ་བཅུ་ཕྲག་མང་པོ་དཀའ་ལས་བརྒྱབ་པ་རེད། རྒྱལ་ཁབ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བཅུག་ཡ་ལ་ཡ་ལོ་བཅུ་ཕྲག་མང་པོ་དཀའ་ལས་བརྒྱབ་ནས་བྱས་པ་རེད། ད་ང་ཚོས་འདིའི་བར་ལ་ཡ་ད་ཤུགས་རྒྱག་དགོས་ཡ་དེ་ཁོ་ཚད་ལྡན་ཅིག་མ་བྱུང་བའི་རྐྱེན་བྱས་ནས་བོད་ཀྱི་ལོ་རྒྱུས་སྒང་ལ་དོ་སྣང་དེ་དཔེ་མི་སྲིད་ཉུང་ཉུང་ཆགས་བསྡད་ཡོད་རེད། དེ་ཡིན་དུས། རྒྱ་ནག་ལ་ཕར་གོ་བརྡ་ཞིག་སྤྲད་བྱས་ཁྱེད་རང་ཚོས་ཀྱི་འཛམ་བུ་གླིང་ལ་ཡང་བོད་ཀྱི་ལོ་རྒྱུས་སྒང་ལ་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ད། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། རྒྱ་ནག་གི་ཁྱབ་ཁོངས་མ་རེད་ཟེར་ཡ་དེ་ཁུངས་སྐྱེལ་དགོས་པ་རེད། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ། ད་ངས་ད་ཡང་སེ་ཡང་སེ་བཤད་བསྡད་པ་རེད། ཁྱེད་རང་ཚོ་ད་གསན་གྱི་ཡོད་མེད་ནི་གང་ཤེས། ད་རྒྱལ་སྤྱིའི་སྤྱི་ཚོགས་ནང་ཕར་འགྲོ་དུས་འགྲེལ་བཤད་རྒྱབ་པའི་སྐབས་ལ་རྒྱུ་མཚན་ལྡན་པའི་འགྲེལ་བཤད་རྒྱབ་ཡ་བྱུང་བ་ཡིན་ན་ཨ་ནི་ཚུར་ལན་རྒྱག་ཁག་པོ་རེད་འདུག་རྒྱུ་མཚན་མེད་ན་ཨ་ནི་སེམས་ཀྱི་ཚོར་བ་ཙམ་ཞིག་རེད། དེ་ཡིན་དུས་ཙང་ཁོ་ཚོས་ཉན་ཡ་ཉན་ཡ་རེད་མ་གཏོགས་ཅིག་གི་དོན་དག་སྒང་ལ་ཕན་ཐོགས་ཡ་དེ་ཁག་པོ་ཡོད་རེད། དེ་ཡིན་དུས་དོན་ཚན་གཅིག་དེ་ང་ཚོས་ག་རེ་ལབ་དགོས་རེད་ཟེར་ན་ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བསྡད་པ་ཡིན་ན་ཨ་ནི་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་ལབ་ཀྱི་ཡོད། དེ་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་རེད་ལབ་པ་ཙམ་གྱིས་མ་རེད། ག་འདྲས་འགལ་གྱི་ཡོད་མེད་དེ་ཡང་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད་བ། བྱས་ཙང་1950་ཐམ་པའི་ལོ་ལ་བོད་ལ་ཡང་རྒྱ་ནག་གིས་བཙན་འཛུལ་བྱས་ནས་ཡོང་བ་རེད་བ། དྲག་པོའི་བཙན་འཛུལ་བྱས་ནས་ཡོང་བ་རེད། ཨ་ནི་འདིའི་སྒང་ལ་ཡང་རྒྱ་ནག་དམར་པོའི་གཞུང་དང་བོད་ཀྱི་བར་ལ་དོན་ཚན་17་ཟེར་ཡ་གི་ཆིངས་ཡིག་གཅིག་མ་གཏོགས་ཅིག་གི་གཞན་པ་ཡིག་ཆ་གང་ཡང་ཡོད་མ་རེད། ཆིངས་ཡིག་དེ་ཡང་ཨ་ནི་ས་ཡིག་མ་བརྒྱབ་པ་ཡིན་ན་དམག་རྒྱབ་ཀྱི་ཡིན་ཟེར་ནས་སྡིགས་ར་བསྐུལ་བའི་གི་ངང་ནས་བྱས་ཡོད་སོང་ཙང་། དེང་སང་གི་ར་ཤི་ཡ་གིས་ཡུ་ཀེ་རེན་ལ་དམག་རྒྱག་གི་ཡོད་པ་དང་། ལོ་76་སྔོན་ལ་ཡང་བོད་ནང་ལོགས་ལ། ད་ལོ་75་གི་སྔོན་ལ་ཡང་ཨ་ནི་བོད་ནང་ལོགས་ལ་རྒྱ་ནག་གིས་བཙན་འཛུལ་བྱས་ཏེ་གནས་བབ་གཅིག་པ་གཅིག་རྐྱང་རེད། ཁ་སང་མཉམ་འབྲེལ་རྒྱལ་ཚོགས་དེ་1947་ནས་བཙུགས་པ་རེད། དེའི་འོག་ལ་རྒྱལ་སྤྱི་གི་ཁྲིམས་ཟེར་ཡ་དེ་གཅིག་མ་གཏོགས་གཅིག་གི་གཉིས་ཡོད་མ་རེད་ད། ཡུ་ཀེ་རེན་ལ་འདི་ཁྱབ་དགོས་ཀྱི་རེད། བོད་ལ་འདི་ཁྱབ་དགོས་ཀྱི་རེད། འདི་ལབ་ཀྱི་ཡོད་རེད། དེ་ནས་གཉིས་པ་འདི་ག་རེ་ལབ་དགོས་རེད་ཟེར་ན། ཕྱོགས་གཅིག་ནས་ཁྱེད་རང་ཚོ་གིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་གྲོས་མོལ་ལ་རྒྱབ་སྐྱོར་ཡོད་ཟེར་ནས་ལབ་བསྡད་ཀྱི་འདུག་དེ་གཉིས་གཉིས་འགལ་ཟླ་ཆགས་ཀྱི་འདུག་འགལ་ཟླ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། རྒྱལ་ཁབ་ཚང་མ་ལོག་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཚར་དུས་ཙམ་པ། ཨ་ནི་རྒྱ་ནག་གཞུང་གིས་ང་ཚོ་ལ་ཚུར་སྐད་ཆ་བཤད་ག་ཡོང་དགོས་ཡ་རྒྱུ་མཚན་མི་འདུག་བ། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ངོས་ལེན་ཅིག་བྱས་པ་ཡིན་ན། ཨ་ནི་རྒྱ་ནག་ལ་ཡང་གནོན་ཤུགས་ཅིག་སྤྲད་ཡོང་གི་ཡོད་རེད་བ། ཨ་ནི་སྐད་ཆ་བཤད་དགོས་ཡ་གནས་སྟངས་ཅིག་ཆགས་ཡོང་གི་ཡོད་རེད་བ། བྱས་ཙང་ཞི་མོལ་ཡིན་ནའི་རེད། གྲོས་མོལ་ཡིན་ནའི་རེད། འདི་ཡོང་ཡག་གི་རྨང་གཞི་ཁོ་རང་ ཁྱེད་རང་ཚོ་གཏོར་གྱི་འདུག་དེ་འགྲེལ་བཤད་རྒྱག་གི་ཡོད་རེད། བྱས་ན་ད་རྒྱུ་མཚན་འདུག་མི་འདུག་སོ་སོ་བསམ་བཏང་རེད་བ། མི་གཞན་པ་ལ་འགྲེལ་བཤད་རྒྱབ་དུས་ག་འདྲས་རྒྱག་དགོས་ཀྱི་འདུག་འདུག་བྱས་ནས་བསམ་བཏང་། གསུམ་པ་དེ་ག་རེ་ལབ་དགོས་རེད་ཟེར་ན། རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་འདུག་ཨ། གནོན་ཤུགས་འོག་ནས། ཨ་ནི་ཡུ་གུར་སྐོར་ལ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། སོག་པོ་སྐོར་ལ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། མན་ཇུ་སྐོར་ལ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། དེ་ག་རེ་བྱས་ནས་རེད་ཟེར་ན། རྒྱ་ནག་གཞུང་ཁོ་རང་ཚོས་ཀྱིས་བོད་ལ་རྒྱ་ནག་གཞུང་གིས་དབང་བསྒྱུར་བྱེད་ཡ་དེ་ཁྲིམས་མཐུན་གྱི་གནས་བབ་མིན་པ་དེ་ཁོ་རང་ཚོས་ཀྱིས་ཤེས་ཀྱི་ཡོད་པའི་སོང་ཙང་། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་གནས་བབ་ཆགས་ཡ་ལ་ཡ་འབད་བརྩོན་བྱེད་ཀྱི་ཡོད་རེད། དཔེར་ན་ད་ལྟའི་གི་དུས་ཚོད་ལ་ཡ་རྒྱལ་བ་རིན་པོ་ཆེས་བཀའ་ཅིག་གནང་བ་ཡིན་ནའི་རེད། ང་ཚོ་དེ་མ་ཅིག་བཤད་པ་ཡིན་ནའི་རེད། རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ལན་ཞིག་བརྒྱབ་པ་ཡིན་ན། བཙན་བྱོལ་གཞུང་འདི་ངོས་ལེན་བྱེད་མཁན་རྒྱལ་ཁབ་ཅི་ཡང་ཡོད་མ་རེད་ཟེར་ན་ནི། རྒྱལ་སྤྱིའི་ནང་ལ་ཁོང་ཚོས་ཚད་འཛིན་ས་དེ་འདྲའི་འདྲ་བོ་ཟིན་གྱི་ཡོད་རེད། དེ་ཡིན་དུས་རྒྱལ་ཁབ་ཚང་མ་ལོག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་ན་ཁོང་ཚོ་དཀྱིལ་ལ་གནས་ཀྱི་མི་འདུག་རྒྱལ་ཁབ་ཚོ། ཨ་ནི་དེབ་འདི་གས་དེ་བཏོན་བྱས་ད་ཁྱེད་རང་ཚོ་འདི་ཀློག་མྱོང་བས། བོད་ཀྱི་ལོ་རྒྱུས། བོད་ཀྱི་ལོ་རྒྱུས་ལ་མ་ཀློག་བྱས་ཁྱེད་རང་ཚོ་ག་འདྲས་དེ་འདྲས་ཐག་གཅོད་ཐུབ་ཀྱི་རེད། རེད་བ། ད་ཡང་མིན་ན་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་རེད་ལབ་ན་འགྲིག་གི་ཡོད་རེད་བ། ཁོ་བཙན་འཛུལ་བྱས་ད་ལྟའི་དངོས་ཡོད་གནས་སྟངས་ཐོག་ནས་འདི་རེད་བ། འོ་འདི་འདྲའི་རེད་བ་ཅིག་འདི་ད་རྒྱལ་སྤྱིའི་སྤྱི་ཚོགས་ལ་འདུག་སེ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་གསུམ་པ་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ལ། ད་ང་ཚོའི་མི་རབས་འདི་ང་ཚོ་སྤྱི་ཚོགས་འདི་ཞེ་པོ་ཅིག་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་བ། སྤྱི་ཚོགས་ཀྱི་འགྱུར་བ་འགྲོ་གི་ཡོད་རེད། མི་འབོར་གྱི་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་སྔ་མོ་ཡིན་ན། རྒྱ་གར་ལ་ཡ་འབུམ་8་ཤི་ཡོད་རེད། ད་དེང་སང་ང་ཚོ་ནང་སྲིད་ལས་ཁུངས་ཀྱི་གྲངས་ཐོ་ལེན་བཞག་ཡོད་ནང་བལྟས་པ་ཡིན་ན། རྒྱ་གར་ནང་ལོགས་ལ་ཡ་ད་བོད་པ་ཁྲི་7་ཙམ་མ་གཏོགས་ལྷག་མི་འདུག་བ། བལ་ཡུལ་ནང་ལོགས་ལ་ཡ་12000་བཤད་ཀྱི་ཡོད་རེད། ད་དེང་སང་8300་ཙམ་མ་གཏོགས་ཡོད་མ་རེད། བལ་ཡུལ་ནང་ལོགས་ལ་1000་ག་ཚད། འབྲུག་ནང་ལོགས་ལ་1000་ལྷག་ཞིག་ཡོད་རེད། དེ་གས་དེ་ད་དེང་སང་འབྲུག་ཁོ་རང་ཚོ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ཁོང་ཚོའི་གཞོན་སྐྱེས་མང་པོ་ཞེ་པོ་ཕྱི་ལོགས་ཕྱིན་བྱས། ཨ་ནི་བོད་པ་དེ་གས་དེ་ད་བོད་པ་ནང་ནས་ལོ་65་མན་འདབ་ལ་མི་སེར་སྤྲད་ཀྱི་ཡོད་རེད། 65་མན་འདབ་ལབ་དུས་ལམ་སང་ཀླད་པའི་ནང་གཅིག་འཁོར་གྱི་འདུག་གས། 65་མན་འདབ་ཟེར་དུས་59འི་རྗེས་ལ་སྐྱེས་ཤིག་ཡོད་སྤུ་གུ་དེ་གས་དེ་ལ་སྤྲད་ཀྱི་ཡོད་རེད་མ་གཏོགས་དེའི་སྔོན་ལ་སླེབས་ཀྱི་ཡོད་ཚོ་ལ་སྤྲད་ཀྱི་ཡོད་མ་རེད། རེད་བ། འོ་འདུག་བྱས་ཡང་འབྲུག་ལ་མི་སེར་ཆགས་ཚར་ན། འབྲུག་གི་མི་སེར་ཆགས་ཚར་སོང་ན་ཨ་ནི་བོད་པའི་གི་ཆབ་སྲིད་ནང་ལོགས་ལ་ད་ང་ཚོ་འོས་འཕེན་ཡ་དང་འོས་བསྡུ་ལ་ལངས་ཡ་དང་གཅིག་བྱས་ཆོག་གི་ཡོད་མ་རེད། དེ་འདྲ་ཡིན་ད་གཞན་པ་ཁྲི་ལྔ་དྲུག་ཅིག་འཛམ་བུ་གླིང་ག་བ་ག་ས་ལ་ད་འཐོར་བསྡད་ཡོད་རེད་བ། བྱང་ཨ་མི་རི་ཀ་ནས་བྱས་ནས་ཡོ་རོབ་ནས་བྱས་ནས་ད་ཁྱེད་རང་ཚོ་དེ་ལས་ཁ་སང་སྔ་མ་ང་ཡོང་དུས་163ཟེར་ལབ་གི་འདུག་དེ་གྲངས་ཐོ་ཡོད་པ་འདྲ་བོ་དེ་བྱས་ན། ད་ལྟའི་ཆར་བྱེད་ཀྱི་ཡིན་ན་ད་ཕལ་ཆེར་ཏོག་ཙམ་ད་འཕར་ཡོད་ས་རེད། ཁ་སང་ཨོ་ས་ཀ་ལས་མི་གསར་པ་ཞིག་སླེབས་ཤག་དེ་འདྲའི་འདྲ་བོ་ཁ་ཤས་ང་ཚོས་ཧ་མ་གོ་བ་དེ་འདྲ་ཡོད་སྲིད་ཀྱི་རེད། དུ་བྱས་པ་ཡིན་ན་གང་ལྟར་ད་250་ག་རེ་ཆགས་ཀྱི་ཡོད་ནའི་ང་རང་ཚོ་དེའི་སྤྱི་ཚོགས་རུག་རུག་བྱས་བྱས་བོད་སྤྱི་པའི་གི་དོན་དག་ལ་འགན་ཞིག་མ་འཁྱེར་ན་གཞན་པ་འགན་འཁྱེར་མཁན་སུ་གཅིག་ཡོད་མ་རེད་བ། ཁྱེད་རང་ཚོ་ག་ལེ་ག་ལེ་ཇ་པན་སྐད་ནི་མ་རྒྱབ་རང་རྒྱབ་རེད། ཨ་ནི་བོད་སྐད་དེ་ག་ལེ་ག་ལེ་བརླག་འགྲོ་གི་རེད། རེད་བ། ཨ་ནི་ཁྱེད་རང་ཚོས་ད་ང་ཚོའི་མི་རབས་འདི་གི་ང་ཚོའི་མི་རབས་འདི་གི་བོད་ཀྱི་བྱུང་རབས་མ་བལྟས་པ་ཡིན་ན། གཞུག་མ་ཁྱེད་རང་ཚོའི་སྤུ་གུ་འདི་གས་འདི་གས་དེ་སུས་བསླབ་ཀྱི་རེད་ད། ང་ཚོ་ཆུང་ཆུང་སྒང་འཚར་ལོངས་བྱས་པའི་སྐབས་ལ་ཡ་བོད་ས་ཤོར་ཚར་ས་རེད། ཕ་མ་ཚོ་གིས་བོད་སྐོར་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། གྲོང་པ་ཚོ་གིས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། དེ་འདྲས་དེ་འདྲས་བྱས་ནས་ང་ཚོ་བོད་སྤྱི་པའི་གི་འགན་འཁྱེར་ཡ་ལ་བསམ་བློ་བཏང་ནས་ད་ད་ལྟ་གོ་གནས་དེ་འདྲས་ཞིག་སྒང་ལ་ང་ཚོ་ལས་ཀ་བྱས་ནས་བསྡད་ཡོད་རེད་བ། ད་ཁྱེད་རང་ཚོས་གི་ཁྱེད་རང་ཚོས་མ་ཤེས་པ་བྱས་གཞུག་མ་ཁྱེད་རང་ཚོ་ལ་སྤུ་གུ་དེ་འདྲས་སྐྱེས་སོང་ན་དེ་བས་ཀྱང་ད་བསླབ་ཡ་གང་ཡོང་མ་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོ་བོད་པས་གི་བོད་པའི་ལོ་རྒྱུས་མ་ལྟ་ན་གཞན་པ་སུ་གཅིག་ལྟ་མཁན་ཡོང་མ་རེད་ད། ཡང་མིན་ན་ལོ་རྒྱུས་ལ་ཡང་ཉམས་ཞིབ་བྱེད་ཡ་ལ་ཡང་དགའ་པོ་ཡོད་མཁན་དེ་འདྲས། ཡང་མིན་ན་བོད་པ་ལ་ཤ་ཚ་ཆེན་པོ་དེ་འདྲས་བྱས་བྱས་ད་བོད་ཀྱི་ལོ་རྒྱུས་ཤེས་དགོས་ཀྱི་འདུག་བསམ་ནས་ཉམས་ཞིབ་འདྲ་བྱས་ན་མ་གཏོགས་ཅིག་གིས་གཞན་པ་སུ་གཅིག་གིས་ལྟ་གི་མ་རེད། དེང་སང་མོ་བཱིལ་ཕོན་རེ་རེ་རེ་སྤྲད་བྱས་ན་ག་ཚོད་མགོ་འཁོར་འགྲོ་གི་འདུག་ད། རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་བོད་པ་དེ་གས་དེ་ཡིན་གཅིག་མིན་གཅིག་བོད་པའི་གི་ལོ་རྒྱུས་ལྟ་དགོས་ཀྱི་འདུག་བྱས་ནས་ད་དེ་དེབ་དེ་ཚོ་ལྗིད་ཁོག་ག་ཚོད་ཡོད་ནས་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། བསྟན་བསྡད་ཀྱི་ཡོད་རེད། རེད་བ། ལྷག་པར་དུ་གཞོན་སྐྱེས་དེ་གས་དེ་ལ་ཡ་དུས་ཚོད་མ་བཏང་ན་མ་གཏོགས་ཅིག་གཞོན་སྐྱེས་ག་ཚོད་ཐུག་ཐུག་ཅིག་ང་ཚོ་ཐུག་བསྡད་ཀྱི་ཡོད། ཕྱི་རྒྱལ་འགྲོ་དུས་ཙམ་པ་ལ་ཡ་གཞོན་སྐྱེས་ཚོ་དོ་སྣང་ཡག་པོ་སྤྲད་ཀྱི་འདུག་རེད་བ། དེང་སང་མང་པོ་ཅིག་གིས་ཀློག་ཡང་ཀློག་གི་འདུག་འོ་དེ་འདྲས་རེད། དེ་ཡིན་དུས་ཙམ་པ་ལ་ད་དོན་ཚན་བཞི་པ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་རང་བཙན་དང་དབུ་མ་ཟེར་ལ་རྩོད་པ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད་བ། ད་དེ་ཆོ་གལ་ཡོད་མ་རེད་ཟེར་གྱི་ཡོད། བསམ་བློ་ཡག་པོ་ཅིག་བཏང་དང་། ང་རང་ཚོ་བུ་ཚོ་ཐོག་དྲངས་ནས་བསྡད་བསྡད་པ་མ་གཏོགས་ཅིག་གིས་འོ་ད་ང་རང་ཚོ་ནང་ཁུལ་ལ་ཕར་ཚུར་སྐད་ཆ་བཤད་ནས་ཐག་གཅོད་ཡ་ཅིག་ཡོད་པ་ཡིན་ན། བོད་ལ་ཕར་ལོག་ཡ་ཡོད་པ་ཅིག་ཆགས་ཀྱི་ཡོད་ན་དེ་ང་ཚོ་རྩོད་པ་རྒྱབ་འདུག་ཟེར་གྱི་ཡོད་ད། རེད་བ། རང་བཙན་ཤོག་ཁག་ཚང་མ་གཡས་ཕྱོགས་ལ་བསྡད། དབུ་མ་ཚང་མ་ཕྱོགས་གཅིག་ལ་བསྡད། ཨ་ནི་རྩོད་པ་རྒྱབ། ད་ངས་སྡུག་ས་ནས་བཤད་པ་ཡིན་ན་སོ་སོ་མིད་པ་སྐྱོན་མ་ཤོར་བར་དུ་རྩོད་པ་རྒྱབ་ན་འགྲིག་གི་རེད་བ། རེད་བ། ཨ་ནི་ཁ་ཤས་ཁ་ལ་བུ་ག་ཐོན་ཡོང་གི་རེད། རླུང་ལངས་ན། ཁ་ལ་བུ་ག་མ་ཐོན་བར་དུ་རྩོད་པ་རྒྱབ་ན་འགྲིག་གི་རེད་བ། ཁ་ཤས་དེ་མཇིང་པ་ལ་དུ་བ་དེ་དཔྲལ་ཀོ་སྒང་ལ་རྩ་དེ་འདྲས་ལངས་ཡོང་གི་རེད་རླུང་ལངས་ན། དེ་འདྲས་བྱས་པའི་རྩོད་རྒྱབ་ན་འགྲིག་གི་རེད་བ། ད་དེ་འདྲས་སོ་སོ་མ་ཆགས་པ་ཡིན་ན་མི་གཞན་པ་དེ་ཨམ་ཅོག་ཡོད་མདོག་མ་ཆགས་པ་དེ་གཅིག་གིས་རྩོད་པ་བརྒྱབ་ན་འགྲིག་གི་རེད་བ། ཡིན་ནའི་ང་ཚོ་བབས་ས་གང་ཡང་ཡོད་མ་རེད། བསམ་བློ་ཡག་པོ་བཏང་དང་། སོ་སོ་སོ་ལ་སྐད་ཆ་དྲིས་བྱས་རིག་པ་བཏང་དང་། ང་ཚོ་ནང་ཁུལ་ལ་རྩོད་བརྒྱབ་ནས་ཕན་ཐོགས་སྤུ་ཙམ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་རང་མ་འོངས་པ་རང་བཙན་འདོད་ཀྱི་ཡོད་པ་ཡིན་ནའི་འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་འདུག་བ། རང་བཙན་མ་སྒྲུབ་པའི་གི་མ་འོངས་པ་རང་བཙན་འདོད་པ་གཅིག་པོ་ཕན་གྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་རང་བཙན་རྩོད་མཁན་ཚོ་ཡིན་ནའི་འདི་སྒང་ལ་ཤུགས་རྒྱབ་ཐུབ་ཡ་ཅིག་རང་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ལ་ངོས་འཛིན་དགོས་ཡ་དེ་ལ་ཤུགས་རྒྱབ་ཐུབ་ཡ་དང་། དབུ་མ་རྩོད་མཁན་ཡིན་ནའི་དབུ་མ་ལ་རིན་ཐང་ཡོང་ཡ་དང་གདེང་འཇོག་ཡོང་ཡ་དང་ནུས་པ་ཡོང་ཡ་གི་ཆེད་དུ་ཨ་ནི་རང་བཙན་གྱི་ལོ་རྒྱུས་དེ་ལ་ཡ་བོད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ལ་ངོས་འཛིན་དགོས་ཡ་ཅིག་གཅིག་པ་ཡིན་དུས་ད་ང་ཚོ་ཆུ་ཅིག་བརྒལ་དགོས་ཀྱི་ཡིན་ན་ཆུ་ཁ་ལ་མ་སླེབས་བར་དུ་ང་ཚོ་ལམ་ཁ་གཅིག་པ་རེད་འདུག་བ། དེ་ང་ཚོ་མཉམ་དུ་འགྲོ་ད། ད་དེ་བོད་པ་འབུམ་གཅིག་དང་ཁྲི་གསུམ་ཙམ་མ་གཏོགས་ཡོད་མ་རེད། བོད་ནང་ལོགས་ལ་སྔས་མ་ནས་ང་ཚོ་ས་ཡ་དྲུག་ས་ཡ་དྲུག་དེ་ཡར་བཅད་འཕར་ཡ་ཡོད་མ་རེད། མར་བཅད་ཆག་ཡ་ཡོད་མ་རེད། ད་དེང་སང་བྱས་པ་ཡིན་ན་ད་ས་ཡ་བདུན་དང་འབུམ་གསུམ་བཤད་མཁན་འདུག་ས་ཡ་བདུན་དང་འབུམ་བརྒྱད་བཤད་མཁན་འདུག་དེ་ཡིན་དུས་ཙམ་པ་ལ་ད་དེ་ཚོ་ད་ལྟ་ཉམས་ཞིབ་བྱས་བསྡད་ཡོད་རེད། མཐའ་མ་ག་རེ་ཐག་གཅོད་དགོས་དེ་ནི་དེ་ང་ཚོ་ཅིག་བྱུང་མ་བབ་ཆོག་གི་རེད་བ། ཡིན་ནའི་རྒྱ་ནག་གིས་2020ལ་ཞིབ་འཇུག་བྱས་བཞག་པའི་གྲངས་ཀ་ནང་བལྟས་པ་ཡིན་ན་གནས་སྟངས་དེ་འདྲ་ཞིག་རེད། ང་རང་ཚོ་མི་འབོར་ཉུང་ཉུང་དེ་ནང་ལོགས་ལ་ང་རང་ཚོ་ནང་ཁུལ་ལ་མ་མཐུན་པ་བྱས་གཅིག་གཅིག་རྐང་པ་འཐེན་རེས་བརྩད་སྐྱོན་བཙུགས་རེས་བརྩད་བསྡད་པ་ཡིན་ན་ཕན་ཐོགས་དེ་སུ་ལ་ཡོང་གི་ཡོད་རེད། ང་ཚོ་ལ་ཡོང་ཡ་ཡོད་མ་རེད། བྱུང་རབས་ལ་བལྟས་པ་ཡིན་ན་ང་ཚོ་བོད་ས་ཤོར་དགོས་ཡ་དེ་ང་རང་ཚོ་མ་མཐུན་པའི་རྒྱུ་མཚན་ལ་བརྟེན་ནས་ཆགས་པ་རེད་བ། ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ནའི། ད་འདི་ནས་བྱུང་རབས་ནས་ཉམས་མྱོང་མ་བླངས་པ་བྱས་རྗེས་ད་དུང་ང་རང་ཚོ་ནང་ཁུལ་ནང་རྩོད་པ་བརྒྱབ་བསྡད་པ་ཡིན་ན་དེ་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ཆུ་ཁ་ལ་སླེབས་ནས་གཞུག་མ་ཆུ་བརྒལ་དགོས་ཡ་གི་གནས་སྟངས་ཅིག་ཆགས་པ་ཡིན་ན་ཡང་དེ་དུས་ཆབ་སྲིད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་འཛམ་བུ་གླིང་གི་དངོས་ཡོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ད་ལྟ་ང་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཆབ་སྲིད་ཀྱི་འགྱུར་བ་ག་འདྲས་འགྲོ་གི་འདུག་རེད་བ། ད་ཞེ་པོ་ཅིག་ལྟ་བསྡད་དགོས་ཀྱི་འདུག་བ། ཉི་མ་རེ་རེ་རེ་ལྟ་བསྡད་དགོས་ཀྱི་འདུག་བ། འོ་འདུག་བྱས་རྗེས་ད་ད་ལྟ་བཀའ་ཤག་གིས་བྱེད་སྟངས་འདྲ་བོ་ཅིག་ཆབ་སྲིད་ཀྱི་ཐོག་ལ་བྱེད་སྟངས་འདྲ་བོ་ཅིག་འདུག་བྱས་བྱས་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་མཉམ་དུ་སྒོ་རྒྱབ་ཀྱི་འབྲེལ་བ་བྱེད་ནི་ཡོད་རེད། དེ་ཁོ་ཚོས་ག་ཚོད་ཡོད་ལབ་ནས་མེད་ལབ་ནས་ག་རེ་ལབ་ནས་ང་ཚོས་ཅིག་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་འདི་གི་ཅིག་འབྲེལ་མོལ་བསྐྱར་གསོ་བྱེད་ཡ་དང་འབྲེལ་མོལ་ལ་ཕན་ཐོགས་ཡ་དང་དེ་འདྲའི་གི་གནས་སྟངས་དེ་འདྲ་ད་ལྟ་གང་ཡང་ཡོད་མ་རེད། ག་རེ་ཟེར་ན། སྲིད་འཛིན་ཞི་ཅིན་ཕིང་གི་བྱེད་སྟངས་ལ་བལྟས་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་འབྲེལ་བ་སླར་གསོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་བབས་ས་འདྲ་བོ་ཅིག་རག་ཐུབ་ས་རེད་མ་རེད་བསམ་བློ་བཏང་བ་ཡིན་ན་ཁག་པོ་ཞེ་དྲག་རེད་ཤག་དེ་ཡིན་དུས་ཡིན་ནའི་སྒོ་རྒྱབ་ཀྱི་འབྲེལ་བ་ཅིག་བཞག་བསྡད་ཡོད་རེད། འདུག་བྱས་ནི་རེད། ཨ་ནི་ངས་ཆབ་སྲིད་སྒང་ལ་དངོས་ཡོད་གནས་ཚུལ་གཉིས་བཤད་ཀྱི་ཡོད། དབུ་མའི་ལམ་གྱི་སྲིད་བྱུས་ཡིན་ནའི་རེད། འོ་ད་རང་བཙན་ཡིན་པ་ཡིན་ནའི་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་རྒྱ་ནག་ལ་སྐད་ཆ་མ་བཤད་པ་ང་ཚོ་འགྲོ་ས་ཡོད་མ་རེད་ད། དམག་འཐབ་ཀྱིས་ནི་ང་ཚོ་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། རེད་བ། ཁ་གཏད་སྟོབས་ཆེན་པོ་དེ་ག་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ། ཨ་ནི། རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པའི་གི་འགྲོ་ས་མེད་པ་དེ་ང་ཚོ་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གི་དེ་ལས་ལྡོག་པ་དང་དེ་ལས་བརྒལ་བའི་གི་ཅིག་བྱེད་ཡ་ཡོད་རེད་བསམ་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད། དེ་ཤེས་པ་བྱ་དགོས་རེད། ཆབ་སྲིད་ཀྱི་དངོས་ཡོད་གནས་ཚུལ་རེད། ད། དེ་འདྲའི་ཅིག་གི་དཀའ་རྙོག་སེལ་མ་ཚར་གྱི་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་རྒྱབ་སྐྱོར་འཚོལ་ག་འགྲོ་དགོས་རེད་བ། ད་ཉི་ཧོང་དང་ཚང་མ་གཙོས་པའི་གི་རྒྱབ་སྐྱོར་འཚོལ་ག་འགྲོ་དགོས་པ་རེད། རྒྱབ་སྐྱོར་འཚོལ་ག་འགྲོ་བའི་སྐབས་ལ་ཡིན་ནའི་དངོས་ཡོད་གནས་སྟངས་ག་རེ་སེམས་ལ་བཞག་དགོས་རེད་ཟེར་ན། ཉི་ཧོང་ཡིན་ནའི་ཉི་ཧོང་གིས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་མདུན་ལ་བཞག་གི་རེད་མ་གཏོགས་ཅིག་གིས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་དེ་ཚུར་བླང་གི་རེད་ཟེར་འདི་དུས་ནམ་ཡང་བླང་གི་མ་རེད། དེ་ཡིན་དུས་ད་གདམས་ངག་དེ་ག་རེ་རེད་ཟེར་ན། རྒྱལ་ཁབ་ག་བ་ལ་འབྲེལ་བ་བྱེད་ཀྱི་ཡོད་ནའི་འདིའི་རྒྱལ་ཁབ་འདི་དང་ཨ་ནི་ང་ཚོའི་བོད་ཀྱི་གནད་དོན་གཉིས་དེ་མཉམ་དུ་བསྒྲིལ་ནས། གཉིས་ཀ་ལ་ཁེ་ཕན་ཡོད་པའི་གི་འགྲེལ་བཤད་ག་འདྲ་ཞིག་རྒྱབ་ཐུབ་དགོས་ཀྱི་འདུག་དེ་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ལྟ་ང་ཚོ་སྐད་ཆ་བཤད་བཞིན་པའི་སྐབས་ལ་འཛམ་བུ་གླིང་ནང་རྙོག་དྲ་ལུང་པ་གང་ཡོད་རེད་ད། རེད་བ། ད་འདི་རེད། འདིའི་རྙོག་དྲ་མང་པོ་འདིའི་ནང་ལོགས་ལ་འཛམ་བུ་གླིང་གི་དཔོན་རིགས་ཚང་མ་དང་རྒྱལ་ཁབ་ཚང་མ་གི་དོ་སྣང་བྱས་བསྡད་ཡ་དེ་ད་དམག་འཁྲུག་ཡོད་ས་དང་དྲག་པོའི་གི་ལས་བཅོལ་ས་དེ་གའི་ཚང་མ་ལོགས་ལ་དོ་སྣང་བྱས་བསྡད་རེད་མ་གཏོགས་ཞི་བའི་སྒང་ལ་དོ་སྣང་བྱེད་མཁན་དེ་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་བ། དེ་འདྲའི་གནས་སྟངས་ཅིག་གི་འོག་ནས་ད་ང་ཚོའི་གི་གནད་དོན་འདི་འཇའ་མ་ཡལ་བ་བྱས་བྱས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་དགུང་ད་ལོ་65ལྷག་ཅིག་སྐུ་ལས་བསྐྱོན་བཞག་པ་འདིའི་སྒང་ལ་ད་ང་ཚོས་ཡར་སྤུངས་མ་ཐུབ་པ་ཡིན་ནའི་མར་མེད་པ་མ་བཟོས་པ་བྱས་བྱས་བོད་པའི་གི་གནད་དོན་འདི་མུ་མཐུད་ནས་འཛམ་བུ་གླིང་ནང་ལ་ལྷག་སྟེ་ཐུབ་ཡས་ཅིག་མ་འོངས་པར་རྒྱ་ནག་ལ་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་པ་ཡིན་ན་ཨ་ནི་ང་ཚོ་གོ་སྐབས་དམ་འཛིན་ག་འདྲས་བྱེད་དགོས་ཀྱི་འདུག་དེ་འདྲས་བྱེད་ཐུབ་ཡས་ཀྱི་གནས་སྟངས་ཤིག་སྒང་ལ་ང་ཚོ་འགྲོ་ཐུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ག་ཟེར་རེད། དེའི་ཆབ་སྲིད་ཀྱི་འགོ་ཁྲིད་ཁ་ཤས་ཅིག་གིས་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། འཛིན་སྐྱོང་གི་མི་ཡིན་ནའི་རེད། སྤྱི་འཐུས་བཀུར་འོས་ག་རེ་ཟེར་ད་དཔལ་ལྡན་ཚོགས་གཙོ་མཆོག་དང་ཚོགས་གཙོ་གཞོན་པ་དང་སྤྱི་འཐུས་རྣམ་པ་ཚོ་གཅིག་པུ་གིས་ང་ཚོ་ཐུབ་ཡ་ཡོད་མ་རེད། ང་ཚོ་སྙོབ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་རྒྱལ་ཁབ་སོ་སོ་སོའི་ནང་ལ་ཡོད་མཁན་གྱི་བོད་པ་ཚོས་ཀྱིས་སོ་སོ་སོའི་ལུང་པ་དེའི་ནང་ལོགས་ལ་དོན་གཅོད་ལས་ཁུངས་ཡོད་ན་ཡོད་རེད། དོན་གཅོད་ལས་ཁུངས་མེད་པ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་མཉམ་དུ་ཧ་རུ་བུ་རུ་བྱས་བྱས་ཨ་ནི་ཅིག་བྱེད་ཐུབ་པ་འདྲ་བོ་བྱས་ན་ང་ཚོ་ནུས་པ་ཐོན་ཐུབ་ཀྱི་རེད། ད་དེ་དོན་གཅོད་ལས་ཁུངས་ཡོད་རེད། ཨ་ནི་ཁྱེད་རང་ཚོས་ཡ་མེད་ཚོར་མེད་བཟོ་འདྲ་ཅིག་བྱས་བསྡད་པ་ཡིན་ན། ཁ་སང་ད་གིན་རང་གསུང་ཡ་བྱས་པ་ཡིན་ན་ད་འོས་བསྡུ་སླེབས་རན་གི་ཡོད་རེད། ད་ལོ་ལོ་མཇུག་ནས་ཡིན་ནའི་ལོ་རྗེས་མ་ནས་སླེབས་རན་གི་རེད། ད་འོས་བསྡུ་གི་ཚོགས་མི་འདེམས་དགོས་ཀྱི་རེད་ལབ་དུས་ཙམ་པ་ལ་མི་གཉིས་མ་གཏོགས་སླེབས་མ་སོང་ཟེར་གྱི་འདུག་ ག་ག་ཞིག་དོ་སྣང་བྱེད་ཀྱི་ཡོད་རེད་ད་ཁྱེད་ཚོས། རེད་བ། ཨ་ནི་ཡང་མི་བདམས་ཚར་བའི་རྗེས་ལ་ཨ་ནི་འགྲིག་གི་འདུག་འགྲིག་གི་མི་འདུག་བཤད་ཡག་གི་ཐོབ་ཐང་ཁོ་རང་ཡོད་མ་རེད་བ། དེ་འོས་འཕེན་ག་ཁོ་རང་མ་འགྲོ་ན། ཨ་ནི་དང་བླངས་དཔྱ་དངུལ་འཛུགས་མཁན་ཏག་ཏག་ཕུལ་གི་ཡོད་མེད་ད་ལྟ་གྲངས་ཀ་ཅིག་གས་གསུངས་མ་སོང་། རེད་བ། འོ་དེ་ཚོ་ཚན་ཁ་དེ་བསམ་བློ་བཏང་དགོས་ཡ་རེད་མ་གཏོགས་ཅིག་གི་ཨ་ནི་ག་ཚོད་རེད། ང་ཚོ་འདུག་འདུག་བྱས་ནས་སོ་སོ་སོའི་འཚོ་བ་དེ་འགྲིག་པ་ཡིན་ན་ཨ་ནི་དེ་འགྲིག་པ་རང་ལ་བྱས་བཞག་པ་ཡིན་ན་ཨ་ནི་གཞུང་ང་ཡོང་ཡ་ཡོད་མ་རེད་ད། ང་ཚོ་དེ་ཡོང་མཁན་ཚོ་གིས་ད་ག་རང་བསམ་བློ་བཏང་བསྡད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དབུ་དཔུང་འདེགས་སུས་ཞུ་གི་རེད་ད། བོད་པ་ཚོས་ཞུ་དགོས་རེད་མ་གཏོགས་ཅིག་གིས་ཕྱིའི་མི་ཅིག་གིས་ཡོང་གི་མ་རེད་བ། དེ་ཡིན་དུས་ད་ནི་ཁྱེད་ཚོ་དེ་ལོ་ཆུང་བ་ཚོའི་ནང་ལོགས་ལ་ང་ཚོའི་གི་ད་ཝི་ཊེག་ཟེར་ཡ་གི་སྡིངས་ཆ་ཞིག་བཙུགས་བཞག་ཡོད་རེད། དེའི་ནང་ལོགས་ལ་རང་བཙན་དབུ་མ་སུ་ཡིན་ན་ཁྱད་པར་ཅི་ཡང་ཡོད་མ་རེད། ཞུ་གཏུག་བྱེད་གར་འགྲོ་བའི་སྐབས་ལ་ངས་ལབ་གི་ཡོད། དང་པོ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་གི་སྲིད་བྱུས་དེ་འགྲེལ་བཤད་བརྒྱབ། དབུ་མའི་ལམ་འགྲེལ་བཤད་བརྒྱབ་དེ། རྒྱལ་བ་རིན་པོ་ཆེའི་དགོངས་པ་ག་འདྲས་རེད། བོད་མིའི་སྒྲིག་འཛུགས་ག་རེ་བྱེད་ཀྱི་ཡོད་དེ་ཚོ་འགྲེལ་བཤད། སོ་སོ་སྒེར་གྱི་ངོས་ནས་ཡིན་ནའི་རེད། ཚོགས་པ་གཅིག་གི་ཚབ་བྱེད་ཀྱི་ཡོད་ན་རེད། ང་ཚོ་བོད་ལ་རང་བཙན་འདོད་ཀྱི་ཡོད་ཟེར་ལབ་པ་ཡིན་ན་འགྲིག་གི་ཡོད་རེད་ཟེར། འགལ་ཟླ་གང་ཡང་ཡོད་མ་རེད། ང་ཚོ་ནང་ཁུལ་མ་མཐུན་པ་ཆགས་དགོས་ཡ་གང་ཡང་ཡོད་མ་རེད། མཉམ་རུབ་ཀྱི་ལས་ཀ་བྱས་འགྲོ་ཐུབ་ཀྱི་རེད། འོ་འདུག་བྱས་བྱས་བྱས་བསྡད་ཀྱི་ཡོད་རེད། ད་འདི་ཆབ་སྲིད་ཀྱི་གནད་འགག་ཐོག་ནས་སྤྱི་འཐུས་རྣམ་པ་ཚོ་གིས་ལུང་པ་མང་པོ་ཅིག་ལ་ཡང་ཕེབས་ཀྱི་ཡོད་རེད། ཨ་ནི་ང་ཡི་དེ་སྲིད་སྐྱོང་ངོ་བོ་ཐོག་ནས་རེད། བཀའ་ཤག་ངོ་བོ་ཐོག་ནས་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ད་ད་ལྟ་བར་དུ་ལུང་པ་27་28་ཅིག་ལ་སྐོར་ར་བརྒྱབ་བྱས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ད་དུང་ཡིན་ནའི་འགྲོ་བསྡད་དགོས་ཀྱི་ཡོད་རེད། རེད་བ། ད་དུང་དུས་ཚོད་འདང་གི་ཡོད་མ་རེད་ད། དུས་ཚོད་འདང་གི་མི་འདུག་བོད་པ་ཡོད་ཚད་ཚང་མ་ལོ་ལ་ཡང་ཅིག་སྐོར་ར་བརྒྱབ་འགྲོ་དུས་ཙམ་པ་ལ་ལོ་5་ནང་ལ་ཐེངས་མ་གཉིས་གཉིས་བཅར་གྱི་ཡིན་ཞེས་ནས་སྔས་མ་ནས་ཁས་ལེན་བྱས་ཡོད་རེད། དེ་ཡིན་དུས་ད་ལྟ་ཡིན་ནའི་ད་ད་ལྟའི་ས་ཆ་དེ་ཞིག་ལྷག་བསྡད་ཡོད། དེ་གའི་དེ་ཐེངས་མ་གཉིས་པ་དེ་སྐོར་ར་བརྒྱབ་པ་ཡིན་ན་སྔས་མ་ཁས་ལེན་བྱས་པ་ནང་བཞིན་བྱས་ནས་ཚང་མ་ལོ་ལ་ད་རིང་དེའི་བཅར་ཡ་དེ་གའི་ད་ཉི་ཧོང་ལ་ཐེངས་མ་གཉིས་པ་ཅིག་བོད་རིགས་ཚོ་མཇལ་ཡ་གི་གོ་སྐབས་འདུག་བྱས་ནས་བྱུང་གི་ཡོད་རེད། ད་དེ་མ་ཡིན་པའི་གི་འཛིན་སྐྱོང་གི་ལས་ཀ་ཐོག་ནས་ག་རེ་བྱས་པ་ཡིན་ནའི། ང་ཚོའི་ལས་འགན་གཙོ་བོ་དེ་གསུམ་ཆགས་བསྡད་ཀྱི་ཡོད་རེད་བ། གཅིག་དེ་ཆབ་སྲིད་ཀྱི་ལས་ཀ་དེ་བྱས། བོད་རྒྱའི་དཀའ་རྙོག་སེལ་ཡག་གི་ལས་ཀ་དེ། གཉིས་པ་དེ་སྤྱི་ཚོགས་བདེ་དོན་གྱི་ལས་ཀ་དེ་རེད། ཨ་ནི་གསུམ་པ་དེ་འཛིན་སྐྱོང་གི་ལས་ཀ་རེད། ཨ་ནི་སྤྱི་ཚོགས་བདེ་དོན་ལ་ཆ་བཞག་གི་ཡིན་པ་ཡིན་ན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་དངུལ་འགྲོ་སོང་བཏང་ཡག་མང་ཤོས་ཅིག་ཆགས་བསྡད་ཡོད་རེད། ད་ལྟ་འགྲོ་སོང་བཏང་ཡག་མང་ཤོས་ཆགས་བསྡད་ཀྱི་ཡོད་རེད། སློབ་གྲྭ་ཚོ་ཡིན་པ་ཡིན་ནའི་ད་འོས་ཏིང་ཏིང་བཟོས་བཞག་ཡོད་རེད། ད་ཕྱིའི་རྣམ་པའི་ཐོག་ནས་དེ་དགོས་ཡ་དང་ནང་དོན་གྱི་ད་མི་བསླབ་གཞི་ཚོ་ཚང་མ་ལོ་སྔས་མ་ནས་གཏན་འབེབས་ཡོད་རེད། དེ་སྒང་ལ་ཡར་རྒྱས་ག་རེ་གཏང་དགོས་འདུག་ལྟ་ཡ་རེད། འཕྲོད་བསྟེན་གྱི་སྨན་ཁང་ཚོ་ཡིན་ནའི་རེད། སྨན་རྩིས་ཁང་ཚོ་ཡིན་ནའི་རེད། ཡག་ཐག་ཆོད་ཡོད་རེད། ཨ་ནི་གཞིས་ཆགས་ཚོ་ལ་གཞིས་ལས་ཁང་ཚོ་ཡིན་པ་ཡིན་ནའི་ད་ཁང་ལས་ཁུངས་དེ་སྐྱོ་པོ་ཡིན་རྒྱུ་ཚང་མ་གསར་པ་བརྒྱབ་བཞག་ཡོད་རེད། སློབ་གྲྭ་གི་ལས་ཤག་ཚོ་གསར་པ་བརྒྱབ་དགོས་ཡ་ཚོ་བརྒྱབ་བཞག་ཡོད། འགྲོ་སོང་མང་ཐག་ཆོད་ཅིག་གྲོས་ཚོགས་ནས་བཀའ་འཁྲོལ་ཞུས་རྗེས་ད་ང་ཚོ་འདུག་ཕྱིན་བཏང་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཀ་བྱེད་སྟངས་ཚོ་ཡིན་ནའི་ད་གྲངས་རྩིས་ཀྱི་ད་དུས་ཚོད་ཤར་བསྡད་ཀྱི་ཡོད་རེད་བ། ང་ཚོ་རྗེས་ལུས་ཐེབས་ན་འགྲིག་གི་ཡོད་མ་རེད། ཌི་ཇི་ཊལ་ཨེ་ཇི་རེད། དེ་ཡིན་དུས་ཙམ་པ་ང་ཚོ་འདི་ཡི་རྗེས་ལུས་མ་ཐེབས་པ་བྱས་བྱས། ཨ་ནི་1959་ནས་ད་ལྟ་བར་དུ་ཡིག་ཆ་ཡོད་བཞག་པ་དེ་ད་སྔ་མོ་ནས་འགོ་བཙུགས་ཡོད་རེད། དེ་ཡིན་དེ་ཚོ་ང་ཚོ་མཇུག་སྐྱོང་བྱས་ཡིག་ཆ་ཚང་མ་ལོ་བཤེར་འབེབས་བྱས་བྱས་གྲངས་རྩིས་ཀྱི་ངོ་བོ་ལ་བསྒྱུར་ཡ། གཞུག་མ་ཞིབ་འཇུག་བྱེད་དགོས་དགོས་ན་སྟབས་བདེ་པོ། སྔས་མ་ཡིན་ན་ཞིབ་འཇུག་བྱེད་མཁན་ཡིན་ཟེར་ན་ནི་ཕའིལ་ངོ་མ་དེ་ཕར་སྤྲད་བཞག་ཨ་ནི་དེ་ནས་ཤོག་གུ་གཅིག་གཉིས་བཀོག་བཞག་པ་ཡིན་ན་བོད་ཀྱི་ལོ་རྒྱུས་བརླག་པ་རེད་བ་ད། དེ་ཡིན་དུས་ཙམ་པ་ལ་དེ་ཚོ་གྲངས་རྩིས་ཀྱི་ངོ་བོ་ནས་བསྒྱུར་ཡས་དང་། ད་ལྟ་ཆོས་རིག་ལས་ཁུངས་ཀྱི་འོག་ནས་ཨ་ནི་སངས་རྒྱས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འགྱུར་ཡོངས་རྫོགས། བཀའ་འགྱུར་ནང་ལ་པར་མ་མང་པོ་ཡོད་རེད། པར་མ་ད་པར་གྲངས་རྩིས་ནང་ལ་བསྒྱུར་མེད་པ་ཚང་མ་བསྒྱུར་ཡས། ཨ་ནི་དེ་ནང་བཞིན་བྱས་ནས་བསྟན་བཅོས་དེ་གའི་དེ་ཆ་ཚང་བྱས། ཨ་ནི་བོད་མཁས་པ་ཚོ་གིས་བརྩམས་བཞག་པའི་དཔེ་ཆ་ཡོངས་སུ་རྫོགས་པ་བཙན་བྱོལ་ནང་ལ་ཡོད་བསྡད་པ་ད་ད་ལྟ་ང་ཚོ་དགོན་པ་56་མཉམ་དུ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། འདུག་བྱས་ནས། དཔེ་ཆ་དེ་གའི་ཚང་མ་ལོ་བཤེར་འབེབས་བྱས་སི་ཀེན་བྱས་ཨ་ནི་ཌི་ཇི་ཊལ་བཟོས་ནས་ད་མ་འོངས་པ་འཇིག་རྟེན་འདི་མ་སྟོངས་བར་དུ་ཅིག་གི་སངས་རྒྱས་ཀྱི་བསྟན་པ་གནས་ཐུབ་ཡས་ཅིག་ད་སློབ་སྦྱོང་བྱེད་མཁན་ཡོད་མེད་ཟེར་མཁན་དེ་མི་ལ་རག་ལས་ཀྱི་རེད་བ། འོ་འདི་འདྲས་ཀྱི་གནས་བབ་ཅིག་བསྒྱུར་ཡས་ཀྱི་ལས་གཞི་ཅིག་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ཀེ་པེ་སི་ཊི་བིལ་ཌིང་ཟེར་ནས་ད་མིའི་ནུས་པ་རེད། ལས་བྱེད་ཚོའི་ནུས་པ་རེད། སྒྲིག་འཛུགས་ཀྱི་ནུས་པ་རེད། དེ་ཚོའི་སྒང་ལ་ཡང་ཨ་མི་རི་ཀའི་གི་ད་རོགས་དངུལ་དེའི་འོག་ནས་ལོ་བཞི་པ་དེ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ང་ཚོ་མཇུག་སྐྱོང་ཡ་དེ་ཆ་ཚང་ཅིག་བྱེད་ཀྱི་ཡིན། ད་རེ་བ་འདྲ་བོ་དེ་ག་རེ་ཟེར་ན། ང་ཚོའི་རྗེས་ལ་སྲིད་སྐྱོང་ག་འདྲ་ཅིག་སླེབས་པ་ཡིན་ནའི་འཛིན་སྐྱོང་ལ་དུས་ཚོད་ཞེ་དྲག་བཏང་མ་དགོས་ཡ་ཅིག་འཛིན་སྐྱོང་དེ་ཕར་ཧྲག་ཧྲག་ཏག་ཏག་འགྲོ་སྟངས་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་གྲངས་རྩིས་འདི་ཚོ་གལ་ཆེན་པོ་འདུག་གྲངས་ཀ་གལ་ཆེན་པོ་འདུག་ལབ་ཡ་འདི་རེད། ད་ད་ལྟ་ཉི་ཧོང་ལ་མི་ག་ཚོད་ཡོད་རེད་ལབ་ན་ཏག་ཏག་ལབ་ཡ་མི་འདུག་བ། ཁྱོད་ཚོ་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་དེ་དེས་ཏག་ཏག་ལབ་ཡ་མི་འདུག་བ། ད་ནིའུ་ཡོག་དང་ཊོ་རོན་ཊོ་ཚོ་དེ་བས་ཀྱང་དཀའ་ལས་ཁག་ག་ཡོད་རེད། ཁང་པ་གཅིག་ནང་ལ་མི་ག་ཚོད་བསྡད་ཀྱི་ཡོད་མེད་ཏག་ཏག་མ་ཤེས་ཡ་དེ་འདྲའི་གནས་སྟངས་ཡོད་རེད། མི་ལ་ཕར་འགྲེལ་བཤད་རྒྱག་དགོས་ནི་བོད་པ་ག་ཚོད་ཡོད་རེད་ལབ་ནས་གཅིག་ལབ་ཡ་དགོས་རེད་བ་ད། ཨ་ནི་གཞུང་གཅིག་ལ་གཅིག་རོགས་བྱེད་རོགས་བྱེད་ལབ་པ་ཡིན་ནའི་གྲངས་ཀ་དེ་འདྲའི་ཞིག་ཡོད་ཟིན་ལབ་ཡ་དགོས་རེད་མ་གཏོགས་སྐྱག་རྫུན་བཤད་འགྲིག་གི་མ་རེད་བ། དེ་ཡིན་དུས་གྲངས་ཐོ་ཡག་པོ་དགོས་ཡ། ཨ་ནི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་ཚོ་དཔེར་ན་སྤྱི་ཚོགས་བདེ་དོན་ཡིན་པ་ཡིན་ན་དངུལ་ག་རེའི་ཆེད་དུ་རག་གི་ཡོད་པ་ཡིན་ན་དེའི་ཆེད་དུ་ཏག་ཏག་ཚད་ལྡན་གྱི་བེད་སྤྱོད་བཏང་ཐུབ་ཡ་གི་འཛིན་སྐྱོང་གི་སྒྲོམ་གཞི་ དེ་འདྲ་ཞིག་བཟོ་ཡས་དང་ཐག་གཅོད་ཀྱི་རིམ་པ་གི་ལམ་ལུགས་སྲོལ་འཛུགས་མཁན་ཨ་ནི་ཏག་ཏག་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་ང་ཚོ་མ་འོངས་པ་འཛིན་སྐྱོང་དེ་ཕར་ཧྲག་ཏག་ཏག་ཅིག་འགྲོ་ཐུབ་ཡ། བཀའ་ཤག་གཅིག་པུ་ལ་ཨ་ནི་དང་པོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཕར་འཁྱེར་བྱས་ང་ཚོ་ཁྲིམས་སྒྲིག་གཞི་བཟོ་དགོས་ཡ་མང་པོ་ཅིག་ཡོད་རེད་དེ། བཀའ་ཤག་གཅིག་པུ་གི་ལམ་སྟོན་ཟེར་ཡ་བཀོད་ཁྱབ་ཟེར་ཡ་སྒྲིག་གཞི་ཟེར་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་ཚང་མ་ལོ་ད་ད་ལྟའི་དུས་ཚོད་ཞེ་པོ་ཞིག་བཏང་བས། ད་ལྟའི་བཀའ་ཤག་སྐབས་16་པའི་གི་དུས་ཚོད་མང་པོ་ཞིག་བཏང་བྱས་ད་དུས་དང་བསྟུན་པའི་ཁོ་བསྐྱར་བཅོས་བྱེད་ཀྱི་བྱེད་ཀྱི་འགྲོ་དགོས་རེད་མ་གཏོགས་སྔས་མ་གཏན་འབེབས་བྱེད་རྒྱུ་ད་ག་རང་མུ་མཐུད་ནས་འགྲོ་བསྡད་ན་དུས་ཚོད་དང་མ་མཐུན་པ་ཡིན་ན་ཡང་དཀའ་ངལ་འཕྲད་བསྡད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་སྒྲིག་འཛུགས་ཚང་མ་ལོ་སྒྲིག་འཛུགས་ག་སུ་རེད། གཞུང་སོ་སོ་ག་བར་གནས་ཡོད་པ་ཡིན་ནའི་ས་གནས་ག་བར་གནས་ཡོད་པ་ཡིན་ནའི་འདིའི་གི་ཡུལ་ཁྲིམས་དང་མཐུན་པ་བྱས་ནས་འགྲོ་དགོས་ཡ་ལ། ད་ཁ་སང་གྲོས་ཚོགས་ལས་ཤོག་ལྷེ་10་ཅན་པ་གཅིག་གིས་ང་ཚོས་གསལ་བཤད་ཅིག་ཕུལ་བ་རེད། དེ་ངས་ང་ཚོའི་གྲོས་ཚོགས་དེ་ལ་ཡ་གང་ལྟར་ང་ཚོའི་ཕ་གིའི་རྒྱ་གར་ནང་ལོགས་ལ་ཡོད་པ་ཡིན་ན་རྒྱ་གར་ནང་ལ་དེབ་སྐྱེལ་བྱས་བཞག་པའི་གི་སོ་སའི་ཊི་དེབ་སྐྱེལ་ཡིན་ནའི་ཊ་རསི་ཊི་དེབ་སྐྱེལ་ཡིན་ནའི་དེ་གའི་ཚང་མ་ལོ་རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་གཞིར་བཟུང་ཞིག་མ་འགྲོ་བ་ཡིན་ན་གཞུང་མང་ང་ཚོ་དཀའ་ངལ་འཕྲད་སོང་ན་རྒྱ་གར་གཞུང་གིས་བཀག་ཡོང་གི་རེད་མ་གཏོགས་ཅིག་ཁྲིམས་དང་མ་མཐུན་པའི་ཐོག་ནས་བཀག་ཡོང་གི་རེད་མ་གཏོགས་གཞན་པ་ང་རང་ཚོ་བྱས་གལ་ཡོང་གི་མ་རེད་བ། ད་འདི་བྱེད་མ་ཐུབ་པ་ཡིན་ན་ཨ་ནི་ང་ཚོའི་ཞན་ཆ་ལ་འགྲོ་གི་ཡོད་རེད། དེ་ཡིན་དུས་སྒྲིག་འཛུགས་འདི་གའི་ཚང་མ་དེབ་སྐྱེལ་བྱེད་ཡ། ཕྱི་དངུལ་སྤྲད་མཁན་ཡོད་པ་ཡིན་ནའི་ལེན་ཡ་གི་ལག་ཁྱེར་མེད་ན་ག་རེ་བྱེད་དགོས་རེད། དེ་ཡིན་དུས་ཙམ་པ་Foreign Contribution Regulation Act ཟེར་ཡ་ཚོ་རྒྱ་གར་གཞུང་དམ་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་དམ་དམ་དམ་དུ་བཟོས་ཀྱི་ཡོད་རེད། སྔོན་མ་ཡིན་ན་ལོ་ལྔ་ལྔ་ནས་རང་བཞིན་གྱིས་སླར་གསོ་བྱེད་ཀྱི་ཡོད་རེད། ད་དེང་སང་ལས་སླ་པོ་ཡོད་མ་རེད། ཞིབ་འཇུག་བྱེད་ག་བཏང་གི་ཡོད་རེད། དྲི་བ་མང་པོ་བཏང་གི་ཡོད་རེད། དེ་ང་ཚོ་བོད་མིའི་སྒྲིག་འཛུགས་གཅིག་པོ་མ་རེད། དགོན་པ་ཁག་མང་པོ་ཞེ་པོ་ཅིག་ཡོད་རེད། ཕྱི་རྒྱལ་དངུལ་ལེན་ཡ། ཨ་ནི་ཚོགས་པ་སྐྱིད་སྡུག་དེ་འདྲ་མང་པོ་ཞིག་ཡོད་རེད། ང་ཚོའི་གྲངས་ཀ་བརྩིས་ཡོང་དུས་ཕལ་ཆེར་160་ལྷག་ཞིག་འདུག་ཨ་ནི་ཕྱི་རྒྱལ་གྱི་ད་ལྟ་FCRA ཡོད་མཁན་ཁོ་རང་80་ལྷག་ཞིག་འདུག་ད་དེ་གའི་ཚང་མ་ལོག་ལ་ཟབ་སྦྱོང་སྤྲད། འདི་འདྲས་ཀྱི་ད་བང་འདྲ་བོ་ཅིག་སྒྲིག་བསྡད་ཀྱི་ཡོད། རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་སྒང་ལ་འགྲོ་ཡ། དེ་ནང་བཞིན་བྱས་ནས་བོད་མིའི་སྒྲིག་འཛུགས་རྒྱུན་གནས་ཐུབ་དགོས་ཀྱི་ཡོད་ན་ང་ཚོ་ས་ཆ་ཚོ་ཡག་པོ་བདག་པོ་རྒྱག་ཐུབ་དགོས་ཀྱི་ཡོད་རེད་ད། ད་ལྟ་བར་དུ་ས་ཆ་ཡོད་རྒྱུ་ཚོ་ད་ཁག་ཅིག་མི་ད་བོགས་མ་བཏང་བཞིན་ཡོད་ཚོ་ང་ཚོ་ལྷོ་ཕྱོགས་ཀྱི་དང་དབུས་ཀྱི་གཞིས་ཆགས་དང་དེ་ཚོ་ཡིན་ན་ནི་རྒྱ་གར་གཞུང་གི་མངའ་སྡེ་གཞུང་སོ་སོ་སོ་གི་བོགས་མ་བཏང་བཞིན་ཡོད་རེད། གཞན་པ་ཡང་ང་ཚོས་ཅིག་ཉོས་བཞག་པ་བཟོ་འདྲ་ད་དེ་ཚོ་ཕྲན་ཁ་ལ་རྙོག་དྲ་མང་པོ་ཞིག་ཡོད་རེད་ད། བོད་མིའི་སྒྲིག་འཛུགས་ཀྱི་ས་ཆ་རེད་ལབ་ན་རྙོག་དྲ་ཅིག་ཡོད་རེད་ད། དེ་ནང་ལོགས་ལ་ཚ་མེད་རྒྱུ་ཅིག་ཡོད་རེད་ད་ལྷག་མ་ཅིག་ད་དེ་གས་ཚང་མ་ཡང་སྔོག་བྱས། ཁྲིམས་རྩོད་པ་གླ་དགོས་ས་ལ་གླ། རྒྱ་གར་གཞུང་གི་ལས་བྱེད་ཟུར་པ་དེ་འདྲའི་རྒྱུས་མངའ་ཡོད་མཁན་དེ་འདྲའི་གླ་དགོས་ས་གླ་བྱས། ཁོང་ཚོ་འགྲོ་སྟངས་ཚང་མ་ཤེས་ཀྱི་འདུག་བ། ལས་ཁུངས་འདི་ལ་རྒྱུག་འདི་བྱེད་ཀྱི་རེད་འདི་རེད་བྱས། ང་ཚོས་གཞན་ལ་མ་བཤད་ལ་ལས་ཁུངས་ཕར་འགྲོ་ཡར་འགྲོ་མར་འགྲོ་ཚུར་འགྲོ་ཨ་ནི་དོན་དག་མ་འགྲུབ་ཨ་ནི་ཐང་ཆད་འུ་ཐུག་ད་བྱེད་མ་བྱེད་ཆོ་མི་འདུག་ཟེར་ཨ་ནི་གཡུག་བཞག་བྱས། དེ་འདྲས་དེ་འདྲས་བྱས་ནས་རྙོག་དྲ་ལྷག་རྒྱུ་དེ་འདྲ་མང་པོ་ཡོད་རེད་ད། ཨ་ནི་ཐ་ན་ང་ཚོ་བོད་མིའི་སྒྲིག་འཛུགས་གནས་ས་རྡ་རམ་ས་ལ་གངས་ལྗོངས་ཀྱི་གངས་ཅན་སྐྱིད་གཤོངས་ཡིན་པ་ཡིན་ནའི་དཔེ་མཛོད་དང་དེ་གནས་ཆུང་དང་དགའ་གདོང་དང་དེ་ཚོའི་ས་ཆ་ཡོངས་སུ་རྫོགས་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡོད་རེད། 2015་ནས་བྱས་ནས་དེ་ཚོ་དེབ་སྐྱེལ་བྱས་པའི་མིང་སྒང་ལ་བསྒྱུར་དགོས་རེད་ཟེར་ནས་བཀའ་གནང་ཡོད་རེད། བཀའ་ཤག་སྐབས་16་པས་ད་ལྟ་འདི་སྒང་ལ་ལས་ཀ་བྱས་རྗེས་ཁ་སང་ཉེ་ཆར་ང་ཧི་མ་ཅལ་འགྲོ་དགོས་ཡ་དེ་རྒྱུ་མཚན་དེ་ཡིན། ཆག་ཡང་ཞུ་ཡ་ཚོ་ཞུ་དགོས་ཀྱི་ཡོད་རེད། ད་དེ་ཚོ་བྱས་ནས་གང་ལྟར་དེ་ཚོའི་སྒང་ལ་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ད་གཞིས་ཆགས་སྟོང་འགྲོ་གི་ཡོད་རེད། གཞོན་སྐྱེས་མང་ཆེ་བ་ཅིག་ཕྱི་ལོགས་འགྲོ་གི་ཡོད་རེད། སྤུ་གུ་སྐྱེ་ཐུབ་མཁན་ལས་ཀ་བྱེད་ཐུབ་མཁན་མང་པོ་ཞེ་པོ་ཅིག་ཕྱི་ལོགས་འགྲོ་གི་ཡོད་རེད། ད་ང་ཚོ་ཕྱི་རྒྱལ་འགྲོ་དུས་ཙམ་པ་ཐུག་བསྡད་ཀྱི་ཡོད་རེད། ང་འཛམ་བུ་གླིང་ག་བ་ག་སར་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་གཞིས་ཆགས་ནང་ལོགས་ལ་སྤུ་གུ་སྐྱེ་མཁན་གྱི་ལོ་ཚོད་མེད་ན་ཨ་ནི་སྤུ་གུ་གསར་པ་སྐྱེ་ཡ་ཡོང་གི་མི་འདུག་བ། དེ་ངས་སྔས་མ་ནས་བན་ད་ར་དཔེ་དེ་བཞག་བསྡད་པ་རེད། ད་ད་ཉིན་ཁོང་ཚོ་ཁར་ཤང་ལབ་ཀྱི་འདུག་གང་ལྟར་ལོ་གཅིག་ལ་སྤུ་གུ་གཅིག་མ་སྐྱེས་པ་དེ་འདྲ་ཡོང་གི་འདུག་བ། གཞིས་ཆགས་ལ་མི་500 600 1000་དེ་འདྲ་ཡོད་ནས། སྤུ་གུ་གཅིག་སྤྱིར་བཏང་གི་འདུག་བྱས་ན་སྤུ་གུ་གཅིག་སྐྱེས་ཡོད་མ་རེད་ཟེར་ཞུ་ཧང་སང་ཡ་གང་ཡང་ཡོད་མ་རེད་དེ། ཡིན་ནའི་ང་ཚོ་འཛིན་སྐྱོང་བྱེད་མཁན་གཅིག་གིས་ལྟ་ཡོང་དུས་ལོ་གཅིག་ལ་སྤུ་གུ་གཅིག་སྐྱེས་མེད་ན་སློབ་གྲྭ་གི་འཛིན་གྲྭ་གཅིག་མེད་པ་ཆགས་འགྲོ་གི་ཡོད་རེད། དེའི་དཀའ་ངལ་འཕྲད་ཀྱི་ཡོད་རེད། རེད་བ། སློབ་གྲྭ་བརྒྱ་དང་ག་ས་སློབ་གྲྭ་61་ཅིག་ང་ཚོ་སྟངས་འཛིན་བྱེད་ཀྱི་ཡོད་རེད། རྒྱ་གར་དང་བལ་ཡུལ་ནང་ལོགས་ལ་སྤུ་གུ་སྔས་མ་TCV ནང་ལོགས་ལ་1200་བཟོས་རྒྱུ་དེང་སང་600་ཆགས་བསྡད་ཡོད་རེད། ཕྱེད་ཀ་ཆགས་བསྡད་ཡོད་རེད། བོད་ནས་ཡོང་མཁན་ཚོ་ཉུང་རུ་ཕྱིན་ཡོད་རེད། ཨ་ནི་དེ་ནས་ཕར་ཕྱི་རྒྱལ་ལ་ཕར་འགྲོ་མཁན་ཚོ་སྤུ་གུ་མཉམ་དུ་ཁྲིད་འགྲོ་གི་ཡོད་རེད། ཨ་ནི་སྤུ་གུ་སྐྱེ་ཚད་དེ་ཞེ་པོ་ཉུང་རུ་འགྲོ་གི་འདུག་བ། ད་བལ་ཡུལ་དང་རྒྱ་གར་ནང་ཁྱོན་བསྡོམས་པའི་ལྟ་དུས་ཙམ་པ་ལ་སྤུ་གུ་400 50་ཙམ་མ་གཏོགས་སྐྱེ་གི་མི་འདུག་ད་ལོ་གཅིག་ནང་ལོགས་ལ། ད་400 50་དེ་གའི་ཚང་མ་ལོ་སློབ་གྲྭ་ལ་འགྲོ་གི་ཡོད་པའི་དབང་དུ་བཏང་བ་ཡིན་ནའི་མ་འོངས་པ་འཛིན་གྲྭ་དང་པོ་ནས་12་བར་དུ་ང་ཚོ་བོད་པ་སྤུ་གུ་5000་ལྷག་སླེབས་ཡ་མི་འདུག་བ། ད་དེ་ལ་དཔག་པའི་གི་ང་ཚོ་འཛིན་གྲྭ་12་ཀྱི་སློབ་གྲྭ་ག་ཚོད་དགོས་ཀྱི་འདུག་ག་བ་ལ་དགོས་ཀྱི་འདུག་སུའི་སྟངས་འཛིན་འོག་ལ་དགོས་ཀྱི་འདུག་ད་དེ་ཚོ་ཚོགས་ཆུང་ཚོ་བཙུགས་བྱས་ཨ་ནི་སྒྲོམ་གཞི་འདྲ་བོ་ཞིག་བབས་ཡོང་མདོག་ཁ་པོ་རེད། ཨ་ནི་དེ་ཚོ་ཕྲན་ཁ་དེ་ང་ཚོ་རིམ་པས་རིམ་པས་བྱས་ནས་འདུག་བྱས་ནས་འགྲོ་ཡ་རེད། ད་གང་ལྟར་འཛིན་སྐྱོང་གི་ད་ལྟ་དེ་གཞིས་ཆགས་སྟོང་འགྲོ་གི་ཡོད་དུས་ཙམ་པ་ད་འདི་ལ་ང་ཚོ་དང་པོ་བཀའ་ཤག་ཡར་སླེབས་པ་དང་དཀའ་ངལ་གཉིས་མཐོང་བ་རེད། གཅིག་དེ་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་དེ་གས་དེ་ཐོན་འགྲོ་གི་ཡོད་པ་དང་། གཉིས་པ་དེ་ཨ་ནི་སྡོད་ཁང་མེད་ཟེར་མཁན་དེ་རེད། ད་ལྟའི་བཀའ་ཤག་གི་བསྒྲགས་གཏམ་དང་པོ་ཁོ་རང་དེ་བསྒྲགས་ཚིག་དང་པོ་ཁོ་རང་དེ་སྤྱི་སྙོམས་གྲངས་ལྡན་ཟེར་ཡ་དེ་རེད། སྤྱི་སྙོམས་གྲངས་ལྡན་ཟེར་ཡ་དེ་བཞག་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ང་ཡང་གཞིས་ཆགས་སྤུ་གུ་ཞིག་རེད། སྦེལ་ཀོབ་ནས་སྐྱེས་བཞག་ཡོད་དེ་འདྲ་རེད། དེ་ཡིན་དུས་ཞུ་ཐུབ་མཁན་དེ་འདྲ་ཡིན་ན་ནི་རག་འགྲོ་གི་འདུག་རྡ་རམ་ས་ལ་ནས་དྲུང་ཆེ་ཅིག་སླེབས་ཀྱི་ཡོད་རེད། བཀའ་བློན་ཅིག་སླེབས་ཀྱི་ཡོད་རེད། ལམ་སང་ཧ་གོ་འགྲོ་གི་རེད། ལམ་སང་ཐུག་འགྲོ་སྙན་ཞུ་བཟོས་རྒྱབ་བྱས་གཅིག་བྱས་ནས་ཡར་མར་ཨུ་ཚུགས་རྒྱབ་བྱས་རག་འགྲོ་གི་རེད། ཞུ་མ་ཐུབ་མཁན་དེ་ག་དེ་ཞུ་ཡི་ཤེས་ཀྱི་ཡོད་མ་རེད། ར་དེ་ཡིན་དུས་ཚང་མ་རག་གི་ཡོད་མ་རེད། དེ་ཡིན་དུས་ང་ཡར་སླེབས་པ་དང་ནང་སྲིད་ལས་ཁུངས་སྐད་ཆ་དྲིས་པ་ཡིན། ད་སྡོད་ཁང་མེད་པའི་ཐོ་ཡོད་རེད་ཡོད་མ་རེད་ཟེར། ཐོ་མེད་ཟེར་གྱི་འདུག་ག་རེ་བྱས་ནས་ཡོད་མ་རེད་ཟེར་དུས། ཨ་ནི་ཐོ་ལེན་པ་ཡིན་ན་གཅིག་རག་གི་རེད་བསམ་གྱི་རེད་ཟེར། ཨ་ནི་ང་ཚོས་སྤྲད་མ་ཐུབ་ན་ལབ་ཀྱི་འདུག་སྐད་ཆ་དེ། དེ་རག་མ་རག་སྐད་ཆ་མ་རེད། དང་པོ་སྡོད་ཁང་མེད་མཁན་ག་ཚོད་ཡོད་མེད་དེ་བོད་མིའི་སྒྲིག་འཛུགས་ཀྱིས་མ་ཤེས་པ་ཡིན་ན། ཨ་ནི་ག་ཚོད་ཞིག་བྱེད་དགོས་ཡོད་མེད་དེ་ག་འདྲས་ཧ་གོ་གི་རེད། བཀའ་ཤག་སྐབས་སྔ་མའི་སྐོར་ལས་སྐབས་ལས་དེ་འདྲས་གནང་ཡོད་རེད། སྦིར་ལས་དེ་གྲོང་སྡེ་གཅིག་བཙུགས་ཡོད་རེད། བེ་ལ་ཀུ་བི་ལས་ཀེམ་བདུན་པ་གཅིག་བཙུགས་ཡོད་རེད། མོན་གྷོ་ལ་ཀེམ་10་པ་གཅིག་གསར་པ་བཙུགས་ཡོད་རེད། བདེ་སྐྱིད་གླིང་ཕར་ཕྱོགས་དེ་དགེ་འཕེལ་གླིང་ཟེར་ཡ་ཅིག་བཙུགས་ཡོད་རེད། འདུག་བཞིན་བཙུགས་ཡོད་རེད། ད་ད་ལྟ་ང་ཚོ་ཐོ་ཆ་ཚང་ཅིག་བླངས་ཡོང་དུས་ཙམ་པ་ལ། ད་གིན་ངའི་གྲངས་ཀ་མིའི་གྲངས་ཀ་དེ་ངས་ཞུས་སོང་བ། རྒྱ་གར་དང་བལ་ཡུལ་ནང་ལོགས་ལ། ད་ཁྱིམ་ཚང་གི་གྲངས་ཀ་བྱས་པ་ཡིན་ན་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཁྱིམ་ཚང་18000་འདུག 18000་ནང་ལོགས་ནས་ཨ་ནི་ཁྱིམ་ཚང་1800་ལ་ཁང་པ་མི་འདུག་ད་དེའི་ནང་ལོགས་ནས་བརྒྱ་ཆ་50་60་ཞིག་བོད་ནས་ད་འདས་པའི་ལོ་30་40་ཕེབས་སྐྱོད་དེ་ནས་ཁོ་ཚོ་བར་ཁང་ཡོད་མ་རེད། ས་ཆ། ངས་ཡིན་ཟེར་ཡ་ཅི་ཡང་ཡོད་མ་རེད། ད་རྒྱ་གར་དང་བོད་ཀྱི་ས་མཚམས་ལ་བསྡད་བསྡད་མཁན་དེ་འདྲའི་བོད་པ་མང་པོ་ཅིག་ཡོད་རེད། དེ་ཚོའི་ཕྲེང་ཁ་དེ་ཕ་ནས་སྤོས་པ་ཡིན་ན་སོ་སོའི་ཁང་པའི་ཤིང་ཚོ་དབོར་ནས་ཡོང་ན་མ་གཏོགས་ཅིག་གི་གཞན་པ་གང་ཡང་ཡོད་མ་རེད། ཨ་ནི་ཤིམ་ལ་ཁུལ་དང་ཀུ་ལུ་ཁུལ་དུ་བ་ལས་སྔས་མ་ལམ་བཟོ་བརྒྱུད་བསྡད་མཁན་གཞིས་ཆགས་ལ་མ་འགྲོ་བ་བྱས། ཨ་ནི་དེ་ནས་མར་བསྡད་བྱས་ད་ད་ལྟ་དཀའ་ངལ་འཕྲད་བསྡད་རྒྱུ་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ཁྱོན་བསྡོམས་དུས་ཙམ་པ་ལ་ཁྱིམ་ཚང་18000་ཞིག་ད་བརྒྱ་ཆ་10་ཙམ་ལ་ཁང་པ་མི་འདུག་ད་འདི་གས་ཚང་མ་ཡང་ཐོ་བསྡུས་བྱས་ད་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་ཨ་ནི་ང་ཚོ་ཁང་པ་འཛུགས་སྐྲུན་བྱེད་ཡ་གི་ད་རོགས་བྱེད་ཀྱི་ཡིན་ལབ་ནི། ད་ལ་དྭགས་ལ་ཁང་པ་བརྒྱབ་ཡོད་རེད། དེ་ཚོ་ལ་མར་ཀྲུ་ཀྲིང་ནས་ཁྱིམ་ཚང་32་མར་སྤོ་གི་ཡིན་ཟེར་ཡ་ཚོ་ལ་ས་ཆ་བགོ་བཤའ་བརྒྱབ་ཚར་བ་རེད། ད་མི་གས་ད་སོ་སོ་ག་རེ་ཟེར་རེད། དཔལ་འབྱོར་གནས་སྟངས་ཅི་ཡང་མེད་ན་ཨ་ནི་མན་སྤར་དང་བན་ད་ར་ལ་ཁང་པ་ཆ་ཚང་བརྒྱབ་ནས་སྤྲད་ཀྱི་ཡོད་རེད་ད། ར་ཨ་ནི་སོ་སོ་དཔལ་འབྱོར་ཏོག་ཙམ་གནས་སྟངས་ཡག་ག་ཡོད་ན་ཨ་ནི་སྦེལ་ཀོབ་སོ་རུ་བདམས་ཀྱི་ཡོད་རེད། གནམ་གཤིས་དང་སྤྱི་ཚོགས་དང་དགོན་པ་དང་ད་གང་ཚང་མ་དྲག་ག་ཡོད་དུས་མི་གས་ལ་ང་ཚོས་ཁང་པ་བརྒྱབ་ས་ས་ཆ་ཞིག་སྤྲད། ཨ་ནི་རྒྱ་གར་སྒོར་མོ་ཁང་པ་བརྒྱབ་ན་རྒྱ་གར་སྒོར་མོ་འབུམ་གཉིས་དང་ཕྱེད་ཀ་ཞིག་མོན་གྷོ་ཡིན་ན་ཁང་པ་བརྒྱབ་ས་ས་ཆ་ཁང་པ་བརྒྱབ་ན་རྒྱ་གར་སྒོར་མོ་འབུམ་ལྔ། ཀོ་ལེ་གྷལ་དང་ཧུན་སུར་ཡིན་ན་ཨ་ནི་རྒྱ་གར་སྒོར་མོ་འབུམ་བདུན་དང་ཕྱེད་ཀ་ཨ་ནི་ཁང་པ་བརྒྱབ་ས་འདུག་བྱས་ནི། དེ་ག་རང་ལ་ཡང་ཨ་མི་རི་ཀ་ཌོ་ལར་ས་ཡ་11་ད་ལྟ་མི་ཚང་780་ལྷག་ཅིག་གིས་བདམས་བཞག་པས། ད་ལྟའི་མི་ཚང་1000་ལྷག་ཅིག་གིས་བདམས་ཡོད་མ་རེད། 1000་ལྷག་ཅིག་གིས་ག་རེ་ལབ་དགོས་རེད་ཟེར་ན་ང་ཚོ་བསྡད་ས་ས་ཆ་དེ་ག་རང་ལ་ཐབས་ཤེས་ཐོན་ན་མ་གཏོགས་འགྲོ་གི་མེད་ཟེར་གྱི་ཡོད་རེད། ད་དེ་ཚོ་དྲན་ག་དེ་ཁོ་ད་མ་འོངས་པ་ཐབས་ཤེས་ཐོན་ན་མ་གཏོགས་ཅིག་གིས་བྱེད་ཐུབ་ཡ་མ་རེད་པ། འོ་འདུག་བྱས་རྗེས་ད་གང་ལྟར་ང་ཚོའི་བསམ་བློ་བཏང་ཡ་དང་ལས་ཀ་བྱེད་ཡ་དེ་ག་ཚང་མ་ལོ་ད་ལྟ་ང་རང་ཚོ་གི་དུས་ཡུན་གཅིག་པུ་མ་ཡིན་པ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་བྱས་རེད་པ། བོད་པའི་ད་ལྟའི་གི་མི་ཚོ་སྡོད་ཁང་མེད་མཁན་དེ་ལ་དཀའ་ངལ་སེལ་ཐུབ་ཡ། སྡོད་ཁང་སྤྲད་པའི་དཀའ་ངལ་སེལ་ཐུབ་ཡ་ཅིག་དང་། གཞིས་ཆགས་དེ་གའི་དེ་ཚགས་ཚུད་པོ་བྱུང་བ་ཡིན་ན་གཞིས་ཆགས་ཚོ་ལ་བརྟེན་ནས་ང་ཚོའི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཐུབ་པ་རེད་བ། ད་ལྟ་བར་དུ་སྐད་ཡིག་དང་རིག་གཞུང་དང་དེ་གའི་ཚང་མ་བྱེད་དུས་གཞིས་ཆགས་ཚོ་ཏོག་ཚགས་ཚུད་རུ་འགྲོ་བ་ཡིན་ན་བོད་པའི་འཐབ་རྩོད་ཁོ་རང་རྒྱུན་གནས་ཐུབ་ཡ་ལ་ཕན་གྱི་འདུག་བ། འོ་འདི་འདྲའི་ཕྱིན་བསམ་བློ་བཏང་བྱས་ཨ་ནི་ད་འཛིན་སྐྱོང་གི་ལས་ཀ་འདྲ་བོ་བྱས་ནས་ང་ཚོས་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་བྱས་ནས། ཕལ་ཆེར་དེ་འདྲའི་ཞིག་སྙན་སེང་ཞུ་བ་ཡིན་ན་ད་ད་རིང་དུས་ཚོད་ཀྱི་རྐྱེན་པས་ཨ་ནི་ངས་ད་རྒྱ་ཆེ་ས་ནས་རྒྱལ་སྤྱིའི་གི་ཆབ་སྲིད་དང་རྒྱ་ནག་ནང་ལོགས་ལ་ག་རེ་འགྲོ་བསྡད་ཀྱི་ཡོད་མེད། ད་ལྟ་ཡིན་ནའི་རྒྱ་ནག་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་མངོན་གསལ་དོད་དང་མ་དོད་སྐད་ཆ་རེད་མ་གཏོགས་ཅིག་གི་རྒྱ་ནག་ནང་ལོགས་ལ་ཆབ་སྲིད་ཀྱི་དཀའ་ངལ་གལ་ཆེན་ཅིག་འཕྲད་བསྡད་ཀྱི་ཡོད་པ་དེ་ད། གཏིང་ཟབ་པོ་ང་ཚོ་འདུག་འདི་དང་འདི་རེད་ཟེར་ལབ་ཐུབ་ཀྱི་མ་རེད་དེ། ད་ལྟ་བར་དུ་དོན་བསྡད་པ་ཚོ་ནང་ལོགས་ལ་བལྟས་པ་ཡིན་ན་རྙོག་དྲ་ཆེན་པོ་རེད་ཤག་ཨ་ནི་དཔལ་འབྱོར་གྱི་དཀའ་ངལ་རྙོག་དྲ་ཆེན་པོ་རེད། ཨ་ནི་ད་ལྟ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཚོ་ང་ཚོ་ཉིན་རེ་ཉིན་རེ་གནས་ཚུལ་ལྟ་ནས་བསྡད་བསྡད་ཀྱི་ཡོད་རེད་ད། ཉིན་རེ་ཉིན་རེ་གནས་ཚུལ་ལྟ་ནས་བསྡད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ཨ་ནི་ད་ང་ཚོའི་གི་ད་ལྟའི་དུས་ཚོད་འདི་ལ་བྱེད་དགོས་ཡ་དེ་མ་འོངས་པ་རྒྱ་ནག་ལ་འགྱུར་བ་ག་འདྲས་ཅིག་འགྲོ་ས་རེད། དེ་འདྲའི་འགྱུར་བ་འགྲོ་སྟངས་ཀྱི་སི་ན་རི་ཡོ་མི་འདྲ་བ་དེ་འདྲའི་ད་དྲུག་བདུན་ཞིག་ང་ཚོ་དབྱེ་བ་ཕྱེ་བཞག་ཡོད། དེ་ཚོ་རེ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 ་གི་འོག་ནས་ཨ་ནི་མ་འོངས་པ་གོ་སྐབས་ག་འདྲས་བྱུང་ས་རེད། གདོང་ལེན་བྱེད་དགོས་ཡ་ག་འདྲས་བྱུང་ས་རེད། ད་ལྟ་ནས་ཚོད་དཔག་བྱེད་ཐུབ་ན་མ་འོངས་པ་གནས་སྟངས་བྱུང་བའི་སྐབས་ལ་ང་ཚོ་གོམ་པ་རྒྱབ་ཆོག་ཆོག་ཅིག་ཡོང་གི་རེད་པ། འོ་འདི་འདྲས་ཀྱི་ད་ཐབས་ཇུས་ཀྱི་ལས་ཀ་འདྲ་བོ་དེ་འདྲ་མང་པོ་བྱེད་དགོས་ཀྱི་ཡོད་རེད། དེ་ཚོའི་བྱེད་བཞིན་པ་ཡིན། ཨ་ནི་པད་མ་རྒྱལ་པོ་ལགས་ད་དེ་དོན་གཅོད་ཟུར་པ་རེད། དགུང་ལོ་བགྲེས་པ་རེད། དེ་ཡིན་དུས་ཚང་མ་ཆང་སི་དུ་བ་ཡང་སློབ་སྟོན་འདྲ་ཞུ་དགོས་ན་ཞུ་ས་འདྲ་བོ་ཅིག་ཡོད་རེད། ད་ཁོ་རང་གཟུགས་པོ་ལྕོགས་མ་ལྕོགས་དང་དེ་འདྲའི་གནས་ཚུལ་བྱུང་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས། ཨ་ནི་བསྟན་ཆོས་ལགས་ད་རིང་ཆེད་མངགས་དེ་ཕེབས་ཡོད་རེད། ཚོགས་འདུ་དེ་ཆེད་དུ། ཨ་ནི་བསྟན་ཆོས་ལགས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ད་ཚོགས་གཙོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཕ་གིའི་ནུས་པ་མཉམ་སྤུངས་ཟེར་ཡ་དེ་བཀའ་ཤག་གི་ནུས་པ་མཉམ་སྤུངས་ཟེར་ནས་བཤད་བསྡད་ཡ་དེ་ད་ལྟ་Resolve Tibet Act དེ་ང་ཚོ་ཁྲིམས་ཡིག་དེ་གཏན་འབེབས་བྱེད་ཐུབ་ཡ་དེ་ཚང་མ་ལོག་གི་ནུས་པ་མཉམ་དུ་སྤུངས་ནས་བྱེད་ཐུབ་རེད། ཐབས་ཇུས་དེ་བཀའ་ཤག་གིས་བསྒྲིགས་པ་རེད། བཀའ་ཤག་སྐབས་16་པས་བསྒྲིགས་པ་རེད། ཡིན་ནའི་ལས་ཀ་བྱེད་མཁན་ཕ་གིའི་རྒྱུག་མཁན་དེ་ད་ICT་གི་བསྟན་ཆོས་ལགས་དང་ཁོང་ཚོ་ལས་བྱེད་བྱེད། ང་ཚོ་དོན་གཅོད་རྣམ་རྒྱལ་ལགས་དང་ལས་བྱེད་ཁོང་ཚོ་ཉི་མ་རྟག་པར་རེ་རྒྱུག་མཁན་བྱེད། ང་ཚོ་སྐབས་དང་དུས་སོ་སོ་སོ་ལ་ཡ་ཨ་ནི་དུས་ཚོད་ཕར་སྒྲིག་གི་སྒྲིག་གི་ད་དུས་ཚོད་དེ་འདྲ་ཅིག་ལ་ཡོང་ན་ཡག་པོ་འདུག་ཨ་ནི་མི་ཐུག་ན་ཟེར་ད་ཁ་སང་བདུན་ཕྲག་གཉིས་ཕ་གིའི་ཝ་ཤིང་ཊོན་DC་ལ་བཏང་བྱས། དཔལ་འབྱོར་དེ་སྐོར་ལ་ཁྱུག་ཙམ་ཞུས་བཞག་ན་བསམས་སོང་། ང་ཚོ་དཔལ་འབྱོར་སྐོར་ལ་ཡིན་ནའི་ད་སྤྱི་འཐུས་ཚོགས་གཙོ་གཞོན་རྣམ་པ་གཉིས་ཀ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ལོ་20་སྤྱི་འཐུས་ནང་ལས་ཀ་བྱས་པ་རེད། སྐུ་ངོ་ང་གཉིས་གཉིས་ཚོགས་གཙོ་གཞོན་མཉམ་དུ་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་བཀའ་ཤག་སྐབས་16་པ་ཡར་སླེབས་ནས་ཟླ་བ་8་ནང་ལོགས་ལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་མ་དངུལ་གྱི་གནས་སྟངས་ཆ་ཚང་ཅིག་ལོ་20་གི་མ་དངུལ་གནས་སྟངས་ཆ་ཚང་ཞིག་བཏོན་པ་ཡིན། སྙན་ཐོ་ཅིག་དེ་སྔ་བཏོན་པ་བྱུང་ཡོད་མ་རེད། སྐབས་དེ་དུས་ཞུས་པ་ཡིན། ལོ་2་ཀྱི་རྗེས་ལ་དཔལ་འབྱོར་གྱི་གནས་སྟངས་ཆ་ཚང་ཞིག་སྟོན་གྱི་ཡིན་ཟེར་ནས་ཨ་ནི་ཟླ་ཉིན་ཕྱི་ཟླ་3་པའི་ནང་ལོགས་ལ་འདི་ཆ་ཚང་ཅིག་བཏོན་ཡོད། དེ་ཡིན་ཙང་བོད་གཞུང་གི་དཔལ་འབྱོར་གནས་སྟངས་ཚོ་ག་འདྲས་ཡོད་མེད་དེ་ཁྱེད་རང་ཚོ་ཤོག་གུ་ནང་ལ་གཟིགས་ཐུབ་ཡས་ཅིག་རེད། གྲོས་ཚོགས་ཀྱི་ལས་རིམ་ཚོ་གཟིགས་པ་ཡིན་ན་ཆ་ཚང་བ་ཅིག་གཟིགས་ཐུབ་ཡས་ཅིག་ཡོད་རེད། ད་ཉེ་ཆར་ད་ལྟ་ཨ་མི་རི་ཀའི་རོགས་དངུལ་བཅད་དེ་ང་ཚོ་བོད་པ་གཅིག་པོ་ལ་མ་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཡང་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོས་འདི་བར་ལ་ཚུད་པ་རེད། ཨ་ནི་ངས་གཉིས་པའི་27་ལ་ཡང་མར་ཀོ་རུ་བི་ཡོ་ལ་ཕྱག་བྲིས་ཤིག་ཕུལ་བ་ཡིན། ཨ་ནི་ཁོ་རང་གིས་གསུམ་པའི་10་ལ་ཁོ་རང་གི་ལན་དེ་རྐང་བཙུགས་ནས་གསུམ་བཅུའི་དུས་དྲན་ལ་བཞག་པ་རེད། ཉི་མ་གཉིས་གསུམ་ཅིག་རྗེས་ལ་དེ་ངས་ལན་ད་དེ་ངས་ནས་ཉི་མ་ཁ་ཤས་ཤིག་གྲ་སྒྲིག་ཚར་ཡོད་ས་རེད་དེ། ཡིན་ནའི་ཆབ་སྲིད་ཀྱི་གནད་འགག་འདྲ་བོ་ཞིག་བལྟས་བྱས། དེའི་ཕལ་ཆེར་ད་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ང་སྤེན་པ་ཚེ་རིང་གལ་ཆེན་པོ་ཡིན་ལབ་ཀྱི་མེད་ད། དེ་སྲིད་སྐྱོང་གི་མིང་སྒང་ལ་ཡི་གེ་བཏང་ཡ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་དུས་དེ་ཆབ་སྲིད་ཀྱི་གནད་འགག་ཅིག་ཡོད་རེད། ཡང་ཁ་ཤས་ཀྱི་བསམ་པ་ལ་ཨོ་ད་ལྟ་ཟླ་ཉིན་ད་ཁྲིམས་ཡིག་གཏན་འབེབས་བྱས་སོང་དེ་ད་ལོ་དངུལ་བཅད་ཤག་ད་ཨ་མི་རི་ཀ་རོགས་པ་ཡོད་ས་མ་དེ་གནད་འགག་མ་རེད་ད། དེ་དབྱེ་བ་ཕྱེ་ཤེས་དགོས་རེད་མ་གཏོགས་ཅིག་གིས་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཁོང་ཚོས་ད་ལྟ་རྒྱབ་སྐྱོར་མར་ཀོ་རུ་བི་ཡོ་གིས་ཁོ་རང་ང་ལ་ཚུར་ལན་བཏང་བཞིན་ཡོད། དེའི་ནང་ལོགས་ལ་ཁ་གསལ་པོ་བཀོད་བསྡད་ཤག་ཁོ་རང་སྔོན་མ་སེ་ནེ་ཊར་ཡིན་པའི་སྐབས་ལ་ད་ལྟ་བོད་པའི་སྒང་ལ་ཁྲིམས་ཡིག་ར་ཊ་རེད། TSPA རེད། ཨ་ནི་ད་ལྟ་Resolve Tibet Act ཚང་མ་ནང་ལོགས་ལ་ཁོ་རང་འགོ་ཁྲིད་མཁན་ནང་ལོགས་ལ་ཆགས་བསྡད་ཡོད་རེད། ཁོ་རང་ཡི་གེ་ནང་ལ་བྲིས་ཤག་ང་གྲོས་ཚོགས་གོང་མ་ནང་ཡོད་པའི་སྐབས་ལ་བོད་དོན་སྒང་ལ་ཆ་ཚང་ཞིག་རྒྱབ་སྐྱོར་བྱས་ཡོད། I championed the cause ལབ་ཡོད་རེད། ད་ཁོ་འགོ་ཁྲིད་ཡོད་ལབ་ནས་འདུག་བཞིན་ད་ང་ཚོ་རོགས་དངུལ་འདི་ད་ལྟ་མུ་མཐུད་ནས་ཡང་བསྐྱར་རག་ཡག་གི་འབད་བརྩོན་ཅིག་བྱེད་བསྡད་ཀྱི་ཡོད་དེ། ཨ་ལས་ཨ་མི་རི་ཀ་ཁོ་རང་ཚོ་ནང་ལ་ཞེ་པོ་འཁྲུག་བསྡད་ད། ད་ཨེ་ལོན་མཱ་སི་གཞི་ནས་ཁ་སང་མར་ཐོན་པ་རེད། ཌོ་ཇི་ནས། ད་སྤོ་ལགས་མར་ཐོན་བྱས་འགྱུར་བ་ག་འདྲས་འགྲོ་གི་འདུག་ཡང་ང་ཚོ་ཅིག་ལྟ་དགོས་པ་རེད། དེ་མ་གཏོགས་ཅིག་གིས་ཕ་གིའི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཟང་ངེ་ཟིང་ངེ་མང་པོ་ཞེ་པོ་བྱས་བྱས་ད་ལྟ་ལམ་ཁ་འདི་ཚོ་གསལ་པོ་བྱས་ནས་མེད་ནས། ད་དེ་བསྟན་ཆོས་ལགས་བསྡད་འདུག་བ། ཁོ་ཚོ་ཕ་གིར་ཐུག་ག་འགྲོ་བསྡད་ཀྱི་ཡོད་རེད། ང་ཁ་སང་ཕ་གིར་འགྲོ་དུས་ཙམ་པ་ང་ཚོ་གྲོས་ཚོགས་འཐུས་མི་21་ཐུག་ཡིན། དེའི་ནང་ལོགས་ནས་ཕྱི་འབྲེལ་ཚོགས་ཆུང་། དཔལ་འབྱོར་ཚོགས་ཆུང་གི་འཐུས་མི་མང་ཆེ་བ་ཅིག་རྒན་པ་དང་གསར་པ་མང་པོ་ཞིག་ཐུག་པ་རེད། ཕྱི་སྲིད་ལས་ཁུངས་མི་སྣ་ཐུག་པ་རེད། ཨ་ནི་ཕོ་བྲང་དཀར་པོའི་གི་བདེ་འཇགས་ལྷན་ཚོགས་ཀྱི་མི་སྣ་ཐུག་པ་རེད། འདུག་བྱས་ནས་ཐུག་དགོས་ཡ་དེ་གས་དེ་ཆ་ཚང་ཞིག་ཐུག་པ་ཡིན། ད་ཚོགས་འདུ་ཡག་པོ་བྱུང་སོང་ཡ་ལབ་ན་ཡག་པོ་བྱུང་སོང་ཟེར་ངས་ལབ་གི་ཡོད། ཡིན་ནའི་གྲུབ་འབྲས་ཐོན་སོང་ཡ་ཟེར་ན་དེ་ཡིག་ཐོག་ནས་དངུལ་དེ་རག་ཚར་སོང་ལབ་ན་མ་གཏོགས་ཞིག་གི་གྲུབ་འབྲས་ཐོན་སོང་ལབ་གི་མེད་ཟེར་ནས་དེ་ལབ་བསྡད་ཀྱི་ཡོད། ཨ་ནི་དེ་མུ་མཐུད་ནས་ང་ཚོས་འབད་བརྩོན་བྱེད་ད་ལྟ་རེ་བ་ཏོག་ཙམ་ཡོད་པའི་བཟོ་འདྲ་ཞིག་འདུག་ད་ཡིན་ནའི་མཐའ་གཅིག་ཏུ་ལབ་ཐུབ་ཀྱི་མ་རེད་པ། ཡང་ངས་འདི་ལབ་པ་ཡིན་ན་ཁྱོད་རང་སྔོན་མ་རེ་བ་ཡོད་ལབ་སོང་ད་ག་རེ་བྱས་སོང་ཟེར་ཡང་དྲི་བ་མང་པོ་བཏང་ཡོང་བ་དེ་ཆོས་གལ་ཡོད་མ་རེད། དེ་ཡིན་དུས་ང་ཚོ་ལོ་གཅིག་ནང་ལོགས་ལ་གྲོས་ཚོགས་ནས་བཀའ་འཁྲོལ་ཞུ་ཡ་དེ་ཨ་རིའི་ཌོ་ལར་ས་ཡ་40་ཅིག་ད་ག་ཚོད་རེད། རོབ་རྩིས་བྱས་པ་ཡིན་ན་ཨ་རིའི་ཌོ་ལར་ས་ཡ་40་ཅིག་40 million US dollars ང་ཚོ་ལོ་གཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་བཀའ་འཁྲོལ་ཞུ་གི་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ད་14་ཅིག་ཨ་མི་རི་ཀ་ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་14་ནང་ལོགས་ནས་གཉིས་ཅིག་ད་ལྟ་PRM ལབ་ནས་State Department གི་ཐད་ཀར་འཛིན་སྐྱོང་འོག་ལ་ཡོད་པ་དེ་ད་ལྟ་མུ་མཐུད་ནས་རག་བསྡད་ཡོད་རེད། ད་འདི་མང་ཆེ་བ་ཅིག་རྒྱ་གར་དང་བལ་ཡུལ་ནང་ལོགས་ལ་འཕྲོད་བསྟེན་གྱི་འགྲོ་སོང་བཏང་ཡ་དེ་རེད། ཨ་ནི་དེའི་ནང་ད་12་ཅིག་ལྷག་བསྡད་ཡོད་རེད། 12་ནང་ལོགས་ནས་ས་ཡ་གསུམ་གསུམ་ཅིག་ལོ་ལྔ་རིང་ག་ལ་ད་ལྟ་capacity building ཞེས་ང་ཚོའི་མི་དང་སྒྲིག་འཛུགས་ཀྱི་ནུས་སྟོབས་སྤེལ་ཡ་དེ་རེད། དེ་ལོ་བཞི་པ་ནང་འགྲོ་བསྡད་ཀྱི་ཡོད་རེད། ད་ལོ་གསུམ་ལ་འགྲོ་སོང་མང་པོ་བཏང་ཚར་རེད། ད་དེ་ང་ཚོ་གང་བྱས་པ་ཡིན་ནའི་ཁུངས་འཁྱོལ་ཡ་ལ་ཡ་བང་ཅིག་བསྒྲིགས་བསྡད་ཡོད། དེ་ཚོ་འགྲིག་འགྲོ་གི་རེད། དེ་ཚོ་དཀའ་ངལ་འཕྲད་ཀྱི་མ་རེད། དེ་ཚོ་ཕྲན་ག་དེ་ང་ཚོས་ཆ་ཚང་ཅིག་མངགས་བྱས་ད་ད་ལྟའི་དུས་ཚོད་ག་ཚོད་འགོར་ས་རེད། དངུལ་ག་ཚོད་འགོར་ས་རེད། དེ་གས་དེ་ང་ཚོ་ཐབས་ཤེས་བྱེད་ཐུབ་ཀྱི་རེད། དེ་ནང་བཞིན་བྱས་ནས་ས་ཡ་གཉིས་གཉིས་གཅིག་ལོ་གསུམ་གྱི་འཆར་གཞི་རེད། དེ་ལོ་གཉིས་པ་འགྲོ་བསྡད་ཀྱི་ཡོད་རེད། དེ་ད་གིན་ངས་ཞུས་པ་ནང་བཞིན་ཕྱག་དཔེ་དེ་གས་ཆ་ཚང་ཅིག་བོད་བརྒྱུད་ནང་ད་ག་ད་ནང་པའི་དཔེ་ཆ་ཡོངས་སུ་རྫོགས་པ་དེ་ད་གྲངས་འཛིན་ངོ་བོ་ལ་བསྒྱུར་ཡག་གི་ལས་གཞི་དེ་རེད། དེ་ལོ་གཉིས་པ་འགྲོ་བསྡད་ཡོད། དེ་ང་ཚོས་ཁུངས་འཁྱོལ་བ་བྱེད་ཀྱི་རེད། གཞན་པ་ས་ཡ་7་ནང་ལོགས་ནས་ས་ཡ་6་ཅིག་Tibet Fund བརྒྱུད་ནས་ཡོང་གི་ཡོད་རེད། ས་ཡ་1་ཅིག་ཟླ་ཉིན་གཞི་ནས་སྤྱི་ཟླ་10་པའི་ཚེས་1་ནས་བྱས་ནས་ང་ཚོ་ཐད་ཀར་ནང་སྲིད་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་དང་ཤེས་རིག་ལས་ཁུངས་དང་དཔལ་འབྱོར་ལས་ཁུངས་དང་ལྷན་ཁང་བཞི་ལ་ཡ་ཨ་མི་རི་ཀའི་གཞུང་ཐད་ཀར་དངུལ་སྤྲད་ཡ་པར་དེ་ལ་ཡ་ཅིག་ག་རེ་ཟེར་རེད། ད་འཛིན་སྐྱོང་གི་འགྲོ་སོང་ཚོ་ང་ཚོ་ལ་ཚུར་ཁེ་ཕན་ཡོང་ཡ་གི་ཆེད་དུ་འདུག་བྱས་ནས་འགོ་བཙུགས་པ་རེད། ད་སྟབས་མ་ལེགས་པ་ཅིག་ལ་ད་ད་ལྟ་འདི་འགག་བསྡད་ཡོད་རེད་བ། འོ་འདི་འདྲས་བྱས་ནས་འདི་ཡང་ང་ཚོ་དགོས་མཁོ་ཆེན་པོ་རེད། ད་ས་ཡ་7་འདི་ངེས་པར་དུ་ང་ཚོ་དགོས་ཀྱི་ཡོད་རེད། ད་འདི་ཨུ་ཚུགས་ད་ལྟ་རྒྱབ་བསྡད་ཀྱི་ཡོད། ཨ་མི་རི་ཀ་གཞུང་ལ་རེད། ཁ་སང་ཕ་གིར་དེའི་རྗེས་ལ་ཁེ་ན་ཌ་ཕྱིན་རྗེས་ཁེ་ན་ཌ་ལ་ང་ཚོ་གྲོས་ཚོགས་འཐུས་མི་ད་ཁ་སང་འོས་བསྡུ་ཚར་ཚར་ཟེར་རེད། གཞུང་གསར་པ་སླེབས་ཚར་ཟེར་རེད། རྗེས་ལ་ཡང་འགྲོ་ཡ་ཡིན། ཟླ་བ་ཁ་ཤས་ཤིག་འགྲོ་ཡ་ཡིན་ནའི་ད་ལྟའི་རིང་ག་ལ་ཕ་གིར་ཊོ་རོན་ཊོ་ལ་ཡོད་མཁན་གྱི་གྲོས་ཚོགས་འཐུས་མི་དེ་ག་ཚང་མ་ཐུག་པ་ཡིན། ཨ་ནི་མོན་ཊི་རི་ཡལ་ལ་Bloc Québécois ཁོང་ཚོ་ཐུག་ག་ཕྱིན་པ་ཡིན། ཁོང་ཚོ་ཡང་ད་ལྟ་ཏོག་ཙམ་ནུས་པ་ཆེ་རུ་འགྲོ་བསྡད་ཡོད་རེད། ད་གྲངས་ཀ་ཉུང་རུ་འགྲོ་བསྡད་ཡོད་རེད། དེ་ཡང་ནུས་པ་ཆེ་རུ་འགྲོ་བསྡད་ཡོད་རེད། ཨ་ནི་ཕ་ནས་ཕར་ག་རེ་ཟེར་དགོས་རེད། ད་ཀོན་སར་ཝེ་ཊིབ་དང་ཨ་ནི་NDP གི་ད་ལི་ཌར་ཤིབ་ཚོ་ང་ཚོ་ཐུག་དགོས་ཡ་ཚོ་གང་ལྟར་ཆབ་སྲིད་ཚོགས་པ་ཚང་མ་ལ་འབྲེལ་བ་བྱེད་ཀྱི་ཡོད་རེད། ཕ་གི་ལ་འཆར་གཞི་ཅིག་ཕུལ་བཞག་ཡོད། ད་དེ་ག་འདྲས་ཆགས་ཀྱི་ཡོད་མེད་ད་ལྟ་ལམ་སང་ གཏན་འཁེལ་གྱི་མི་འདུག་དེ་བོད་འཆར་གཞི་ཕུལ་ཡ་དེ་མང་པོ་ཞིག་ཕུལ་ཡོད་རེད་ད། ལོ་5་ལ་ཨ་རི་ཌོ་ལར་ས་ཡ་25་ཕུལ་བཞག་ཡོད་རེད། དེ་ཡིན་ནའི་ད་དེ་ནང་ལོགས་ནས་ག་ཚོད་རག་གི་ཡོད་དང་མེད་དང་དེ་ཚོ་ང་ཚོ་ལྟ་ཡ་རེད། ད་ལྟ་ཉི་ཧོང་འདུག་ཡོང་པའི་སྐབས་ལ་ཞག་དང་ཞོར་ལ་ཡ་འདི་ཞུ་བསྡད་ཀྱི་ཡོད། འདུག་བྱས་ད་ང་ཚོའི་དངུལ་གྱི་ཡོང་ཁུངས་ཚོ་གའི་ཁུངས་གཅིག་གཉིས་གཅིག་པོ་མ་ཡིན་པ་བྱས་བྱས་ཏོག་ཙམ་ཡང་ཉུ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 ང་མ་གཏོགས་མ་རག་པ་ཡིན་ནའི་ཏོག་ཙམ་མང་ཞིག་བྱུང་བ་ཡིན་ན་ཡང་གཞུང་མང་གཅིག་ཆད་པ་ཡིན་ན་གནོད་སྐྱོན་ཆེན་པོ་དེ་ཡོང་གི་མ་རེད་བ། ད་དེ་འདྲའི་གི་ཐབས་ལམ་ཅིག་བཙལ་ཡག་གི་འབད་བརྩོན་འདྲ་བོ་ཅིག་འདུག་བཞིན་ཞུ་བསྡད་ཀྱི་ཡོད། ད་སྟབས་ལེགས་པ་ཅིག་ལ་ད་ལྟ་ང་ཚོ་རྨ་ཆེན་པོ་མ་བཟོ་ཡ་དེ་ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ཡག་ཤོས་ཅིག་སྐབས་ལ་འཁེལ་བསྡད་ཡོད་རེད། 2018-19་ནས་བྱས་ནས་2023-24་བར་དུ་ང་ཚོ་མ་དངུལ་ལྡབ་འགྱུར་ཆགས་ཡོད་རེད། ཌབ་བལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་དངུལ་འབོར་དང་དེ་ཚོ་ངས་ཡང་སེ་ཡང་སེ་ལབ་གི་མེད་ཟེར་ལབ་དགོས་དེ་ཆོས་གལ་མི་འདུག་དེ་མང་པོ་ཅིག་ཉན་བསྡད་ན་ཡང་དེ་འོ་ད་ཁོང་ཚོ་ད་ལྟ་ཨ་ལས་སྐབས་ཅིག་རིང་ལ་རོགས་པ་དགོས་ཀྱི་མི་འདུག་བ་ཟེར་ཡ་བཟོ་འདྲ་བོ་དེ་འདྲ་ཆགས་མི་སྲིད་པ་རེད་མི་འདུག་དེ་ཡིན་དུས་ཨ་ནི་དེ་ད་ང་ཚོའི་ལས་ཀ་ག་རེ་བྱས་པ་ཡིན་ནའི་གང་ལྟར་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་མ་དགོས་ཡ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་ནས་བཞུགས་ཐུབ་ཡ་ཅིག་རེད་བ། འདི་སྒང་ལ་གོ་སྟོན་གྱི་སྐོར་དེ་ལ་ད་ད་ལྟ་རྡ་རམ་ས་ལ་ནས་གོ་སྟོན་གོ་སྒྲིག་ཚོགས་ཆུང་ཅིག་ཡོད་རེད། ཕྱི་ཟླ་7་པའི་ཚེས་2་3་4་ལ་ཨ་ནི་ཆོས་ཚོགས་ཚོགས་ཆེན་དབུ་ཁྲིད་བླ་ཆེན་རྣམ་པ་ཚོས་ཀྱི་ཆོས་ཚོགས་ཚོགས་ཆེན་དེ་ཚོགས་ཡ་རེད། སྐབས་དེ་དུས་ཙམ་པ་སྐུ་མདུན་བཀའ་སློབ་ཅིག་ཏན་ཏན་ཕེབས་མདོག་ཁ་པོ་རེད་བསམ་གྱི་ཡོད། སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཚེས་5་ཉིན་མོ་དེ་བརྟན་བཞུགས་རེད། ཚེས་6་ཉིན་མོ་དེ་ལ་ཨ་ནི་གཞུང་འབྲེལ་གྱི་འཁྲུངས་སྐར་གྱི་མཛད་སྒོ་རེད། ཨ་ནི་7་8་9་ཉི་མ་གསུམ་ཙམ་ད་རྒྱལ་ཁབ་མི་འདྲ་བ་ནས་གཞས་སྣ་འཁྲབ་སྟོན་འདྲ་བོ་དང་དེ་འདྲའི་གོ་སྒྲིག་ཞུས་བྱས་ཏེ་རྡ་རམ་ས་ལ་ལ་ཡ་འདུག་བྱས་རེད། ཨ་ནི་ལུང་པ་སོ་སོ་སོའི་ནང་ལ་ད་ཉི་ཧོང་ནང་ལོགས་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ད་སྐུ་ངོ་དོན་གཅོད་དང་ཁྱེད་རང་ཚོ་རུག་རུག་བྱས་བྱས་དངོས་གནས་བྱས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་དེ། ཁྱོད་ཚོ་སླེབས་ས་ཁོ་རང་ཁོ་རང་གཉིས་སླེབས་རོགས་ཁོ་རང་མ་བྱས་ན་ཁྱོད་ཚོ་མཉམ་དུ་གྲོས་ག་འདྲ་བྱེད་དགོས་རེད་ནི། གྲོས་བྱས་ཞིག་ད་མི་འདུག་བ། དེ་ནི་མཉམ་རུབ་བྱས་སྐད་ཆ་ཞིག་ད་ཡོང་གི་ཁོ་རང་མི་འདུག་བ། ད་དོན་གཅོད་ག་རེ་བྱས་པ་ཡིན་ན་ཅིག་བྱས་རེད་མ་གཏོགས་ཅིག་ད་ལྟ་NHK་ལ་ཡ་སྔོན་མ་ནས་སྐུ་མདུན་ཆིབས་བསྒྱུར་གནང་བྱས་ཨ་ནི་དེ་འདྲའི་གི་བི་ཌི་ཡོ་མང་པོ་ཡོད་རྒྱུ་དེ་གི་ད་ད་ལྟ་ཅིག་བཟོས་ཅིག་མངགས་གནང་ཡོད་གསུང་གི་འདུག་ད་དེ་ཡང་ཁོ་ཇ་པན་ཡོངས་རྫོགས་ལ་ཁྱབ་ཀྱི་རེད་བ། འདུག་བྱས་ཨ་ནི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་འདས་པའི་ལོ་60་རིང་ག་ལ་ཡ་ལུང་པ་60་ལྷག་ཙམ་ནང་ཆིབས་བསྒྱུར་གནང་ཡོད་རེད། དེའི་ནང་ནས་སྒྲིག་འཛུགས་300་ལྷག་ཙམ་གྱི་སྐུ་མདུན་གདན་ཞུ་དང་ཆེ་བསྟོད་ཕུལ་ཡོད་རེད། ད་ཉི་ཧོང་ནང་ལོགས་ནས་ཁྱེད་རང་ཚོ་ཤེས་པ་ཚོ་དོན་གཅོད་ལ་ཕྱག་རོགས་ཞུས་བྱས་སྒྲིག་འཛུགས་སྔོན་མ་སྐུ་མདུན་གྱི་གདན་འདྲེན་ཞུ་ས་དེ་ཚོ་ཚང་མ་ལོགས་ལ་འབྲེལ་བ་བྱས་ནས་ལོ་འཁོར་མ་གཅིག་ང་ཚོ་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ་ཡིན་དུས་ཙམ་པ་ཨ་ནི། དེ་སྒྲིག་འཛུགས་རེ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 ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་གཞི་བཞག་ནས་ཨ་ནི་ལས་འགུལ་རེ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 ་སྤེལ་རོགས་བྱས་པ་ཡིན་ནའི་ང་ཚོ་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་མཛད་རིམ་300་ལྷག་ཆགས་འགྲོ་གི་འདུག་ཨ་ནི་ཤེས་རིག་ཤེས་རིག་འོག་ཁྱབ་ཁོངས་ནང་སྲིད་ནང་སྲིད་ཁྱབ་ཁོངས་ལྷན་ཁང་སོ་སོ་རེད། ཨ་ནི་དོན་གཅོད་སོ་སོ་སོ་གོ་སྒྲིག་ཚོགས་ཆུང་རེད། ཨ་ནི་ICT་ICT་གི་ཡང་ད་ལྟ་གོ་སྟོན་གྱི་འདི་སྒང་ལ་ཡང་གཞོན་སྐྱེས་རྒྱལ་སྤྱིའི་ནང་ལོགས་ལ་གཞོན་སྐྱེས་ལ་སྙོབ་ཡག་གི་ཆེད་དུ་ཡང་ལས་གཞི་རྒྱ་ཆེན་པོ་ཅིག་སྤེལ་གྱི་ཡོད་རེད། དེ་ཡིན་ཙང་མ་ཁྱེད་རང་ཚོས་ད་ལྟ་ད་གོ་སྟོན་གྱི་ལོ་དེ་ལ་ད་གཞུག་མ་ལོ་མང་པོ་བྱས་མ་ཐུབ་ན་ཨ་ལས་ལོ་གཅིག་དེ་རིང་ག་ལ་ཁྱེད་རང་ཚོ་ཧ་རུ་བུ་རུ་ཅིག་བྱས་ནས་ཚོགས་གཙོ་གིས་དེ་ཏོག་ཙམ་ཞིག་དེ་འགན་ཅིག་འཁྱེར་རོ། མི་མང་ཚོ་ཏོག་ཙམ་ཞིག་ཁྱེད་རང་ཚོས་མཉམ་དུ་ཚུར་ཅིག་རུག་རུག་བྱས་ཨ་ནི་གྲོས་བསྡུར་བྱས་བྱས་ཨ་ནི་གཅིག་མ་ལས་གཞི་བང་སྒྲིག་ཐུབ་ན། ངའི་ད་བསམ་པ་ལ་ད་རིང་དེ་WBC་དེ་ཚུགས་དགོས། ཁྱོད་ཚོ་གཞན་པ་ཚོ་ད་སང་ཉིན་དེ་བ་ཨེར་པོར་ལ་ང་ཚོ་སྐུ་མགྲོན་ཚོ་ཕེབས་དུས་བསམ་པ་ལ་ཅིག་རོགས་བྱེད་མཁན་འདྲ་བོ་དེ་འདྲ་ཏན་ཏན་ཡོད་ཀྱི་རེད་བསམ་སོང་། དེ་ཡོད་ས་མ་རེད། ད་དེ་བློ་ཕམ་འདྲ་བོ་ཅིག་རེད་ཤག་ད་རིང་ཡིན་ནའི་བསམ་བློ་བཏང་ཡ་ཡོད་ན་སང་ཉིན་ག་རེ་གཟའ་ཟླ་བ་རེད་བ། ད་རིང་གཟའ་ཉི་མ་རེད་བ། དེ་མ་བྱུང་དེ་ཏོག་ཙམ་ཞིག་ཕྱག་རོགས་གནང་ཐུབ་ན་དེ་མི་འདང་གི་ཡོད་མ་རེད། དེ་རྡ་རམ་ས་ལ་ནས་དེ་སྐུ་ངོ་ཚོགས་གཙོ་ཚོགས་གཞོན་ལྷན་རྒྱས་ལ་ཡ་ལས་བྱེད་གསུམ་ཚོགས་དྲུང་ལས་ཁུངས་ནས་ཕེབས་ཡོད་རེད། ཨ་ནི་བི་ཌིའོ་པར་རྒྱག་མཁན་ཕྱི་དྲིལ་ལས་ཁུངས་གཉིས་ཡོད་རེད། ཨ་ནི་དེ་མ་གཏོགས་གཅིག་གི་དེ་ཡོད་མ་རེད། ཨ་ནི་དེའི་དོན་གཅོད་ལས་ཁུངས་ལ་ནི་ལས་བྱེད་གསུམ་རེད། ཨ་ནི་དེ་ཇ་པན་བུ་མོ་གཅིག་བྱས་དེ་མ་གཏོགས་གཅིག་གི་ཡོད་མ་རེད། ཨ་ནི་ལས་ཀ་དེ་ཚོ་ནི་རྒྱ་ཆེན་པོ་རེད་བ། ཨ་ནི་ཁྱོད་ཚོ་ནི་སྐད་དེ་ཤེས་ཀྱི་ཡོད་རེད་བ། ང་ཚོ་སྐད་ཤེས་ཀྱི་ཡོད་མ་རེད། རྡ་རམ་ས་ལ་ནས་ཚུར་ཡོང་ནས་སྐད་ཤེས་ཀྱི་ཡོད་མ་རེད། ད་སྤྱི་འཐུས་རྣམ་པ་ཚོ་དང་དོན་གཅོད་རྣམ་པ་ཚོ་སྤྱི་འཐུས་ནང་ད་ཕལ་ཆེར་སྤྱི་འཐུས་10་ཕེབས་ཀྱི་ཡོད་རེད་བ། སྐུ་ངོ་ཚོགས་གཙོ་གཞོན་ཕུད་པའི་10་ནང་ལོགས་ནས་ཁྱེད་རང་གཅིག་ཆགས་བསྡད་ཡོད་རེད་བ། འདུག་བྱས་ཨ་ནི་དེ་ན་དོན་གཅོད་རྣམ་པ་ཚོ་འདུག་བཞིན་ཕེབས་ཀྱི་ཡོད་རེད། ཡིན་ནའི་ཁོང་ཚོ་སུ་ཡོང་པ་ཡིན་ནའི་དེ་གི་ལུང་པའི་སྐད་ཤེས་ཀྱི་ཡོད་མ་རེད། ཁྱེད་རང་ཚོ་ལུང་པའི་སྐད་ཤེས་ཀྱི་ཡོད་དུས་ཙམ་པ་ཏོག་ཙམ་རོགས་བྱས་ཐུབ་ན་ཡག་པོ་ཡོད་རེད་བ། འོ་ད་འདི་འདྲ་བྱས་ཨ་ནི་ད་ཕོག་ན་བྱས་གལ་ཡོད་མ་རེད། ད་དགོངས་དག་ཞུ་ཡ་རེད་རོ། ཨ་ནི་སོ་སོ་སོའི་བསམ་བློ་བཏང་ཡ་རེད་མ་གཏོགས་ཅིག་གི་ད་བོད་པ་ཡིན་བསམ་པའི་གི་བསམ་བློ་དེ་མེད་ན་ཨ་ནི་ཁྱོན་ནས་མཉམ་ཞུགས་བྱེད་ཐུབ་ཀྱི་མ་རེད། ཁྱོད་ཚོ་སོ་སོ་རང་འཚོ་བ་རང་མགོ་འཁོར་བསྡད་ཀྱི་རེད། བོད་པ་ཡིན་བསམ་ཡ་གི་བསམ་བློ་ཅིག་བྱུང་བ་ཡིན་ན། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་དུས་སྐུ་ལས་འདི་ག་སྐྱོན་པ་རེད་ད། ད་ང་ཚོ་འདི་ག་དེ་ཏོག་ཙམ་དབུ་དཔུང་འདེགས་མ་ཞུས་པ་ཡིན་ན་སུས་བྱེད་ཀྱི་རེད་བསམ་ཡ་གི་བསམ་བློ་ཅིག་མེད་ན། ཨ་ནི་ལས་ཀ་བྱེད་ཡ་གི་ཀུན་སློང་ཁོ་རང་ཡོང་མ་རེད་བ། དེ་འདྲ་ཅིག་བསམ་བློ་ཅིག་ཡོད་ན་ཨ་ནི་ག་དུས་ཡིན་ནའི་དེ་བ་ཅིག་ཡོང་བྱས་ཨ་ནི་ཁ་ཐུག་དེ་མ་ཡོང་ནས་ཁ་པར་བཏང་བྱས་དེ་འདྲ་ཞིག་ཡང་ཡོད་ཚད་ལ་ཡོད་རེད། ཨ་ནི་སྐུ་ངོ་ཏོག་ཙམ་བྲེལ་བ་བྱུང་བ་ཡིན་ན་ཁོང་ཚོ་ཁ་པར་བཏང་ད་ག་རེ་ག་རེ་འགྲོ་གི་འདུག་ང་ཚོས་རོགས་པ་བྱེད་ཐུབ་ཡ་འདུག་མི་འདུག་ང་གཟའ་སྤེན་པ་ཉི་མ་དུས་ཚོད་འདི་ག་ཞིག་ཐོན་གི་འདུག་ཟེར་ཡ་ཅིག་དེ་འདྲ་ཅིག་ལབ་ཐུབ་པ་འདྲ་བྱས་ནས་ཡག་པོ་རེད་བ། འདི་འདྲ་ཞིག་གནང་རོགས་གནང་ཟེར་ནས་ད་ངའི་འབོད་སྐུལ་མཐའ་མ་དེ་འདི་ཞུ་ཡ། ཐུགས་རྗེ་ཆེ། དེ་རིང་ང་ཚོ་ཉི་ཧོང་ལ་དེ་ང་ཚོ་ ཚོགས་ཆེན་གྱི་ཆེད་དུ་ཚུར་བཅར་རེད། ཨ་ནི་དེ་ཕེབས་མཁན་གྱི་དཔལ་ལྡན་སྲིད་སྐྱོང་མཆོག་རེད། ཨ་ནི་ད་ག་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་གཞོན་པ་རེད། ཨ་ནི་ཕྱག་སྦྲེལ་སྤྱི་འཐུས་མཆོག་བཅས། ཨ་ནི་དོན་གཅོད་ལས་ཟུར་གཉིས། ཨ་ནི་ད་ག་ནང་བཞིན་གྱི་ICT་གི་འགན་འཛིན་བཅས། ཨ་ནི་ང་ཚོ་བོད་རིགས་ཚོགས་པའི་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ཨ་ནི་འདི་ཕེབས་མཁན་བོད་རིགས་ཚང་མ་ལོ་ལ་ཡ། ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་ཨ་ནི་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དུ་ལའང་ད་དེ་དང་ཆབས་ཅིག་ང་ཚོ་དེ་བཀའ་མོལ་ཞུ་ཡ་གི་ད་ནང་དོན་འདྲ་བོ་རྩ་བའི་ད་ལྟ་ཁོང་སྲིད་སྐྱོང་གིས་ད་ང་ཚོ་གི་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་ཕྱོགས་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་སྲིད་བྱུས་ཟིན་ཕྱོགས་དང་ལས་དོན་མང་པོ་ཅིག་བཀའ་མོལ་གསུངས་སོང་། རྣམ་པ་ཚོ་ཏན་ཏན་གྱི་དེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ཚོ་དེ་སེམས་ནང་བཞག་དགོས་གལ་ཆེན་པོ་རེད། ཨ་ནི་ང་ཚོ་ད་སྤྱི་འཐུས་རྣམ་པ་ས་བགོས་ཕྱོགས་བཤད་བྱས་ནས་བཅར་དགོས་པ་རེད། ཨ་ནི་མཚམས་རེ་ད་ད་ལྟ་ཚོགས་ཆེན་འདི་འདྲ་བོ་བརྩིས་པ་ཡིན་ན་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་དེ་ཆགས་དགོས་པ་རེད། དེ་ནས་ནི་དེ་འདྲའི་གི་ཐོག་ལ་འོང་ཚོགས་གཙོ་ཚོགས་གཞོན་གཉིས་བཅར་ནས་དེ་འདྲའི་གི་གོ་སྒྲིག་བྱས་དེ་འདྲ་ཡོང་དགོས་པ་རེད། དེ་འདྲའི་ཡོང་དུས་འོང་ང་ཚོ་བོད་རིགས་མང་ཚོགས་དེ་ཚོ་ཐུག་དུས་ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་ཀ་གི་གསུང་བཤད་གནང་ཡ་དང་འོང་དེ་འདྲའི་གི་ང་ཚོ་ལས་རིམ་དེ་འདྲ་ཡོང་དགོས་པ་རེད། ཡིན་ན་ད་དེ་རིང་ང་ཚོ་འདི་དུས་ཚོད་དང་དེ་འདྲ་གི་ཕྱོགས་ནས་ཨ་ནི་ད་ང་གཅིག་པུ་གི་མ་བཀའ་མོལ་ཞུ་ཡ་བྱས། ཨ་ནི་དེའི་རྗེས་ལ་ང་ཚོ་སྤྱི་འཐུས་ད་ས་གནས་ས་ཁུལ་གྱི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཨ་ནི་གསུང་བཤད་གནང་ཡ་བྱས་ནས་འདུག་བྱས་ནས་ཁོ་ཚོ་ལས་རིམ་བང་བསྒྲིགས་ཡོད་རེད། དེ་ནི་ད་ང་ཚོ་འདི་གཙོ་བོ་ད་ང་ཚོ་ཚོགས་ཆེན་ལྟ་བུ་ཡིན་པ་ཡིན་ན་འདི་ཐོག་ལ་ངས་ཏོག་ཙམ་ཞུ་ན་བསམ་སོང་། འདི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་དེ་ཕྱི་ལོ་1994་ལོ་ལ་ང་ཚོ་རྒྱ་གར་ལ་འཚོགས་ཤག་རྒྱ་གར་ལ་འཚོགས། དེ་དུས་རྒྱ་གར་ལ་འཚོགས་འོང་དུས་རྒྱ་གར་གྱི་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ཕེབས་ནས་རྒྱ་གར་གྱི་གྲོས་ཚོགས་ཀྱི་ར་བ་ནང་ལོགས་ལ་འཚོགས་ནས་དེ་འདྲས་ཀྱི་དེ་གནང་ཤག་ཨ་ནི་དེ་ནས་རིམ་པ་ཁ་ཤས་ཀྱིས་ད་ལོ་རེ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 ་གི་རྗེས་ལ་འཚོགས་ཤག་དེ་བར་སྐབས་ཅིག་ནས་འོང་ཏོག་ཙམ་དུས་ཚོད་ལོ་ཁ་ཤས་ལོ་ལྔ་དྲུག་དྲུག་བདུན་དེ་འདྲས་འཚོགས་ཐུབ་མི་འདུག་དེ་ནི་ད་དེ་དུས་མཐའ་མ་དེ་ད་ཁོང་ཚོགས་གཙོ་སྐབས་སུ་རེད། ང་ཚོ་ཨི་ཊ་ལི་ལ་2009་ལ་ཅིག་འཚོགས་རེད། དེ་ནས་རྗེས་ནས་ད་ལོ་གསུམ་གསུམ་འདྲ་བོ་ཅིག་ད་ལྟ་བར་དུ་ཕལ་ཆེར་མང་བ་འགྲོ་ཡོད་རེད། དེ་ང་ཚོ་དེའི་རྗེས་ལ་2012་ལོ་ལ་ད་ལྟ་ཁོང་སྲིད་སྐྱོང་ཚོགས་གཙོ་རེད། ང་ཚོགས་གཞོན་བྱས་ནས་ཕ་གིར་ང་ཚོ་ཀེ་ན་ཌ་ལ་ཨོ་ཊོ་བ་ཅིག་འཚོགས་རེད། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་2009་ལ་ལ་ཐུ་བི་ཡ་ལ་རི་ག་ལ་ཅིག་འཚོགས་རེད། ཨ་ནི་དེའི་རྗེས་ལ་ཨ་ནི་2022་ལ་ང་ཚོ་ཝ་ཤིང་ཊོན་འཚོགས་རེད། ཨ་ནི་2025་འདྲ་བོ་ཆགས་བསྡད་རེད། དེ་ང་ཚོ་དེ་ཀྲོ་ཀི་ཡོ་འཚོགས་ཡ་དེ་རྩ་བའི་དེ་བང་སྒྲིག་སྟངས་འདྲ་བོ་ཅིག་ཡོད་རེད་བ། ད་ང་ཚོ་ལོ་གསུམ་གསུམ་ནང་ལོགས་ལ་འཚོགས་དགོས་ཡ་ཅིག་རེད། དེ་ཨ་ནི་ད་ལྟ་སྐབས་17་པའི་གྲོས་ཚོགས་ཚོགས་གཙོ་ཚོགས་གཞོན་སླེབས་པ་དང་ང་ཚོ་ཚོགས་གཙོ་ཚོགས་གཞོན་གཉིས་གོ་བསྡུར་བྱས། ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་གོ་བསྡུར་བྱས་ནས་རྩ་བའི་ཆབ་སྲིད་ཀྱི་ད་ང་ཚོ་གི་ཕྱི་ལོགས་ཀྱི་མི་ལ་གོ་རྟོགས་སྤེལ་ཡ་དང་ང་ཚོ་རྒྱབ་སྐྱོར་ཐོབ་ཡ་གི་ཆེད་དུ་ད་ང་ཚོ་ཚོགས་ཆེན་འཚོགས་ཡ་དེ་ཞེ་པོ་ཅིག་ཐོག་མར་ནས་ཀྱི་བསམ་བློ་འདྲ་བོ་ཞེ་པོ་ཡག་པོ་བང་བསྒྲིགས་ཤག་དཔེར་ན་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཨ་ནི་གྲོས་ཚོགས་རང་གི་འགན་འཁུར་ནས་འཚོགས་ཡ་བྱས། ཨ་ནི་ང་ཚོ་མི་མང་སྤྱི་དམངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཅིག་ཡོད་རེད་བ། དེ་འཛིན་སྐྱོང་བཀའ་ཤག་གི་ཕྱི་དྲིལ་ལས་ཁུངས་རང་བརྒྱུད་ནས་འགན་འཁུར་ནས་ད་ང་ཚོ་ཐེངས་དགུ་པ་དེ་སྔོན་མ་ང་ཚོ་སྦེལ་ཇམ་ལ་འཚོགས་རེད། དེ་འདི་ཨ་ནི་ང་ཚོ་གི་འགན་འཁུར་ཕྱོགས་དང་ཅིག་ལས་རིམ་བང་སྒྲིག་ཕྱོགས་དེ་ཡག་པོ་ཞེ་པོ་བྱུང་ཤག་དེ་ད་ང་ཚོ་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་གཙོ་བོ་ད་ང་ཚོ་1994་ནས་ད་ལྟ་བར་དུ་མར་བརྩིས་ཡོང་དུས་ད་ང་ཚོ་ཐེངས་དགུ་པ་དེ་ཆགས་བསྡད་ཀྱི་རེད་བ། ཨ་ནི་ཁོང་ཚོགས་གཞོན་ངེད་གཉིས་ཚོགས་གཙོ་ཚོགས་གཞོན་ངེད་གཉིས་སླེབས། ཨ་ནི་ད་ག་ནང་བཞིན་རྒྱུན་ལས་ནང་གོ་བསྡུར་བྱས་ནས་བསམ་བློ་གཏོང་སྟངས་འདྲ་བོ་དེ་ད་ང་ཚོ་ལྷོ་བྱང་ཨ་རི་གི་ཐོག་ནས་འོང་ཅིག་གྲོས་ཚོགས་རེད་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོང་ཡག་གི་བསམ་བློ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཡུ་རོབ་ཀྱི་ཕྱོགས་ནས་འོང་གྲོས་ཚོགས་ལ་ཅིག་གྲོས་ཚོགས་རེད་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོང་ཡག་བྱས། ཨ་ནི་ད་ག་ནང་བཞིན་ཨེ་ཤེ་ཡ་ནང་ལོགས་ལ་འོང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོང་ཡག་གི་དེ་འདྲས་ཀྱི་བསམ་བློ་ཅིག་བཏང་ནས་ད་2021་ལ་ང་ཚོ་གྲོས་ཚོགས་ཡར་སླེབས་རེད་བ། སླེབས་པ་དང་ལམ་སང་ད་ང་ཚོ་ཕ་གི་ཨ་རིའི་ནང་ལོགས་ལ་གྲོས་ཚོགས་བོད་དོན་ད་ལྟ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཚོགས་ཐུབ་ཡ་དེ་ང་ཚོ་གོ་སྐབས་དེ་ཟིན་རེད། ག་རེ་ཟེར་ན་སྐབས་དེ་དུས་གྲོས་ཚོགས་ཀྱི་བོད་དོན་གྲོས་ཚོགས་ཀྱི་ད་ལྟ་ཚོགས་གཙོ་དེ་ནེན་སི་པེ་ལོ་སི་འཁེལ་བསྡད་རེད། ཁོ་རང་ད་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་རེད། ཨ་ནི་རྡ་རམ་ས་ལ་ཐེངས་ཁ་ཤས་ཕེབས་རེད། ཁོ་རང་ཚོགས་གཙོ་ཡིན་པའི་སྐབས་སུ་ཕེབས་རེད། ཚོགས་གཙོ་མིན་པའི་སྐབས་སུ་ཕེབས་ནས་ད་ང་ཚོ་ཕར་ཚུར་བཀའ་མོལ་ཞུ་ཡ་དང་དེ་འདྲས་ཀྱི་གོ་སྐབས་བྱུང་རེད། ཨ་ནི་ཉི་མ་གཅིག་ང་ཚོ་དེ་རིང་རྡ་རམ་ས་ལ་ཕེབས་པའི་སྐབས་སུ་ཁོ་རང་གྲོས་ཚོགས་ཀྱི་ཚོགས་གཙོ་མ་རེད། གྲོས་ཚོགས་ཀྱི་ཚོགས་གཙོ་སྐབས་སུ་ཕེབས་རེད། དེ་ན་གྲོས་ཚོགས་ཀྱི་ཚོགས་གཙོ་གྱུར་པའི་སྐབས་སུའང་སྐུ་ཚབ་ཚོགས་ཆུང་ཅིག་ཕེབས་ཏེ། དེ་དུས་ང་ཚོ་ཞུས་རེད། ད་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཨ་རི་ལ་ཅིག་ཚོགས་དགོས་ཀྱི་འདུག་ཨ་ནི་དེ་ཕྱག་རོགས་གནང་དགོས་ཀྱི་འདུག་ཟེར་ཏེ། ཨ་ནི་ཁོ་རང་མོ་རང་གི་ལམ་སང་དེ་ཞལ་བཞེས་གནང་སོང་ང་། དེ་ཡིན་དུས་ཨ་ནི་དེ་ཞལ་བཞེས་གནང་འོང་དུས་ད་ང་ཚོ་དེ་བར་དུ་དེ་དུས་ཚོད་དང་དེ་འདྲ་གི་ཐོག་ནས་ ད་ཡུན་རིང་པོ་ཅིག་ང་ཚོ་འོས་བསྡུ་དང་དེ་འདྲའི་ཁེལ་2021གི་ཐོག་ནས་དེ་བྱས་ནས་ལྷག་དེར་ད་ང་ཚོ་21སླེབས་པ་དང་ལམ་སང་མོ་རང་ལ་འབྲེལ་བ་བྱས་ཏེ་ཨ་ནི་མོ་རང་གི་ཐོག་ནས་ད་དེ་འགྲིག་གི་འདུག་ཟེར་ནས་ཞལ་བཞེས་གནང་། ཨ་ནི་ང་ཚོ་ག་རེ་ཨ་རི་གི་དོན་གཅོད་རེད། ད་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ཁོ་ཚོ་གི་ཐོག་ནས་མཇུག་སྐྱོང་གནང་ཡག་དང་དེ་འདྲ་གི་བྱས་ནས་ཨ་ནི་ང་ཚོ་2022ལ་ཕ་གིར་ད་ཚོགས་ཐུབ་པ་བྱུང་རེད། ཝ་ཤིང་ཊོན་ཌི་སི་ལ། སྐབས་དེ་དུས་ད་ལྟའི་སྐུ་ངོ་སྲིད་སྐྱོང་གིས་གསུངས་པ་ནང་བཞིན་རེད། ང་ཚོ་གྲོས་ཚོགས་ཨ་རི་གི་གྲོས་ཚོགས་འོག་མའི་ནང་ལོགས་ལ་ད་ལྟ་ཨ་ནི་བོད་དོན་གྱི་ཐོག་ནས་ཉན་ཞིབ་གནང་ཐུབ་ཡ། ཨ་ནི་དེ་ནང་བཞིན་གྱི་ད་ལྷོ་བྱང་ཨ་རི་ནས་ད་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་ཕེབས་སོང་སྐབས་དེ་དུས། དེ་འདི་ད་ཨ་རི་ནས་ང་ཚོ་གང་ལ་གང་འཚམ་གྱི་ད་ང་ཚོ་གི་འདོད་པ་ཚང་མ་ཡོངས་སུ་འགྲུབ་ཡ་དུ་བྱུང་ཡོད་མ་རེད་དེ། བོད་དོན་གྱི་ཐོག་ལ་ད་ཅིག་ཚང་མས་ཀྱི་སེམས་ཁུར་སླེབས་ཐུབ་ཡ་ཅིག་ཡོད་རེད་པ། ད་ལྟ་ཁྲིམས་ཀྱི་ཐོག་ནས་དམིགས་བསལ་གྱི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོང་ཐུབ་ཡ་གི་ད་ང་ཚོ་གཞི་རྩ་འདྲ་བོ་ཅིག་དེ་ནས་ཅིག་བྱུང་སོང་བསམ་གྱི་ཡོད། ཨ་ནི་དེའི་རྗེས་ལ་ང་ཚོ་ད་ཡུ་རོབ་ནང་ལོགས་ལ་ད་ང་ཚོ་དེ་སྔོན་ལ་ཚ་མང་པོ་ཚོགས་ཚར་རེད། ཨི་ཊ་ལི་ཚོགས་ཚར་རེད། དེ་ག་ནང་བཞིན་གྱི་ལ་ཐུ་ཝི་ཡ། ལི་ཐུ་ནི་ཡ། ཨ་ནི་དེ་ག་མང་པོ་ཅིག་ཚོགས་ཚར་འདུག་བ། དེ་ནང་བཞིན་གྱི་EU གི་ནང་ལོགས་ལ་སི་ཀོ་ཊི་ཤི་ནང་ལོགས་ལ་ཚོགས་ཚར་ཤག་ད་ང་ཚོ་ཕ་གི་ལ་ག་འདྲ་འདྲ་བོ་ཅིག་གོམ་པ་སྤོ་དགོས་འདུག་ཟེར་དུས། ད་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་འཐུས་མི་45ཡོད་རེད་བ། ཚོགས་གཙོ་ཚོགས་གཞོན་བརྩིས་པའི་འཐུས་མི་45ནང་ལ་ཚོགས་གཙོ་ཚོགས་གཞོན་དེ་ད་དེ་འདྲ་བྱས་ནས་ཨ་ནི་ང་ཚོ་གྲོས་ཚོགས་ཀྱི་ཕ་གི་སྐུ་ཚབ་ཚོགས་ཆུང་ཕེབས་ཡ་བྱས་ནས་ཡུ་རོབ་ནང་ལོགས་ལ་ད་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ང་ཚོ་སྐུ་ཚབ་ཚོགས་ཆུང་ཕེབས་ཐུབ་ཡོད་རེད། དེ་ཚོ་འབྲེལ་བ་རྣམ་པ་ཚོ་གཅིག་མཁྱེན་དགོས་ཡ་དེ་གཅིག་འདི་རེད་ཤག་གྲོས་ཚོགས་དང་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཅིག་ཡོད་རེད་བ། དཔེ་འབྲེལ་བ་ཆེན་པོ་རེད་ད། དཔེར་ན་ང་ཚོ་འཛིན་སྐྱོང་གི་ལས་དོན་ག་རེ་གནང་བ་ཡིན་ན་ཡང་དེ་སྔོན་རྩིས་བཀའ་འཁྲོལ་ཞུ་དགོས་པ་རེད། འགྲོ་སོང་གཏོང་ཡ་བཀའ་འཁྲོལ་ཚང་མ་ནི་གྲོས་ཚོགས་ཀྱི་ཐོག་ནས་གནང་དགོས་པ་རེད་མཐའ་མ་དེ། ཨ་ནི་དེ་ག་ནང་བཞིན་ང་ཚོ་གི་ལས་རིམ་ཚང་མ་གང་ཡིན་པ་ཡིན་ན་བཀའ་ཤག་ལ་གོ་བསྡུར་བྱས་ནས་གནང་དགོས་པ་རེད། དཔེར་ན་ཡུ་རོབ་ཀྱི་ང་ཚོ་སྐུ་ཚབ་ཚོགས་ཆུང་ཕེབས་ཡ་དེ་ཚོ་དང་པོ་སྐུ་ངོ་སྲིད་སྐྱོང་མཉམ་དུ་གོ་བསྡུར་གནང་ཡ་རེད། ཨ་ནི་དེ་ག་ནང་བཞིན་གྱི་ཕྱི་དྲིལ་བཀའ་བློན་དང་དེ་འདྲས་ཀྱི་ཐོག་ལ་གོ་བསྡུར་གནང་ཡ་རེད། ད་དངོས་སུ་ཕ་གིར་འོང་དོན་གཅོད་ཁག་ཡུ་རོབ་ཀྱི་སྐུ་ཚབ་དོན་གཅོད་ཁག་ཡོད་རེད་པ། དེ་ཚོ་མཉམ་དུ་ང་ཚོ་གོ་བསྡུར་གནང་ནས་ལས་རིམ་འདི་བཏིང་དགོས་རེད། དེ་འདི་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་མར་ལས་རིམ་སྒྲིག་སྟངས་ཅིག་ཡོད་རེད་པ། ཕ་གིར་ཕེབས་ཡོང་དུས་དངོས་སུ་གྲོས་ཚོགས་འཐུས་མི་ཕེབས་རེད་མ་གཏོགས་ལས་རིམ་བང་སྒྲིག་ཕྱོགས་ནང་ལོགས་ལ་ད་ཚང་མ་གི་ང་ཚོ་ཆ་ཤས་ཡོད་རེད། ད་བསམ་བློའི་གི་ཆ་ཤས་ཡོད་རེད། དེ་འདི་ཡིན་གཅིག་མིན་གཉིས་མཁྱེན་དགོས་ཀྱི་འདུག་བ། དེ་འདི་ཡུ་རོབ་ནང་ལོགས་ལ་ཞེ་པོ་ཅིག་ད་ང་ཚོ་སྐུ་ཚབ་ཚོགས་ཆུང་ཕེབས་གནད་ཡོད་མི་སྣ་ཐུག་ཡ་དེ་ད་ང་ཚོ་དུས་ཚོད་རིང་པོ་ཞེ་པོ་ཡོང་གི་མི་འདུག་བ། ཉི་མ་གསུམ་བདུན་ཕྲག་གཅིག་ནང་ལོགས་ལ་ད་ང་ཚོ་ཚར་དགོས་ཀྱི་རེད། དེ་བྱས་ཏེ་ཞེ་པོ་ཅིག་ཡག་པོ་བྱུང་བ་རེད། ཨ་ནི་དེ་ག་ནང་བཞིན་ཚོགས་གཙོ་སྐབས་དེ་དུས་ང་ཚོ་དབྱིན་ཇི་གི་UK ནང་ལོགས་ལ་བཅར་རྒྱུ་བྱུང་སོང་། UK ནང་བཅར་ཡོང་དུས་UK གི་གྲོས་ཚོགས་གོང་འོག་གཉིས་ཀ་གི་ཚོགས་གཙོ་ཐུག་རེད། ཚོགས་གཙོ་ཐུག་རེད། ཨ་ནི་ལྷག་པར་དུ་གྲོས་ཚོགས་འོག་མའི་ཚོགས་གཙོ་ཐུག་ཡོང་དུས་དཔེ་གཞུང་འབྲེལ་གྱི་རྣམ་པ་རང་འདྲ་བོ་ཅིག་ང་ཚོ་དེ་ཚོར་སྣང་བྱུང་སོང་། དེ་འདི་ཁོ་རང་ཚོ་བྱས་ནས་ང་ཚོ་ལ་ཅིག་ཆེ་མཐོང་གནང་སྟངས་དེ་ཅི་ཡོད་རེད་པ། དེ་ང་ཚོ་གི་སྐད་ཆ་གང་མ་རེད། མ་འོངས་པ་བོད་མི་རིགས་དང་བོད་མི་སྒྲིག་འཛུགས་ཀྱི་ཅིག་དེ་གནས་བབ་དེ་ང་ཚོ་ཏོག་ཙམ་རིན་ཐང་ཅན་དུ་རྒྱལ་སྤྱིའི་ནང་ལོགས་ལ་ཏོག་ཙམ་རིན་ཐང་ཅན་འདྲ་བོ་ཅིག་བཟོ་ཐུབ་པ་ཡིན་ན། དེ་གི་རང་བཞིན་གྱི་ཕན་ཐོགས་ཀྱི་ཡོད་རེད་པ། ད་གིན་གོང་སྲིད་སྐྱོང་གིས་གསུངས་པ་ནང་བཞིན་རེད། རྒྱ་ནག་གཞུང་གིས་རྟག་པར་སྐྱོན་བརྗོད་བྱས་བསྡད་རེད། བོད་མི་སྒྲིག་འཛུགས་ཟེར་དེ་སུ་གཅིག་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། ཁྲིམས་འགལ་གྱི་དེ་འདྲས་ཀྱི་སྒྲིག་འཛུགས་ཅིག་རེད་ལབ་འདུག་རེད་པ། ད་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་དེ་ངོས་འཛིན་ཡོད་མཁན་ད་གཞུང་འབྲེལ་གྱི་ངོས་འཛིན་ཇི་མ་ཇི་བཞིན་མ་ཐོབ་ན་ཡང་གང་ལྟར་གྱི་གནད་ཡོད་མི་སྣ་གི་ཐོག་ནས་ང་ཚོ་བོད་མི་སྒྲིག་འཛུགས་ལ་སེམས་ཁུར་ཡོང་མཁན་ཅིག་ཡོང་ཐུབ་པ་ཡིན་ན་དེ་དོན་ལ་ང་ཚོ་སྐྱིད་པ་རེད་པ། ད་དེ་འདྲ་ཡིན་དུས་ད་ཡུ་རོབ་ནང་ལོགས་ལ་ང་ཚོ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཐོབ་ཡག་གི་ཆེད་དུ་ད་ང་ཚོ་ཕྱག་ལས་གནང་ཡ་གཅིག་དེ་རེད། དེ་ཚོ་དེ་གང་ལ་གང་འཚམ་ཡག་པོ་བྱུང་སོང་། ཨ་ནི་དེ་ག་ནང་བཞིན་ཡུ་རོབ་ལ་ICT ཡོད་རེད། འོང་ཁོ་རང་ཚོ་གི་ངོས་ནས་མཇུག་སྐྱོང་གནང་། ཨ་ནི་ཉེ་ཆར་EU གྲོས་ཚོགས་ནང་ལོགས་རེད། ད་ལྟ་ང་ཚོ་ཡུ་རོབ་མཐུན་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ཡོད་རེད། ཨ་ནི་དེ་ག་ནང་བཞིན་ཧོ་ལན་ནེ་ཐར་ལན་ཌི་གི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ཐུབ་ཡ་དེ་འདྲ་བྱུང་སོང་། ད་ཉེ་ཆར་རང་རེད། གསར་པ་རེད། དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ད་ག་འདྲ་ཡུ་རོབ་ནང་ལོགས་ལ་ད་བོད་དོན་གྱི་ཐོག་ལ་ཅིག་རྒྱབ་སྐྱོར་ཐོབ་ཐུབ་ཡ་དང་ང་ཚོ་བོད་མིའི་སྒྲིག་འཛུགས་ཟེར་ཡ་ཅིག་ག་རེ་རེད། དེ་ལ་ངོས་འཛིན་ཡོང་ཐུབ་ཡ་གི་ད་དེ་འདྲས་ཀྱི་ང་ཚོ་ལས་རིམ་གཅིག་སྤེལ་གྱི་ཡོད་རེད། ཨ་ནི་ད་ནང་བཞིན་ད་ཨེ་ཤེ་ཡ་ནང་ལོགས་ལ་ད་ང་ཚོ་གལ་ཆེ་ཤོས་ཀྱི་ང་ཚོ་གནས་ཡུལ་རྒྱ་གར་གཞུང་ཆགས་བསྡད་རེད་པ། རྒྱ་གར་གཞུང་ཆགས་བསྡད་རེད། ད་ང་ཚོ་བཙན་བྱོལ་ལ་ཆགས་ནས་ད་ལོ་66འགྲོ་གི་ཡོད་རེད་པ། དུས་ཚོད་དེའི་རིང་ལ་ད་རྒྱ་གར་གཞུང་གི་ད་ཅིག་མཐུན་འགྱུར་དང་རྒྱ་གར་གཞུང་གིས་ང་ཚོ་ལ་རྒྱབ་སྐྱོར་གནང་ཡ་དེ་ཚོ་ད་ང་ཚོ་དཔེ་ཧ་ལས་པ་བཀའ་དྲིན་ཆེན་པོ་ཆགས་བསྡད་རེད། ད་རིན་ཐང་ཆེན་པོ་ཆགས་བསྡད་རེད། ཡིན་ན་ད་རྒྱ་གར་ནང་ལོགས་ལ་མི་འབོར་མང་པོ་རེད། མངའ་སྡེ་ཁག་མང་པོ་རེད། ཆབ་སྲིད་མི་སྣ་དེ་ཚོ་ཁོང་འགྱུར་བ་ཞེ་པོ་འགྲོ་གི་ཡོད་རེད་པ། ད་འགྱུར་བ་འགྲོ་དུས་འོང་ང་ཚོ་རྒྱ་གར་གྱི་མངའ་སྡེ་ནང་ལོགས་ལ་འོང་སྤྱི་འཐུས་རྣམ་པ་སྡེ་ཚན་ཆ་བགོས་བྱས་ནས་མངའ་སྡེ་སོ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 ་ལ་ཕར་ཕེབས་ནས་རེད་པ། གཙོ་བོ་ང་ཚོ་བོད་དོན་རང་གི་གནས་སྟངས་ཐོག་ལ་ཞུ་གི་ཡོད་རེད། ང་ཚོ་སྒེར་ངོས་ལ་ད་སོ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 ་སྒེར་གྱི་བསམ་བློ་གཏོང་བ་ཡིན་ན། ཞེ་པོ་ཅིག་ད་དེ་འདྲའི་བསྐྱར་དགོས་ཡ་གི་གནས་བབ་ག་ཚད་ཡིན་མིན་མི་ཤེས་པ། ད་ང་ཚོ་བོད་སྤྱི་པའི་རང་གི་བསམ་བློ་བཏང་ནས་ད་བོད་མིའི་སྒྲིག་འཛུགས་རེད། ལྷག་པར་དུ་བོད་ནང་གི་བོད་མི་དེ་ཚོ་གི་སེམས་ཤུགས་དང་བློས་གཏོང་དང་ཨ་ནི་ལ་རྒྱ་དེ་ཚོ་ད་ང་ཚོ་མཐོང་གི་འདུག་བ། གལ་ཆེན་པོ་ཞེ་པོ་ཅིག་ད་ང་ཚོ་དེ་བརྩི་དགོས་པ་རེད། ང་ཚོ་གི་བོད་ནང་གི་བོད་མི་གི་གནས་བབ་དེ་ཚོ་ང་ཚོ་མཐོང་གི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་མུ་མཐུད་ནས་ཀྱི་ཤུགས་འདྲ་ཅིག་བརྒྱབ་ན་རེ་བ་འདུག་བ་བསམ་བསམ་གི་སོ་སོ་ལ་དེ་སླེབས་ཡོང་གི་འདུག་བ། ཨ་ནི་དེ་ནང་བཞིན་གྱི་ད་རྒྱ་གར་ནང་ལོགས་ལ་གལ་ཆེན་པོ་ཡིན་དུས་རྒྱ་གར་གྱི་མངའ་སྡེ་ཁག་ཚང་མ་ལ་ང་ཚོ་སྤྱི་འཐུས་རྣམ་པ་ཆ་བགོས་བྱས། ཨ་ནི་དེ་ཡང་ང་ཚོ་འབོད་སྐུལ་ཞུ་ཡས་འབྱོར་བ། འབོད་སྐུལ་ཞུ་ཡས་དེ་ཨ་ནི་འཛིན་སྐྱོང་མཉམ་དུ་གོ་བསྡུར་བྱེད་དགོས་པ་རེད། ཨ་ནི་ཚོགས་གཙོ་ཚོགས་གཞོན་གོ་བསྡུར་བྱས། ཨ་ནི་མཐའ་མ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་སྙན་སེང་ཞུ། ཨ་ནི་ང་ཚོ་རྒྱ་གར་ནང་ལོགས་ལ་འོ་སྐད་ཡིག་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད་ད། སྐད་ཡིག་མི་འདྲ་བ་མང་པོ་ཧིན་དི་ཡོད་རེད། ཨིན་ཇི་ཡོད་རེད། ཨ་ནི་ལྷོ་ཕྱོགས་ཀྱི་མངའ་སྡེ་དེ་ཚོ་ཚང་མ་སྐད་ཡིག་མ་འདྲ་བ་འདུག་འོ་སྐད་ཡིག་སོ་སོ་ནང་ལོགས་ལ་ང་ཚོ་ཞུ་རྩ་དེ་ཚོ་ཕར་བསྒྱུར་ནས་རེད་བ། ཨ་ནི་ཁོ་རང་ཚོ་ལ་འོ་དེ་ཞུ་སྐུལ་བྱེད་ཡ་ཅིག་ཡོད་རེད་བ། ད་དཀའ་ལས་མང་པོ་རྒྱག་དགོས་རེད་ད། དེ་ཚོ་མི་མང་གིས་ད་ཞིབ་ཆ་མཐོང་གི་ཡོད་མ་རེད་བ། ད་དེ་དཔེར་ན་ཡི་གེ་གཅིག་བསྒྱུར་དགོས་ཡ་དང་ཡི་གེ་གཅིག་བཟོ་དགོས་ན་དེ་ལ་བརྒྱུད་རིམ་མང་པོ་བརྒྱུད་ནས་འགྲོ་དགོས་ཀྱི་འདུག་བ། དེ་ཡིན་དུས་དེ་འདྲ་གི་ཐོག་ནས་རྒྱ་གར་མངའ་སྡེ་ཆ་ཚང་ནང་ལོགས་ལ་ད་ང་ཚོ་གཅིག་གཉིས་ཅིག་ད་ལྷག་ཡིན་ན་མ་གཏོགས་མང་བ་ཅིག་ད་ང་ཚོ་མངའ་སྡེ་ཆ་ཚང་ལ་ཞུ་སྐུལ་བྱེད་ཡ། ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་དབུས་གྲོས་ཚོགས་ད་གྲོས་ཚོགས་གོང་འོག་དེ་ལོ་རེ་ནང་ད་ཐེངས་གསུམ་བཞི་དེ་འདྲ་ཚོགས་ཀྱི་ཡོད་རེད། ཚོགས་འོང་དུས་འོང་སྐབས་དེ་དུས་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཆེད་མངགས་མར་བཅར་ནས་འོང་གྲོས་ཚོགས་འཐུས་མི་ཐུག་ཡ། བོད་ནང་གི་གནས་ཚུལ་གསར་པ་དེ་འདྲ་ཡོང་བ་ཡིན་ན་ཨ་ནི་དེ་ཚོ་འོང་གནས་སྟངས་དེ་འདྲ་འདུག་ཟེར་ནས་སྙན་སེང་ཞུ་ཡ་དང་དེ་འདྲ་གི་ཐོག་ནས་ད་གང་ལྟར་རྒྱ་གར་ནང་ལོགས་ལ་ང་ཚོ་ད་གང་ལ་གང་འཚམ་ཅིག་ད་ང་ཚོ་ཞུ་གཏུག་བྱེད་ཡ་ད་མུ་མཐུད་ནས་ཞུ་དགོས་ཀྱི་ཡོད་རེད། ད་ཁོ་རང་ཚོ་གི་ཁྱེད་རང་ཚོ་ཡོང་སེང་ཡོང་སེང་ཡོང་དགོས་ཀྱི་འདུག་ཟེར། ཨ་ནི་དེ་ཅིག་ནས་ང་ཚོ་ལ་གོ་རྟོགས་སྤེལ་དགོས་ཀྱི་འདུག་དེ་ནང་བཞིན་རྒྱ་གར་གྱི་མི་མང་མང་པོ་ཡིན་དུས་ཨ་ནི་ཚང་མ་ལ་གོ་རྟོགས་སྤེལ་ཐུབ་པའི་ཐབས་ཤེས་གནང་དགོས་ཀྱི་འདུག་ཟེར་ནས་ང་ཚོ་རྟག་པར་ཚུར་གསུངས་བསྡད་ཀྱི་འདུག་ད་ང་ཚོ་གང་སྙོབ་ཐུབ་ཐུབ་དེ་བྱེད་དགོས་རེད་བ། ད་སྙོབ་མ་ཐུབ་ན་ནི་དེ་བྱེད་ཡ་མི་འདུག་བ། དེ་ཡིན་དུས་དེ་འདྲ་གི་ཐོག་ནས་འགན་འཁུར་ཞུ་དགོས་པ་རེད། ཨ་ནི་དེ་ག་ནང་བཞིན་ད་ང་ཚོ་ཡུན་རིང་པོ་ཅིག་ནས་རྒྱབ་སྐྱོར་གནང་མཁན་རེད། ཨ་ནི་དེ་ག་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིའི་རྒྱལ་ཁབ་ཅིག་ནང་ད་ཆིབས་བསྒྱུར་མང་ཤོས་གནང་ས། ད་ཨེ་ཤེ་ཡ་ནང་ལོགས་ལ་རྒྱལ་ཁབ་གལ་ཆེ་ཤོས་དེ་ད་ཉི་ཧོང་ཆགས་བསྡད་ཀྱི་འདུག་བ། ཉི་ཧོང་དེ་ནང་ད་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཅིག་ཚོགས་ཐུབ་ན་བསམ་རེད། ཐོག་མར་དེ་བསམ་བློ་བྱུང་སྟངས་དེ་ཕྱི་ལོ་2019ལོ་ལ་དེ་དུས་ང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཞུས་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཉི་ཧོང་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཅིག་ཚོགས་ཐུབ་ན་ཡག་པོ་འདུག་བ་ཟེར། ཕ་གིར་ཉི་ཧོང་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་མི་མང་ཤོས་ཆགས་བསྡད་ཀྱི་འདུག་ཟེར་ནས་དེ་བཀའ་གནང་སོང་། དེ་བཀའ་གནང་འདི་ད་དེ་སེམས་ནང་ཉར་བསྡད་རེད། སེམས་ནང་ཉར་ཨ་ནི་ང་ཚོ་ཅིག་གོ་སྐབས་འདྲ་བོ་ག་འདྲ་ཡོད་ན་བསམ་ནས་ད་བསམ་བློ་གཏོང་། ཨ་ནི་ང་ཚོ་གོ་བསྡུར་ཞུ་དགོས་ཡ་ཆ་ཚང་ཞུ། ཨ་ནི་དེའི་རྗེས་ལ་ཕྱི་ལོ་2023ལ་ཕྱི་དྲིལ་བཀའ་བློན་དེ་དུས་ཉི་ཧོང་ལ་གཞུང་འབྲེལ་བྱས་ནས་ཅིག་ཕེབས་ཡ་དུས་ཚོད་འཁེལ་བསྡད་ཡོད། དེ་ནས་ཨ་ནི་ཕྱི་དྲིལ་བཀའ་བློན་ཕྱོགས་ཙམ་ཕེབས་རོགས་ཅིག་ལབ་ནས་ཨ་ནི་ཚོགས་གཙོ་ཚོགས་གཞོན་གྱི་ཐོག་ནས་ཕྱི་དྲིལ་བཀའ་བློན་ལ་འབོད་སྐུལ་ཞུས་ནས་འོང་ཕ་གིར་ཉི་ཧོང་ལ་ཕར་བཅར་ཡོང་དུས་ང་ཚོ་དེ་འདྲས་ཀྱི་བསམ་བློ་ཡོད། ཨ་ནི་འཛིན་སྐྱོང་རེད། གྲོས་ཚོགས་རེད། དེ་ཚོ་ཐོག་ནས་འོང་མཐུན་འགྱུར་དང་ད་རྒྱབ་སྐྱོར་གྱི་རྣམ་པ་ག་ཚད་འདུག་ཅིག་གཟིགས་རོགས་ཅིག་གོ་བསྡུར་བྱེད་རོགས་ཅིག་ཟེར་ཡོང་དུས་ཨ་ནི་འདི་ན་འབྲེལ་བ་ཡོད་ཅོག་ཚང་མ་གི་ཐོག་ནས་གང་ལ་གང་འཚམ་གྱི་མོས་མཐུན་གནང་ཡ་དང་ཨ་ནི་དེའི་རྗེས་ལ་ཨ་ནི་ཁོང་དོན་གཅོད་ཀྱི་ཐོག་ནས་ད་འགན་ཁུར་ཆེན་པོ་བཞེས་ཡོད། འགན་ཁུར་ཆེན་པོ་བཞེས་ཡོད། དེ་འདི་ཡང་མ་ཚང་མ་འབྲེལ་བ་བྱས་ནས་ད་ང་ཚོ་ད་ལྟ་ཚོགས་ཐུབ་ཡ་གི་ཅིག་གནས་བབ་ཅིག་དེ་བྱུང་རེད། ཨ་ནི་དེའི་སྔོན་གྱི་2023གི་ད་ལོ་རྒྱུས་འདྲ་བོ་རེད། ང་དེ་ལ་ཅིག་ཡོང་རེད། སྐབས་དེ་དུས་ང་ཅིག་ཡོང་ཨ་ནི་ང་ཚོ་དེ་རིང་དུས་ཚོད་ཅིག་ཡོད་རེད་བ། དེ་ཚོ་རེད་དང་འོང་ཁག་ཅིག་ཁོ་རང་ཚོ་དེ་དུས་ཤི་མ་མོ་ར་དང་ཁོང་རྣམ་པ་རེད་དོ། ཨ་ནི་ང་ཚོ་གོ་བསྡུར་བྱས་ནས་ཐག་གཅོད་གནང་ཡ་དང་ད་ང་ཚོ་ཚོགས་ཡ་གི་ད་གནས་བབ་འདྲ་བོ་ཅིག་དུས་ཚོད་གཏན་འཁེལ་སྟངས་འདྲ་བོ་ཅིག་དེ་འདྲ་བྱུང་རེད། དེ་འདི་ད་ཉི་ཧོང་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་རེད་ད། ད་འདི་ནང་ལོགས་ལ་ང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཡོད་རེད། ཕྱོགས་གཅིག་ནས་འོང་ང་ཚོ་ག་རེ་ཟེར་གི་རེད། ད་རྒྱ་ནག་མཉམ་དུ་ད་ཐག་ཉེ་པོ་ཆགས་བསྡད་ཀྱི་རེད། གང་ལྟར་ཅིག་བརྒྱུད་རིམ་གྱི་ཐོག་ནས་བལྟས་པ་ཡིན་ན་ད་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཨ་ནི་ང་ཚོ་ཉི་ཧོང་ལ་ཅིག་ཚོགས་ཐུབ་ན་ཟེར་ནས་བསམ་བློ་བཏང་ཡོང་དུས་ཨ་ནི་ཉི་ཧོང་གི་ཐོག་ནས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཚོགས་ཐུབ་ཡག་གི་ད་གྲོས་ཚོགས་ནང་ལོགས་ལ་ཚོགས་ཆུང་ད་སྔོན་མ་དེ་ཆུ་ཚ་དང་ཤི་མ་མོ་ར་དང་ཁོང་རྣམ་པ་ཆུ་ཚ་ཞིག་ད་ལྟ་གསར་པ་ལྷན་མཁན་ཁོ་རང་གི་ངོས་ནས་ན་ཡང་མི་འདི་ཡ་མ་ཏ་ནི་ཨི་རོ་ཀོ་ཟེར་གི་འདུག་བ། མོ་རང་ཡིན་ན་ཆ་ཚང་གི་ཅིག་འགན་ཁུར་བཞེས་ནས་ཐུགས་ཁུར་ཆེན་པོ་གནང་སོང་། དེ་འདྲ་ནས་དེ་འདྲའི་གི་ཐོག་ནས་ང་ཚོ་ཉི་ཧོང་ལ་ཚོགས་ཐུབ་ཡག་གི་རྣམ་པ་དེ་འདྲ་བྱུང་བ་རེད། ད་ང་ཚོ་གཙོ་བོ་དེ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཚོགས་ཡག་གི་ད་དམིགས་ཡུལ་འདྲ་བོ་དེ་ད་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ད་བོད་དོན་གྱི་ཐོག་ལ་ཅིག་གནད་ཡོད་མི་སྣ་གི་ཐོག་ནས་ཅིག་ད་དོ་སྣང་སླེབས་ས་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི། ད་དེ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཚང་མ་གྲོས་ཚོགས་འཐུས་མི་ཆགས་བསྡད་ཀྱི་རེད། ད་གྲོས་ཚོགས་འཐུས་མི་ཆགས་བསྡད་ཀྱི་རེད། ད་གྲོས་ཚོགས་འཐུས་མི་དེ་ག་བ་འགྲོ་ན་སོ་སོའི་ལུང་པ་ནང་ལ་ཁྲིམས་བཟོ་མཁན་དང་གནད་ཡོད་མི་སྣ་གལ་ཆེ་ཤོས་ཆགས་བསྡད་རེད་བ། དེ་འདི་འདྲའི་གི་ཐོག་ནས་ད་ང་ཚོ་ད་ལྟའི་ཆ་འདྲ་བ་ཡིན་པ་ཡིན་ན་བི་ཌི་ཡོ་གི་ཐོག་ནས་ད་གསུང་འཕྲིན་གནང་མཁན་རེད། དངོས་སུ་མཉམ་ཞུགས་ཞུ་མཁན་རེད། ད་ལྟ་ཆ་འདྲ་ཡིན་ན་རྒྱལ་ཁབ་27ཡན་མ་ཆེ་དེ་འདྲའི་གི་ང་ཚོ་ ཕྱག་འཁྱེར་ཞུ་མཁན་བྱུང་ཐུབ་སོང་། ཡིན་ན་ད་རིགས་གཅིག་གིས་ད་ལྷོ་ཨ་མི་རི་ཀ་ལུང་པ་ཁག་ཅིག་ནས་འོང་རྒྱ་ནག་གཞུང་གིས་དེ་འདྲས་འགྲོ་གི་ཡོད་པ་ཁོ་རང་ཚོ་ཤེས་ནས་གནོན་ཤུགས་སྤྲད་ཡ་དང་དེ་འདྲས་བྱུང་ཤག་དེ་འདྲས་ཀྱི་ཐོག་ནས་འོང་ཁག་ཅིག་ཕྱིར་འཐེན་བྱུང་མཁན་དེ་འདྲས་ཡོང་གི་འདུག་དེ་འདི་ད་ཕྱོགས་ཡོངས་ནས་ང་ཚོ་ད་དེ་རིང་ང་ཚོ་ཚེས་1་རེད། སང་ཉིན་འབྱོར་ཐོ་འབྱོར་ཡ་དེ་རེད། གནངས་ཉིན་གཞེས་ཉིན་ནས་ང་ཚོ་དངོས་སུ་གྲོས་ཚོགས་ཚོགས་ཆེན་ཚོགས་ཡ་དེ་རེད་བ། དེ་འདི་ང་ཚོ་ཡག་པོ་ཡོང་ཐུབ་ཡ་གི་ད་རེ་བ་དང་ཡིད་ཆེས་ཆ་ཚང་འདྲ་བོ་ཅིག་དེ་བྱེད་ཀྱི་ཡོད། ཨ་ནི་དེ་ཡིན་དུས་ད་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྱི་ད་བྱུང་རིམ་འདྲ་བོ་ཅིག་མ་སོང་ན་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་དེ་འདྲས་ཅིག་ཞུ་ན་བསམ་སོང་། ཨ་ནི་གཅིག་ད་དེ་ང་ཚོ་ས་གནས་ལ་དངོས་སུ་སླེབས་འོང་དུས་ད་བོད་རིགས་མང་ཚོགས་ཐུག་ཡོང་དུས་རྩ་བའི་ད་ལྟ་ཁོང་སྲིད་སྐྱོང་གིས་གསུངས་པ་ནང་བཞིན་རེད། ད་ང་རང་ཚོ་ངོས་ནས་དེ་རིག་པ་སྒྲིམ་དགོས་ཡ་གི་དུས་ཚོད་སླེབས་བསྡད་ཀྱི་འདུག་ད་མི་རབས་བཙན་བྱོལ་ནང་ལོགས་ལ་ད་མི་རབས་གསུམ་པ་འདྲ་བོ་ཆགས་བསྡད་ཀྱི་ཡོད། ད་མི་རབས་དང་པོ་སླེབས་མཁན་དེ་ཕལ་ཆེར་ས་རྫོགས་འགྲོ་གི་འདུག་ཨ་ནི་མི་རབས་གཉིས་པ་དང་མི་རབས་གསུམ་པ་གི་འགན་འཁུར་ཡ་གི་དུས་ཚོད་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་བོད་ནང་གི་བོད་མི་དེ་ཚོ་གི་ད་བློས་གཏོང་ཟེར་གྱི་རེད་བ། ད་ཁོང་རྣམ་པ་གི་ཅིག་རིག་གཞུང་གི་ཐོག་ལ་རེད། བོད་ཀྱི་སྐད་ཡིག་གི་ཐོག་ལ་རེད། ཨ་ནི་དེ་ག་ནང་བཞིན་གྱི་ཅིག་རྒྱ་མི་གི་ཅིག་ག་ལབ་དགོས་རེད། ད་སྲིད་བྱུས་ག་རེ་ཟིན་པ་ཡིན་ན་ཡང་། རྒྱ་ནག་གཞུང་གི་སྲིད་བྱུས་ག་རེ་ཟིན་པ་ཡིན་ན་ཡང་ཁོ་མ་འདོད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་ནས་ད་ཕྱི་ལོ་2009་ནས་ད་ལྟ་བར་དུ་ན་རང་ལུས་མེར་སྲེག་གཏོང་མཁན་157་བྱུང་སོང་བ། དེ་ཡིན་དུས་ཁོང་རྣམ་པ་གཙོ་བོ་འབོད་སྐུལ་དེ་བོད་མི་ལ་རང་དབང་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་ཟེར་ནས་གཙོ་བོ་ད་འབོད་སྐུལ་གདན་འདྲེན་ཞུ་བསྡད་ཀྱི་ཡོད་རེད་བ། ད་ལྟ་བར་དུ་ཡིན་ན་ད་ཁོ་མུ་མཐུད་ནས་རྒྱ་ནག་གི་སྲིད་བྱུས་ཟིན་ཕྱོགས་དེ་ཚོ་ལ་འདོད་པ་མེད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བ། དེ་ནི་ད་ང་ཚོ་ཕྱི་ལོགས་ལ་བསྡད་མཁན་དེ་ཚོ་ད་སོ་སོ་གི་ཅིག་ལྟོ་གོས་ཙམ་དང་ཨ་ནི་སོ་སོའི་ངོས་ནས་ད་ཅིག་གོ་རྟོགས་དེ་ཟེར་ན་དེ་འགྲིག་པ་ཙམ་གྱིས་ད་སོ་སོ་དེ་ག་རང་འཚོ་བ་བཤད་བསྡད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བ། རྩ་བ་ཉིད་ནས་འགྲིག་གི་མི་འདུག་བ། དེ་འདི་སོ་སོ་མི་ཅིག་ཡིན་པའི་ཆ་ནས་སོ་སོ་ལ་ལོ་རྒྱུས་ཅིག་ཡོད་རེད། སོ་སོ་ལ་རིག་གཞུང་ཅིག་ཡོད་རེད། ཨ་ནི་སོ་སོ་ལ་ཅིག་ངོས་འཛིན་བྱེད་ཐུབ་དགོས་ཡ་གི་སོ་སོ་ལ་ཅིག་རྣམ་དཔྱོད་ཅིག་ཡོད་རེད་བ། དེ་ཚོ་ཚང་མ་བེད་སྤྱོད་བཏང་ནས་ད་བོད་ནང་གི་བོད་མི་དེ་ཚོ་གི་བློས་གཏོང་དང་དེ་ཚོ་ག་རེ་བྱེད་ཀྱི་འདུག་ང་ཚོ་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ཆུ་ཚོད་24ཡོད་རེད། དེ་ནང་ལོགས་ལ་ཆུ་ཚོད་གཉིས་གསུམ་བཞི་བོད་དོན་གྱི་ཐོག་ལ་གཏོང་ཐུབ་ཀྱི་ཡོད་རེད་བ་ད། དེ་ནང་བཞིན་ཡིན་གྱི་བོད་དོན་གྱི་ཆེད་དུ་གཏོང་ཟེར་དུས་ཡིན་གྱི་མིན་གྱི་མ་ཕྱི་ལོགས་ཐོན་ནས་ཞེ་པོ་ཅིག་བྱེད་མ་ཐུབ་ན་སོ་སོ་ངོས་ནས་རིག་གཞུང་རྒྱུན་འཛིན་བྱེད་ཡ་དང་མི་ལ་ཕན་ཐོགས་ཡ་དང་དེ་ནང་བཞིན་སོ་སོ་བོད་པ་བོད་པ་ལ་ཕན་ཐོགས་ཡ་ག་རེ་བྱེད་ཡ་འདུག་དེ་འདྲའི་གི་བསམ་བློ་གཏོང་ཡ་མང་པོ་ཞེ་པོ་ཅིག་ཡོད་རེད་བ་ད། དེ་འདི་དེ་འདྲའི་གི་ཐོག་ནས་ཅིག་ཏོག་ཙམ་ང་ཚོ་བོད་དོན་གྱི་ཐོག་ལ་ཞབས་འདེགས་ཞུ་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཤག་གལ་ཆེན་པོ་ཞེ་པོ་རེད་ཤག་ངས་འདི་ཞུ་དེ་ད་ང་ཚོ་ཕྱི་ལོགས་ལ་ད་ང་ཚོ་སྐད་བཤད་ཏོག་ཙམ་གོ་རྟོགས་འདྲ་སད་དགོས་རེད་བ། གོ་རྟོགས་འདྲ་སད་དགོས་དེ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བེད་སྤྱོད་ལོག་པ་བཏང་ཡག་གི་དེ་འདྲས་ཡོང་བསྡད་ཀྱི་འདུག་བ། ཁ་ཤས་དེ་འདྲས་མཐོང་གི་འདུག་དེ་འདྲས་མ་ཡིན་པ་ཞིག་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་བོད་མི་ལ་རྒྱབ་སྐྱོར་བྱེད་མཁན་ཅིག་བཟོ་ཐུབ་དགོས་ཡ་འབད་བརྩོན་བྱེད་དགོས་ཀྱི་འདུག་བ། དེ་འདྲས་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཟིང་ཟིང་འདྲ་བོ་དེ་འདྲས་ཅིག་སླེབས་འོང་དུས་ཨ་ནི་ཁོ་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་རྣམ་པ་ཡིན་ན་ཡང་ད་ཁྱོད་རང་ཚོ་ངོས་ནས་ཏོག་ཙམ་དེ་ག་རེ་ཟེར་གྱི་རེད། ཡོང་གི་འདུག་གས་ཟེར་ཡ་འདྲ་བོ་ཅིག་དྲི་བ་སླེབས་དགོས་ཡ་གི་དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་འདུག་བ། དེ་འདི་ང་རང་ཚོ་ངོས་ནས་ཁོ་ལྷག་བསམ་རྣམ་དག་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ཁོ་སྡིངས་ཆ་ག་བ་ཡིན་ན་ཡང་བོད་མི་རང་ལ་ཅིག་རྒྱབ་སྐྱོར་བྱེད་ཐུབ་ཡ་གི་འབད་བརྩོན་བྱས་ནས་དེ་ཁ་ཕྱོགས་བསྒྱུར་ཡ་གི་རྣམ་པ་མེད་པ་བྱས། བོད་མི་རང་ལ་ཅིག་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་ཡོང་ཐུབ་ཡ་གི་ང་ཚོ་ཅིག་དེ་རྒྱུན་དུ་ནས་འབད་སྐུལ་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་འདི་ཨ་ནི་ང་ཚོ་ཅིག་སོ་སོའི་ངོས་ནས་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་དེ་ཚོ་གི་ཐོག་ལ་སོ་སོ་ལུང་པ་གཞན་པ་ཕེབས། ཨ་ནི་སྐད་ཡིག་གི་ཐོག་ནས་ན་ཡང་གང་ལ་གང་འཚམ་ཕར་ཚུར་ཅིག་སྐྱིད་པ་ཡོང་ཐུབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་གང་ལ་གང་འཚམ་ཅིག་སོ་སོ་སྙོབ་ཐུབ་ཀྱི་ཡོད་རེད། དེ་ཁོ་སོ་སོ་བེད་སྤྱོད་དེ་ཡག་པོ་ཅིག་གཏོང་ཐུབ་ཡག་གི་དགོངས་པ་བཞེས་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་མི་ཟེར་དུས་ཁོ་བསམ་བློ་ནང་ལོགས་ལ་ཏོག་ཙམ་ད་ཉོན་མོངས་དུག་ལྔ་ཡོད་དུས་ཡོང་གི་རེད་བ། དེ་ཡིན་ན་དེ་ལ་ཏོག་ཙམ་ཅིག་བཟོ་བཅོས་བརྒྱབ་ནས་ཅིག་སོ་སོ་ངོས་ནས་དྲང་པོ་དང་བདེན་པ་ཡ་རབས་ཅིག་བྱེད་ཐུབ་དགོས་ཀྱི་འདུག་བསམ་བསམ་གྱི་ཅིག་ཀུན་སློང་འདྲ་བོ་ཅིག་ཁུར་ན་ནི་ལས་ཀ་དེ་ག་རང་འགྲིག་འགྲོ་གི་འདུག་གལ་ཆེ་ཤོས་དེ་ཀུན་སློང་རེད་འདུག་བ། ད་ཀུན་སློང་དེ་ཡག་པོ་ཁུར་མ་ཐུབ་ན་ལས་ཀ་དེ་གྲུབ་འབྲས་ཕལ་ཆེར་ཡོང་བ་ཡིན་ན་ད་དེ་ལ་ཚང་མས་མངོན་པར་བསྟོད་ཡ་ཁག་པོ་ཞེ་པོ་ཆགས་བསྡད་ཀྱི་རེད་ད། ཀུན་སློང་དེ་ཡག་པོ་ཡོད་པ་ཡིན་ན་ལས་ཀ་དེ་གྲུབ་འབྲས་ཡོང་བ་ཡིན་ན་རང་བཞིན་གྱིས་ད་ཅིག་ང་གཅིག་བྱས་ཡིན་ད་གཉིས་བྱས་ཡིན་ད་ཞུ་མ་དགོས་པའི་ཐོག་ནས་མི་མང་ཚོ་ངོས་འཛིན་བྱེད་འོང་གི་འདུག་བ། དེ་ངོས་འཛིན་བྱེད་ཡ་ལ་ད་ཡིན་གཅིག་མིན་གཉིས་སྒྲིག་འཛུགས་ཀྱི་རྣམ་པ་མ་རེད་ད། སོ་སོ་སྒེར་གཅིག་གི་ངོས་ནས་ཨོ་མི་དེ་ཡག་པོ་བྱེད་ཀྱི་རེད་ད། མི་དེ་གི་ངོས་ནས་སེམས་ཁུར་ཡོད་རེད་ད། མི་དེ་ལ་ལྷག་བསམ་ཡོད་རེད་ད་ཟེར་དེ་འདྲས་རང་བཞིན་གྱིས་སླེབས་ཡོང་གི་འདུག་བ། མ་གཏོགས་ཅིག་ང་ཅིག་ལྷག་བསམ་ཡོད། ང་ཅིག་སེམས་ཁུར་ཡོད་ཟེར་ནས་ཕར་འགྲེལ་བཤད་རྒྱག་ག་འགྲོ་དགོས་མི་འདུག་བ། དེ་འདི་སྤྱི་ཚོགས་ཆུང་ཆུང་ཅིག་ནས་ཡར་འགོ་བཙུགས་ནས་ཅིག་གང་ལྟར་ཡར་ཡག་པོ་ཅིག་ཡོང་ཐུབ་པ་ཡིན་ན་ཨ་ནི་དེ་གི་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་འདི་ད་ང་ཚོ་བོད་པ་ནང་ལ་མིག་དཔེ་ཡོང་ཐུབ་ཡ་ཅིག་ཡོང་གི་རེད་བ། དེ་འདི་ཨ་ནི་དེ་ཚོ་གྲས་ང་ཚོ་དུས་རྒྱུན་དུ་ནས་ཅིག་དགོངས་པ་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཨ་ནི་བོད་ནང་གི་བོད་མི་གི་གནས་བབ་འདྲ་ཡིན་ན་ད་ང་ཚོ་དེ་ཚོ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་གང་ལ་གང་འཚམ་ཅིག་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་འདུག་བ། དེ་ནང་བཞིན་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་དེ་བོད་ནང་གི་བོད་མི་དེ་ཚོ་གང་ལ་གང་འཚམ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད་ད། སྤྱི་ཚོགས་དྲ་རྒྱ་བརྒྱུད་ནས་གང་ལྟར་གཅིག་གཅིག་ལ་སེམས་ཤུགས་མ་ཆག་པ་ཅིག་སེམས་ཤུགས་སྤར་ཐུབ་ཡ། སྙིང་སྟོབས་སྤར་ཐུབ་ཡ་དེ་འདྲ་གི་རྣམ་པ་ཏན་ཏན་དགོས་ཡ་རེད་འདུག་བ། དེ་ཡོང་ཡ་ལ་ང་ཚོ་འབད་བརྩོན་བྱེད་ཡ་ལ་བརྒྱུད་ལམ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་སྤྱི་ཚོགས་དྲ་རྒྱ་དེ་ཚོ་རེད། ད་ང་ཚོ་གཅིག་གཅིག་ལ་གཅིག་ག་ལབ་རེད། གཅིག་སྐྱོན་འཛུགས་བྱེད་ཡ་འདྲ་བོ་དེ་འདྲ་རྐྱང་རྐྱང་ལས་སོ་སོ་བེད་སྤྱོད་བཏང་ནས་གཅིག་དེ་ལྟ་བསྡད་ཡ་དང་གཅིག་བཤད་བསྡད་ཡ་བྱེད་བསྡད་འདྲ་བོ་ཡིན་ན། ཨ་ནི་དུས་ཚོད་ཆུད་ཟོས་རང་རེད་འདུག་བ། དེ་ཚེ་ང་ཚོ་གི་བོད་པའི་གི་གནས་བབ་དེ་ཅིག་རིན་ཐང་ཡོད་ཅོག་ཅིག་སྤྱི་ཚོགས་དེ་རིན་ཐང་ཡོད་ཅོག་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ངོ་མ་དེ་ཆགས་བསྡད་ཀྱི་རེད། དགོངས་གཞི་ངོ་མ་དེ་ཆགས་བསྡད་ཀྱི་རེད། ད་དེ་ང་ཚོ་ཅིག་ཚད་ལྡན་ཅིག་ཡོང་ཐུབ་ཡ་ལ་ང་ཚོ་འབད་བརྩོན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ད་ནང་བཞིན་གྱི་ད་ག་རེ་ཟེར་གྱི་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ད་བར་སྐབས་ང་ཚོ་ཏོག་ཙམ་ཅིག་གནས་ཚུལ་བྱུང་བ་རེད། གནས་ཚུལ་བྱུང་བ་རེད། ཡིན་ན་ཡང་ད་ང་ཚོ་གྲོས་ཚོགས་ནང་ལོགས་ཀྱི་ཐོག་ནས་གྲོས་ཚོགས་འཐུས་མི་རྣམ་པ་རེད། ཨ་ནི་ད་ག་ནང་བཞིན་ཚོགས་གཙོ་ཚོགས་གཞོན་རེད། འཛིན་སྐྱོང་བཀའ་ཤག་གི་ཐོག་ནས་རེད། ང་ཚོ་འགན་འཁུར་ཆ་ཚང་ཅིག་ཞུས་ནས་ད་ད་ལྟ་ང་ཚོ་རྒྱུན་ལྡན་གྱི་འགྲོ་ཐུབ་ཡག་གི་གནས་བབ་ཆགས་བསྡད་རེད་ད། དེ་ཡིན་དུས་ཨ་ནི་སྤྱི་ཚོགས་ངོས་ནས་ན་ཁོ་དེ་ཧ་གོ་བ་བྱས་ནས་ད་ཁོ་གང་ལ་གང་འཚམ་སྤྱི་ཚོགས་ནང་ལོགས་ལ་གཅིག་གཅིག་གཅིག་མཐོང་འོང་དུས་ཕར་འཛུམ་བསྟན་ཐུབ་ཡག་ཅིག་དེ་འདྲའི་སྤྱི་ཚོགས་རང་གི་ངོ་བོ་བཟོ་དགོས་ཀྱི་འདུག་མ་གཏོགས་ད་མི་གཅིག་གཉིས་འགྲོ་ནས་མར་གཅིག་བཤད་བསྡད་གཅིག་པུ་ཕན་གྱི་མི་འདུག་བ། ད་ཁོ་རང་དཀའ་ངལ་དེ་ཡོང་གི་ཡོད་རེད། ག་བ་ཡིན་ན་སྤྱི་ཚོགས་ཚང་མ་ལ་ཡོང་གི་ཡོད་རེད་དེ། དཀའ་ངལ་དེ་སེལ་ཚར་བའི་རྗེས་ལ་ཨ་ནི་ཁོ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཆ་མཉམ་ཅིག་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བ། དེ་འདི་རྣམ་པ་ཚོ་དེ་དངོས་གནས་ཏོག་ཙམ་བསམ་བློ་བཏང་ནས་ད་ང་ཚོ་དེ་རིང་རྣམ་པ་ཚོ་བཤད་ས་རྣམ་པ་ཚོ་ལ་ཞུ་གི་ཡོད་རེད་དེ། ད་དེ་འདི་ང་ཚོ་དྲ་རྒྱ་གི་དུས་ཚོད་ཡིན་དུས་མང་བ་ཅིག་གིས་དེ་མཁྱེན་རྟོགས་ཡོང་གི་རེད་བ། དེ་འདི་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་ཐུབ་དགོས་ཡ་དེ་གཅིག་རེད་ཤག་ཟེར་དེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་དེ་རིང་འདི་ཚུར་བཅར་ནས་ཨ་ནི་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་དེ་འཚོགས་ཡ་གི་དུས་ཚོད་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་སྐུ་ཚབ་དོན་གཅོད་རེད། ཨ་ནི་རྣམ་པ་ཚོ་རེད། འོ་ང་ཚོ་གི་མཇུག་སྐྱོང་བྱེད་དགོས་ཡ་དེ་འདྲ་ཡོང་སྲིད་ཀྱི་རེད་ད། ཚོགས་འདུ་གི་ཐོག་ནས་མཇུག་སྐྱོང་བྱེད་དགོས་ཡ། འོ་ང་ཚོ་གྲོས་ཚོགས་རེད། གང་ལྟར་མཇུག་སྐྱོང་བྱེད་དགོས་ཡ་གནད་དོན་མང་པོ་ཅིག་ཡོང་སྲིད་ཀྱི་རེད་བ། དེ་ཚོ་ཐོག་ལ་ཡིན་ན་ཡང་ཁོ་མཉམ་རུབ་ཀྱི་ནུས་པ་བསྟན་ཐུབ་ཡ་ཅིག་ཡོད་རེད་བ། དེ་ཚོ་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ནི་ང་ཚོ་ཤེས་པ་དེ་ཡག་པོ་ཅིག་ཆགས་པ་ཡིན་ན་སྒེར་གཅིག་གཉིས་ཀྱི་གནས་བབ་དེ་ཞེ་པོ་ཅིག་དེ་འདྲས་གལ་ཆེན་པོ་མ་རེད་བ། གང་ལྟར་སྒྲིག་འཛུགས་དང་སྤྱི་པའི་གི་གནས་བབ་དེ་ཡག་པོ་ཆགས་ཐུབ་ཡ་ལ་ཨ་ནི་འབད་བརྩོན་ག་རེ་བྱེད་ཐུབ་དགོས་འདུག་དེ་ཚོ་ཐོག་ལ་དངོས་གནས་དགོངས་པ་བཞེས་ནས་མཉམ་རུབ་ཀྱི་ནུས་པ་བསྟན་ཐུབ་ཡ་ཅིག་ཡོད་རེད་བ། དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་ང་ཚོ་འགན་འཁུར་མཁན་དེ་ཚོ་རིམ་པས་རིམ་པས་འཆི་འགྲོ་གི་རེད། ད་མུ་མཐུད་ནས་གི་རྟག་པར་བསྡད་ཡ་ཅིག་ཡོང་གི་མ་རེད་བ། ཁོར་དུས་ཚོད་ཅིག་ཡོད་རེད། ཁོ་འཆི་འགྲོ་གི་རེད། དེ་མུ་མཐུད་ནས་ཁོ་སུ་སླེབས་པ་ཡིན་ན་ཁོ་དེ་འདྲས་ཀྱི་ལས་ཀ་དེ་འགོ་བཙུགས་ཡོང་དུས་ཁོ་མཉམ་ཞུགས་བྱེད་ཐུབ་ཡ་ཅིག་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ད་གིན་ཁོང་སྲིད་སྐྱོང་གིས་གསུངས་སོང་། ད་ང་ཚོ་ཚོགས་ཆེན་ཚོགས་ཀྱི་ཡོད་རེད། ཚོགས་ཆེན་ཚོགས་ཡ་སྐབས་སུ་ད་རྣམ་པ་ཚོ་ངོས་ནས་མཐུན་འགྱུར་མང་པོ་ཅིག་ང་ཚོ་ཞུ་དགོས་ཀྱི་ཡོད་རེད། ད་ཁ་སང་དེ་སྔོན་ལ་ད་ལྟ་ཧང་ག་རི་གྲོས་ཚོགས་འཐུས་མི་གཅིག་ཕེབས་ཚར་རེད། ད་ལྟ་ང་ཚོ་ཡུ་ཀེ་གི་གྲོས་ཚོགས་འཐུས་མི་གཅིག་ཕེབས་ཐུབ་ཡོད་རེད། ཕེབས་ཚར་རེད། ཡིན་ན་ད་ཁོང་རྣམ་པ་ཕ་གིའི་གནམ་ཐང་ནས་ཚུར་སྣེ་ལེན་གནང་ཡ་དེ་ཚོ་ང་ཚོ་ཡོང་གི་མ་སོང་། ཡོང་གི་མི་འདུག་ག་རེ་ཟེར་ན་ང་ཚོ་ངོས་ནས་ད་ཕ་གིའི་དུས་ཚོད་དེ་ཏག་ཏག་ཅིག་ཁོ་རང་ཚོ་སྔ་དྲོ་འདྲ་བོ་འཁེལ་བསྡད་འདུག་བ། དེ་འདྲ་ཨ་ནི་དེ་འདྲས་ཀྱི་ཐོག་ནས་ད་སོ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 ་གི་ངོས་ནས་ཚུར་ཕེབས་རོགས་གྱིས་ཟེར་ནས་མ་གཏོགས་འོ་དེ་འདྲས་ཀྱི་སྣེ་ལེན་ཞུ་ཡ་འདྲ་བོ་དེ་འདྲས་ཡོང་གི་མི་འདུག་འོ་རྣམ་པ་ཚོ་ངོས་ནས་ཀྱི་སོ་སོ་རེ་རེ་ལ་ཁ་ལོ་བ་འདྲ་བོ་དེ་འདྲས་འོ་སོ་སོ་ངོས་ནས་ཕེབས་འགྲོ་དེ་འདྲས་ཡོད་པ་ཡིན་ན་འོ་ང་ཚོ་འབོད་སྐུལ་ཞུས་ནས་དུས་ཚོད་དེ་ལ་ཕར་དེ་ནས་ཕ་གིར་ཕེབས་རོགས་ཟེར་བ་ཡིན་ན་འོ་ཕ་གིར་སྣེ་ལེན་ཞུ་ཐུབ་ཡ་དང་དེ་འདྲས་ཀྱི་ཡོང་གི་རེད་བ། དེ། ད་ཡིན་ན་རྣམ་པ་ཚོ་ཐུགས་ཁག་མེད་རྒྱུ་རེད། དེ་འདྲས་ཀྱི་ཐོག་ནས་ང་ཚོ་ཏིག་དེ་འདྲས་ཀྱི་རྣམ་པ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་ཁོ་མུ་མཐུད་ནས་ཀྱི་སོ་སོ་བོད་པ་ཡིན་བསམ་བསམ་གྱི་དང་བོད་པའི་གི་ཆེད་དུ་སོ་སོའི་བློས་གཏོང་འདྲ་བོ་ཏིག་ཙམ་བྱེད་ཀྱི་ཡིན་བསམ་བསམ་གྱི་ད་བསམ་བློ་དེ་ཡོད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་འདི་ནི་དེ་འདྲས་ཀྱི་ཐོག་ནས་རྣམ་པ་ཚོ་ད་ད་ལྟ་ཡིན་ན་རེད། མ་འོངས་པ་ཡིན་ན་རེད། དེ་འདྲས་ཀྱི་བསམ་བློ་དེ་ཏིག་ཙམ་ཤུགས་ཆེ་རུ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། ཨ་ནི་ཕལ་ཆེར་ད་ངས་ཞུ་ཡ་དུས་ཚོད་དེ་འདྲའི་འདྲ་བོ་ཅིག་མཚམས་བཞག་ན་བསམ་སོང་། དེ་དམིགས་བསལ་ཞེ་པོ་ཞུ་ཡ་གི་མེད། ཨ་ནི་དེ་རིང་ང་ཚོ་ཐུག་ཡ་དེ་དཔེ་ཡག་པོ་བྱུང་། ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ང་དང་ཐོག་བྱས་པ་ཡིན་ན་སྐད་བཤད་མེད་པ་འདྲ་བྱས། ད་གྲོས་ཚོགས་ནང་ལ་སྐད་ཆ་མ་བཤད། མི་མང་ཐུག་དུས་ཁ་ཁ་རེ་བསྡད་པ་ཡིན་ན་དེ་ལ་བུད་མེད་གཅིག་ལས་མེད་དུས་དེ་སྐྱེ་དམན་དེ་ལ་ཁ་བསྒྱུར་ནས་སྐྲག་ཡ་ཡོད་ས་མ་རེད་བསམ་ཡས་ཀྱི་ཡང་བུད་མེད་ཚོ་སེམས་ཤུགས་ཆག་ཡོང་བསམ་བྱས་ངས་དེ་རིང་གོ་སྐབས་ཅིག་ལེན་གྱི་ཡོད། གོ་སྐབས་ལེན་ཡས་དེ་འཛིན་སྐྱོང་དང་འབྲེལ་བའི་གི་གནས་ཚུལ་ཆགས་ཀྱི་མེད། གྲོས་ཚོགས་དང་འབྲེལ་བའི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སེམས་ཤུགས་དེ་དགོས་འདུག་སེམས་ཤུགས་དེ་དགོས་འདུག་ད་ང་ཚོ་གཅིག་པ་གནས་དགོས་ཀྱི་འདུག་ཟེར་དུས་དེ་གནས་ཡས་ཀྱི་སྒྲོམ་གཞི་དེ་ཁྱིམ་ཚང་ནས་འགོ་བཙུགས་ཀྱི་ཡོད་རེད་པ། ང་ཚོ་ང་དགེ་རྒན་རྒན་མོ་ཅིག་བྱས། ཨ་མ་ཅིག་བྱས། རྨོ་མོ་ཅིག་ཡིན་པའི་ཆ་ནས་ཁྱིམ་ཚང་ནང་ལོགས་ལ་ཡ་སྤུ་གུ་གསོ་སྐྱོང་བྱེད་པའི་སྐབས་དེ་ལ་ཡ། འདི་ངས་གལ་ཆེན་པོ་ཞེ་པོ་ཅིག་ངས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་ད་ག་རང་ནས་གསོ་སྐྱོང་བྱེད་སྟངས་ནས་ང་ཚོའི་གི་ཨ་ནི་འཐུས་ཤོར་དེ་ཕྱིན་པ་ཡིན་ན་ ཨ་ནི་ཡར་ཆེན་པོ་ཆགས་ནས་ངས་ཀྱི་སྤུ་གུ་ཁྱེད་རང་བསྡད་ཨ། ད་གཟུངས་གཞུག་ཕུལ་གྱི་ཡིན། ད་ཨོཾ་ཨཱཿཧཱུྃ་ཟེར་བྱས་བླུག་ཡས་ཁྱོན་ནས་ཡོད་མ་རེད་ད། ད་ཁྱེད་རང་ཚོ་མང་པོ་ཅིག་འཁྲུངས་ས་སྐྱོན་བྱས་ཨ་བ་ཡོད་རེད། རེད་བ། མང་པོ་ཅིག་འཁྲུངས་ས་སྐྱོན་ཡས་ཀྱི་མཚམས་དེ་སླེབས་ཡོད་རེད། མང་པོ་ཅིག་སྤོ་སྤོ་རྨོ་རྨོ་ཡི་ཆགས་ཡོད་རྒྱུ་རེད། དེ་ཡིན་དུས་ཙ་ནས་རེད་བ། ང་ཚོ་ཆུང་ཆུང་སྒང་ནས་རང་བོད་ཀྱི་ལོ་གསར་ལ་ཡ་བོད་ཀྱི་ཆས་གོས་ཤིག་གྱོན། དེ་ལ་ཡ་ཨ་ནི་གོས་ཆེན་ཁྲ་ཆིལ་ཆིལ་ཅིག་གཡོགས་ནས་ཨ་ནི་བོད་པའི་གི་སྤྱི་ཚོགས་ཀྱི་བྱ་གཞག་འདི་སྤུ་གུ་ལ་ཡ་རྒྱུན་ཆགས་ཐུབ་ཀྱི་ཡོད་མ་རེད། དེ་ཆུང་ཆུང་སྒང་ནས་རང་ང་ཚོའི་གི་སྤུ་གུ་ལ་ཡ་ཡབ་ཆུང་མ་བྱས་པ་བྱས་བྱས། སྤུ་གུའི་གི་སེམས་ཁམས་རིག་པ་སྦྱང་མཁན་ཅིག་ཡིན་པ་ཡིན་ན་མཁྱེན་རྟོགས་ཡོང་གི་རེད། སྤུ་གུ་ཟེར་མཁན་དེ་ལོ་5་བར་དུ་ལ་ཡ་སྐད་ཆ་ཞེ་དྲག་བཤད་མ་ཐུབ་པ་ཡིན་ནའི་གི་དཔེ་དེ། འཁྲིས་ལ་གཡས་གཡོན་ལ་བཟང་ངན་གྱི་ཁྱད་པར་ག་རེ་ཡོང་གི་ཡོད་པ་ཚང་མ་ལོ་སྤུ་གུ་དེ་གི་གཤིས་ཀ་ལ་ཡ་རྒྱུན་ཆགས་ཐུབ་ཀྱི་ཡོད་རེད། ང་ཚོས་དེ་ཟེར་གྱི་འདུག་བ། ཚོད་མ་དེ་ལེམ་ལེམ་ཡོད་པའི་སྐབས་དེ་ལ་ཡ་དེ་ལ་ཡ་གཅིག་ཕོག་ཡོང་དང་ཕོག་ཡོང་དང་ཟེར། དེ་སྐབས་དེ་ལ་ཡ་དཔེ་རི་སེབ་ཊིབ། སྤུ་གུ་དེ་ལ་ཡ་དཔེ་ཅིག་ང་ཚོའི་གི་ཡང་ཅིག་པ་ཕ་ཨ་མའི་རྒྱབ་འདྲེ་རྒྱབ། པ་ཕ་ཨ་མ་ཁོང་ཁྲོ་ཟ། པ་ཕ་ཨ་མའི་ཁ་ལན་གཅིག་གཅིག་ལ་ལོག་རེས་བྱེད་པ་ཚང་མས་སྤུ་གུས་མཐོང་གི་ཡོད་རེད་ད། དེ་གས་ཚུན་ཆད་ནས་སོ་སོའི་གཤིས་ཀ་ལ་ཡ་ལྕག་གཞུ་དགོས་ཡས། བཟང་པོའི་སྤྱོད་པ་དེ་ཆུང་ཆུང་སྒང་ནས་མིག་དཔེ་བསྟན་དགོས་ཡས་དེ་གལ་ཆེན་པོ་རེད། དེ་ནས་ཡ་ག་རོ་འཚར་ལོངས་བྱེད་པའི་སྐབས་དེ་ལ་ཡ་ཨ་ནི་ཆས་གོས་ཅིག་གཡོགས་ནས་བོད་པའི་གི་འོས་འཇུག་ཅིག་གཡོག་གི་ཡོད་པ་ཡིན་ན་དེ་ང་ཚོའི་འོས་འཇུག་རེད་ད། བོད་པའི་འོས་འཇུག་རེད་ད། བོད་ཟེར་མཁན་དེ་དུས་དུས་ནས་རང་ཀླད་པའི་ནང་ལ་ཡ་བླུགས་ཐུབ་པ་དགོས་རེད་དེ། ཁྱེད་རང་ཨ་ནི་ཅིག་ཇ་པ་ནིས་མཉམ་དུ་ལ་འཁྲུངས་ས་སྐྱོན་བྱས་ནས་ང་བོད་པ་ཡིན་བསམ་པའི་སྤུ་གུ་དེ་ལ་ཡ་བོད་པའི་བྱ་གཞག་དེ་སོ་སོའི་གི་པ་ཕ་ཡིན་ན་པ་ཕས་བླུགས་ཐུབ་པ་དགོས་རེད། ཨ་མ་ཡིན་ན་ཨ་མས་བླུགས་ཐུབ་པ་དགོས་རེད། ད་བོད་ཀྱི་ལ་རྒྱ་དེ་ག་ནས་སླེབས་ཀྱི་རེད་ཟེར་ན། སེམས་ནང་ལ་ན་ཚ་དེ་སླེབས་ཐུབ་པ་དགོས་ཀྱི་རེད། ན་ཚ། བོད་མི་རིགས་འདི་ཞི་བདེའི་ངང་ལ་གནས་བསྡད་པའི་སྐབས་དེ་ལ་ཡ་རྒྱ་མིས་ཧམ་ཟོས་བྱས་ནས་ཨ་ནི་ཁྱེད་རང་གི་སྤོ་སྤོ་རྨོ་རྨོ་ཨ་ཁུ་ཨ་ནེ་ད་བཙན་བྱོལ་ལ་ཡོང་པའི་སྐབས་ལ་ལམ་བཟོ་རྒྱུག་དུས་ག་འདྲས་ཤི་ཡོད་རེད། བཙན་བྱོལ་ལ་ཡོང་པའི་སྐབས་ལ་ང་ཚོ་བོད་ནས་མི་ག་ཚོད་ཤི་ཡོད་རེད། དེ་བཙན་བྱོལ་ལ་སླེབས་ནས་ང་ཚོ་དཀའ་ལས་ག་འདྲས་བྱུང་ཡོད་རེད་པས། རེད་བ། ཅིག་ད་ལྟའི་གི་གནས་སྐབས་འདི་བར་དུ་སླེབས་སླེབས་བར་དུ་གི་སྒྲུང་འདི་ཡོངས་རྫོགས་རྒྱལ་རབས་རེད། ད་ང་ཚོ་རྒྱལ་རབས་འདི་སྐད་ཆ་འདི་འཛིན་གྲྭ་ནང་བཞིན་ཁྲིད་ཡས་ཡོད་མ་རེད། ག་དུས་ནས་སྤུ་གུ་ལ་ཡ་སྒྲུང་གི་ངོ་བོ་ལ་ཡ་པང་པའི་ཁ་དེ་ད་དེ་རིང་ཡང་བོད་ཀྱི་སྒྲུང་ཡིན་ད་ཟེར། སྤུ་གུ་དེ་སྒྲུང་འདི་རྒྱུན་མཐུད་ཡས་ལ་ཡ་ད་དེའི་གཞུག་གུ་ཨ་ནི་ག་རེ་ཡོད་རེད། དེའི་གཞུག་གུ་ག་རེ་ཡོད་རེད། དེའི་གཞུག་གུ་ག་རེ་ཡོད་རེད་ཟེར། དེ་འདྲ་ཅིག་སླེབས་དགོས་ཡས་དེ་རྒན་རབས་ཚོའི་འགན་རེད། བྱས་ཙང་དེ་འདྲ་ཅིག་གནང་ཐུབ་པ་ཡིན་ན། ཨ་ནི་སྤུ་གུ་དེ་གི་སེམས་ནང་ལོགས་ལ་ཡ་ན་ཚ་ཅིག་ཡོད་རེད་བ། ད་ང་བོད་པ་ཡིན། རྒྱ་མི་ལ་སྡང་ཟུག་མེད་པའི་ཆ་ནས་ང་ཚོ་ལ་ག་རེ་བྱས་པ་དེ་བརྒྱུད་སྤྲོད་དེ་བྱེད་ཐུབ་པ་དགོས་རེད་ད། དེ་དཔེ་གལ་ཆེན་པོ་རེད་དེ། གཅིག་བྱས། ད་གཉིས་ནས། ང་ཚོ་དེ་ལ་ཡ་དོན་གཅོད་བྱེད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ད། རྒྱལ་ཁབ་རང་བཙན་ཡོད་པ་ཡིན་ན་ད་དེ་དཔེ་དེ་ག་རེ་ཨེམ་བྷ་སི་ཞེས་བྱས་དཔེ་ཆ་མཐོང་ཆེན་པོ་རེད་བ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ནས་དེ་ལ་ཡ་དོན་གཅོད་ཡོད་པ་དེ་ལས་ཀ་གལ་ཆེན་པོ་ཞེ་པོ་ཞིག་རེད་དེ། དམག་དཔུང་མེད་པའི་གི་ཨ་ནི་དམག་དཔོན་ཆགས་དེ་དེ་ལ་ཡ། བྱས་ཙང་ད་དམག་དཔུང་མེད་པའི་དམག་དཔོན་དེ་ལ་ཡ་དམག་དཔུང་དེ་སུ་རེད་ཟེར་ན། དེའི་ནང་ལ་ཡོད་པའི་བོད་པའི་སྤྱི་ཚོགས་དེ་ད་ཁྱེད་རང་ག་སོ་རེད། དོན་གཅོད་དེ་གི་དམག་དཔུང་དེ་ཆགས་དགོས་ཀྱི་ཡོད་རེད་དེ། ཁོ་རང་ཚོའི་ལས་འགན་ག་རེ་རེད་པས། བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ཕར་དེ་བྱེད་མཁན་དེ་རེད། ད་ཆབ་སྲིད་ཀྱི་གནས་བབ་དེ་ག་རེ་གསུངས་པ་དེ་ཨ་ནི་ཨིན་ཇིའི་སྐད་རུ་མ་སོང་ན་ཨེམ་པི་ལི་ཕའི་བྱས་བྱས་དེ་རྒྱ་སྐྱེད་བྱས་བྱས་སོ་སོ་ག་བ་གནས་ས་དེ་ལ་ཡ། ང་ཚོའི་ཆོས་ཀྱི་ནང་ལ་གཅིག་གསུང་གི་འདུག་བ་དེ། གདུལ་བྱའི་ཁམས་དང་མོས་པ་ལ་འཚམས་པའི་གི་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། སུ་ལ་ག་རེ་འགྲོ་གི་འདུག་དཔེར་ན་ད་ལྟའི་ཆ་ལ་ཡ་བོད་ནང་ལ་བཅའ་སྡོད་ཀྱི་སློབ་གྲྭ་དེ་ད་སྤུ་གུ་ན་ཆུང་ལ་ཡ་ཞེ་པོ་ཆ་མཐོང་ཡོད་པའི་ལུང་པ་དེ་ལ་ཡ་སྤུ་གུ་གི་གནད་དོན་དེ་གསལ་སྟོན་བྱས་བྱས་ནས་བོད་ལ་དེ་འདྲ་བྱེད་ཀྱི་ཡོད་རེད་ད། དེ་ལ་ཁྱེད་རང་གིས་ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད་པས་ཟེར། དེ་གི་གནད་དོན་དེའི་ཐོག་ལ་ཡ་ཨ་ནི་ཁྱེད་རང་གིས་ང་ཚོའི་ལས་འགུལ་སྤེལ་བས་ན་ཁྱེད་རང་མཉམ་ཞུགས་བྱེད་ཐུབ་ས་རེད་པས། ར་ཅིག་ག་རེ་འཚམས་པ་དང་དུས་ཚོད་གཅིག་ལ་ཡ་ག་འདྲ་འཚམས་པ་ཡོད་ནས་འདི་གས་འདི་ཨ་ནི་ཁྱེད་རང་ཚོའི་གི་ག་སོ་རེད་ད། དམག་དཔོན་གྱི་དམག་དཔུང་བྱས་བྱས་ནས་ཨ་ནི་སོ་སོའི་གི་ག་བ་བསྡད་ཀྱི་ཡོད་ནས་སོ་སོའི་ལས་རོགས་གཅིག་ལ་ཡིན་ནས་བོད་ཀྱི་གནད་དོན་འདི་བཤད་ཐུབ་ཡས། སོ་སོའི་འཛིན་གྲོགས་ལ་ཡིན་པ་ཡིན་ནས་འདི་གི་གནད་དོན་བཤད་ཐུབ་ཡས། འདི་ཞར་དང་ཞོར་ལ་བོད་ཀྱི་གནད་དོན། ཡིན་གཅིག་མིན་གཅིག་དུས་ཚོད་བཏང་མོ་ཊ་བཏང་བྱེད་མ་དགོས་པའི་གི་སོ་སོས་བྱེད་ཐུབ་ཡས་ཀྱི་གནས་བབ་དེ་ཚང་མས་བྱེད་དགོས་ཡས་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་ཡོད་རེད། རྩ་བའི་བརྟན་བཞུགས་ཕུལ་བ་དེ་སྐལ་བ་བཟང་པོ་རེད། ཡིན་ནའི་ངས་ཟེར་གྱི་ཡོད། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་དུས་བརྟན་བཞུགས་ཕུལ་བསྡད་དུས་སོ་སོའི་བྱེད་ཡས་ཀྱི་བྱེད་སྒོ་རྣམ་གཞག་དེ་མ་བྱས་པ་ཡིན་ན་ཨ་ནི་ང་ཚོ་བརྟན་བཞུགས་དེ་ད་ཕུལ་བའི་མོས་པ་རང་རེད་བ། གསེར་དངུལ་ཟངས་ལྕགས་ད་ང་ཚོའི་རྒྱུ་ག་ཚོད་ཕུལ་བ་མི་ཤེས། ལས་དོན་དེ་སོ་སོའི་ལས་འགན་མ་འགྲུབ་པ་རུ་ཆགས་ཀྱི་འདུག་བ། དེ་ངེས་པར་དུ་རྣམ་པ་ཚོས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དཔེར་ན་ད་ལྟ་ང་ཚོས་ད་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཀྱི་ཡོད་ཟེར་བྱས་ནས་ད་ཟླ་བ་མང་པོའི་གོང་ནས་ང་ཚོས་འདི་ཞུས་ཡོད་རེད། དང་བླངས་ཕེབས་རོགས་གནང་ཕེབས་རོགས་གནང་ཞུ་གི་ཡོད་རེད། གཅིག་བྱས་ན་ནི་ཡང་དེ་ནས་དང་བླངས་འདི་གས་དེ་ཡང་གསལ་ཁ་མེད་པ་བྱས་བྱས་དང་བླངས་ག་འདྲ་འདྲ་བོ་དགོས་ཀྱི་འདུག་དེ་འདྲ་ཡང་གསལ་ཁ་མེད་པ་ཡོད་སྲིད་ཡང་། ཤེས་ཡོན་ཡོད་པ་ཚོས་ཀྱི་སྐད་ཡིག་གི་ཐོག་ནས་དང་བླངས་དགོས་ཀྱི་འདུག་ཤེས་ཡོན་མེད་པ་ཚོས་ཀྱི་དུས་ཚོད་སྣེ་ལེན་གྱི་ཐོག་ནས་དང་བླངས་དགོས་ཀྱི་འདུག་ཅིག་ཡོད་རེད་བ། དེ་འདྲས་ཀྱི་ཕལ་ཆེར་གསལ་ཁ་འདྲ་བོ་བཏོད་ཡོད་ན་ཏིས་ཡང་མི་མང་ང་སླེབས་ཡས་ཀྱི་རེ་བ་རེ་བྱུང་མེད་འགྲོ་སོང་། ད་ལྟའི་གི་ད་བཀའ་མོལ་གྱི་ཁྲོད་ནས་ངས་འདུག་བསམ་བློ་བཏང་བ་རེད། ད་ང་ཚོ་མཚམས་མཚམས་ལ་སྐད་ཆ་བུག་བུག་བཤད་དུས་ཨ་ནི་ད་སོ་སོ་སོ་ལ་གདེང་ཚོད་མ་སླེབས་ནས་ངས་ག་རེ་བྱེད་ཐུབ་ཀྱི་རེད་ལབ་དུས་ད་ངས་གང་ཡང་བྱེད་ཐུབ་ཀྱི་མ་རེད་ལབ་དེ་ང་ཚོའི་ནང་ལ་དཔེ་འདིར་བ་གཤིས་ཀ་དེ་ཡོད་རེད་བ། ང་ཚོས། དེ་ཡིན་དུས་ཙ་ནས་ཡང་དེ་འདྲའི་ཡོད་སྲིད། ད་མ་འོངས་པ་ལ་ཡ་ང་རང་ཚོ་དོན་གཅོད་གནས་མཁན་ག་རེ་དེ་བ་ལ་ཡ་ཤོག་གསུང་དུས་ཙ་ནས་ཨ་ནི་ཅིག་དངོས་སུ་ཕེབས་མ་ཐུབ་པ་ཡིན་ནའི་ཀྱེ་ད་ཡང་དེ་བ་ལ་ཡ་སྐད་འཕྲིན་གྱི་ཐོག་ནས་གསུང་ཡས་དེ་འདྲ་དེ་འདྲ་དེ་འདྲ་ཞིག་དགོས་ཀྱི་འདུག་གསུང་དུས་རྣམ་པ་ཚོས་ཅིག་དངོས་གནས་བོད་ནང་གི་བོད་མི་ཚོའི་གི་དཀའ་ངལ་ལ་ཡ། ཨ་ནི་ངོ་ཚབ་བྱེད་མཁན་དེ་ད་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་བོད་མིའི་སྒྲིག་འཛུགས་དང་ད་ང་རང་ཚོ་རང་དབང་ལུང་པའི་ནང་ལ་དེ་ཡོད་དུས་ཚང་མས་གི་དེ་ལ་ཡ་ཕྱར་གྲུ་མཉམ་འདེགས་དེ་ངེས་པར་དུ་གནང་རོགས་གནང་ཞེས་བྱས་དེ་ཞུ་ཡས་ཡིན། ཨ་ནི་ག་རེ་ཡིན་པ་ཡིན་ནའི་ཀྱེ་སྐད་ཡིག་ཅིག་ཤེས་པ་ཡིན་ན་སྐད་ཡིག་དེ་རང་གཅིག་པོ་ལ་མ་ཡིན་པའི་གི་ཨ་ནི་རྒྱ་ཆེ་སའི་གི་བོད་ཀྱི་གནད་དོན་གྱི་ཐོག་ལ་ཡ་ང་ཚོས་ག་རེ་ཤེས་ཀྱི་ཡོད་རེད་ཟེར་ན་ག་པར་ཕྱིན་པ་ཡིན་ནའི་ཀྱེ། དེ་གི་ཁོང་སྲིད་སྐྱོང་གིས་གསུངས་སོང་ཨ། ཁྱེད་རང་ཚོའི་གི་བོད་ཀྱི་རྒྱལ་རབས་མ་ཀློག་པའི་གི་ཨ་ནི་བོད་དེ་རྒྱ་ཁོངས་ཀྱི་ཆ་ཤས་རེད་ཟེར་དུས་ཙ་ནས་ཨ་ནི་ང་ཚོའི་གི་འགྲོ་བ་མིའི་གི་རྡོག་རོལ་གྱི་ཐོག་ལ་ཁྱེད་རང་ཚོ་སླེབས་ཀྱི་འདུག་ད་ཞེས་བཤད་ཀྱི་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་བོད་དབང་སྒྱུར་བྱེད་ཡས་ཀྱི་ཆབ་སྲིད་ཀྱི་ཐོག་ནས་དབང་ཆ་མེད། ཨ་ནི་བཟང་སྤྱོད་ཀྱི་ཐོག་ནས་དབང་ཆ་མེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ང་ཚོ་ཁོང་ཚོ་ལ་ཡ་དབང་ཆ་མེད་ཞེས་བྱས་ལབ་ཀྱི་ཡོད་རེད་དེ། རེད་བ། ད་དེ་དབང་ཆ་མེད་པ་ཡིན་ན་ཨ་ནི་ཁྱེད་ཚོས་ང་ཚོའི་ཚབ་བྱས་བྱས་ནས་ག་འདྲས་བྱས་ནས་བོད་རྒྱ་ཁོངས་ཡིན་པ་དེ་ཨ་ནི་བཤད་ཀྱི་ཡོད་ཟེར་ཏེ། རེད་བ། དེ་བཤད་པ་དེ་གས་ཨ་ནི་ང་ཚོའི་དབུ་མའི་ལམ་མཉམ་དུ་བསྡད་ཡས་ཀྱི་ང་ཚོས་རྒྱ་ནག་མི་མང་མཉམ་དུ་ལ་ཡ་མཉམ་གཤིབ་བྱས་ནས་བསྡད་ཡས་དེ་ལས་ཀའི་དོ་ཕོག་བཏང་གི་འདུག་ད་དེ་ཡིན་གཅིག་མིན་གཅིག་བཤད་ཐུབ་པ་དགོས་རེད་ད། ལས་སླ་པོའི་ཐོག་ནས་དེ། དེ་འདྲ་བྱས་ང་ཚོ་གསུང་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་དབུ་མ་དང་རང་བཙན་རྩོད་ནས་ཀའི་ཕན་ཐོགས་ཡོད་མ་རེད། ག་དགུ་ཅིག་ད་སོ་སོའི་གནད་དོན་དེ་སོ་སོའི་ལག་པ་ལ་ལེན་བྱས་བྱས་ནས་ཨ་ནི་ཅིག་ད་སོ་སོའི་གི་ས་ཁོངས་དེ་ལ་ཡ་གྲོས་ཚོགས་འཐུས་མི་ག་འདྲས་བྱོས་པ་ཡིན་ན་དེ་དང་འབྲེལ་བ་བཞག་དགོས་ཡས། དེ་ལ་རྒྱུན་དུ་བོད་ཀྱི་གནད་དོན་དང་ཨ་ནི་ག་དུས་ཡིན་ནའི་གའི་དེ་ལ་སྤྲད་དགོས་ཡས། སོ་སོ་འཛོམས་འཛོམས་ག་པར་བྱེད་པ་ཡིན་ནའི་མི་དེ་གས་ལ་ཡ་གལ་གནད་རྩིས་བྱས་བྱས་ནས་ཨ་ནི་སྐད་བཏང་དགོས་ཡས། དེ་ཚོ་རྒྱུན་དུ་ནས་རང་མི་མང་གིས་བྱེད་དགོས་ཡས་ཅིག་ཡོད་རེད། སྒྲིག་འཛུགས་ངོ་བོའི་ཐོག་ནས་ཆེ་ས་ལ་སྙོབ་དགོས་ཡས་ཅིག་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཐོག་ནས་གཞུང་འབྲེལ་མ་ཡིན་པ་ལ་སྙོབ་སྟེ་མི་མང་གི་ཐོག་ནས་མི་མང་གི་སྐུ་ཚབ་ས་གནས་ཀྱི་སྐུ་ཚབ་ལ་སྙོབ་དགོས་ཡས་དེ་གས་ང་རང་ཚོས་འཐུས་ཤོར་མེད་པ་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་ག་སོག་རེད་ད། མ་འོངས་པ་ལ་ཡ་དེ་འདྲའི་གི་ཐུགས་ཕམ་དེ་འདྲ་མ་བྱུང་ཡས་དང་དེ་འདྲའི་གི་རེ་བ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ང་ད་ག་རང་ཡིན། ཚང་མས་ཀྱི་ང་ཚོ་ད་སྙིང་ལ་རུས་པ་བཅུག་ལབ་ནས་རུས་པ་བཅུག་ཟེར་ན་ག་རེ་རེད་ཟེར་དུས་ག་དུས་ཡིན་ནའི་རིག་པ་བསྟུན་ནས་རང་བོད་པ་ཡིན་པ་དེ་མ་བརྗེད་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་མ་བརྗེད་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ག་རེ་དེ་མ་བརྗེད་པ་བྱས་བྱས་ནས་ཨ་ནི་སོ་སོའི་ངོས་ནས་སོ་སོའི་གི་གནས་བབ་ལ་དཔག་པའི་སྐད་ཅིག་baby steps ཟེར་གྱི་རེད་བ། ང་ཚོས་ག་ཚོད་བློས་བཏང་བྱེད་ཐུབ་ཀྱི་འདུག་པས་དེ་ངེས་པར་དུ་ཐུགས་ལ་བཞག་རོགས་གནང་ཞེས་ཞུ་བའི་ཐུགས་རྗེ་ཆེ་གནང་། ཡར་ལངས་ནས་ཞུ་ཆོག་ཅེས་བཀའ་མོལ། ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་ཞི་བདེའི་ཚོགས་གཙོ་གཞོན་རེད། ད་ག་ནང་བཞིན་གྱི་ཉི་ཧོང་དོན་གཅོད་ལས་ཐོག་དང་དོན་གཅོད་ཟུར་པ་མཆོག་ད་ག་ནང་བཞིན་གྱི་ཨ་རི་གི་SCD་གི་འགན་འཛིན། དེ་ནས་དེ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་རྒྱུན་ལས་བྱས་SFT་གི་ཕྱག་ལས་གནང་མཁན་དང་ད་གཙོ་བོ་ད་ལྟ་ཚོགས་ཁང་འདི་ནང་ལ་ཡོད་བསྡད་པའི་གི་བོད་རིགས་ཚང་མ་ལ་ཡ། ད་ང་དེ་ཇ་པན་དེ་ཉལ་ཐུབ་ཀྱི་ཡོད་པ་རེད། དེ་ལས་ང་ཐེངས་མ་དང་པོ་སླེབས་པ་རེད། ད་ལོ་4་ལྷག་ཙམ་འགྲོ་འགྲོ་བྱེད་ཀྱི་འདུག་ཡོང་ཆོག་ཡ་གི་གནས་སྟངས་ཡོད་རེད་པས་ཟེར་ན་ཡོད་རེད། ད་ཡིན་ནའི་ལས་ཁོ་དུས་ཚོད་དང་གནས་སྟངས་མང་པོ་ཅིག་གི་ཐོག་ནས་ཡང་དཀའ་ངལ་ཅིག་ཡོད་རེད། དེ་ནས་གང་ལྟར་ནས་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རེད། ད་ག་ནང་བཞིན་གྱི་དོན་གཅོད་ངོས་ནས་རེད། ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་སང་ཉིན་ཚོགས་འདུ་ཚོགས་ཡ་གི་གནས་སྟངས་འདི་གི་ཐོག་ནས་ཨ་ནི་འདིའི་ནང་ལོགས་ལ་ཡ་ཅིག་ཚོགས་མི་གཅིག་དེ་ད་དེ་གི་ཁྱབ་ཁོངས་ཀྱི་སྤྱི་འཐུས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བླུགས་པ་སོང་ཙང་དེ་ཡ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཨ་ནི་དེ་རིང་ད་སྐད་ཆ་བཤད་ཡའི་འདོད་པ་ཏོག་ཙམ་ཆེར་འགྲོ་ཡ་དེ་ག་རེ་ཟེར་ན་གཞོན་སྐྱེས་མང་པོ་ཞིག་ཕེབས་འདུག་འདིའི་ནང་ལོགས་ལ། ཨ་ནི་གཞོན་སྐྱེས་འདི་གས་དེ་ང་སློབ་གྲྭ་བསྡད་དུས་ནས་རེད། ང་ད་ལྟ་ཡིན་ནའི་རེད། མ་འོངས་པ་ཡིན་ནའི་རེད། མ་འོངས་བོད་ཀྱི་སོན་རྩ་ལབ་ཚིག་འདི་འཇའ་འཇའ་བ་རེད། ང་ཚོ་སེམས་ནང་ལོགས་ལ་ཡ། གཅིག་ངས་འདི་གཅིག་ཞུ་ཡ་འདོད་པ་བྱུང་། གཉིས་དེ་ནས་ང་སྐྱེ་ས་དེ་ལྷ་ས་རེད། ད་ང་ཚོ་བོད་ལ་སྐྱེས་རེད་བ། ལྷ་ས་སྐྱེས་ནའི་རེད། ག་པར་སྐྱེས་ནའི་སྐྱེ་ས་དེ་བོད་རེད། ཁྱེད་རང་ཚོ་བོད་ལ་མ་སྐྱེས་པ་ཡིན་ནའི་ལས་ཕ་མ་སྤུན་ཆུང་མང་པོ་ཅིག་ད་བོད་ལ་སྐྱེས་ནས་ཡོང་གི་ཡོད་རེད། རྒྱུད་པ་དེ་མར་ཁྲིད་ཡོང་དུས་ཙམ་པ། གཉའ་ཁྲི་བཙན་པོ་བྱས་ནས་མར་སྐྱེས་སྐྱེས་ཚང་མ་བོད་པ་ཡིན་པའི་རྣམ་པ་དེ་ཡོད་རེད། ད་ང་ཚོ་ལ་ཡ། ལོ་9་བོད་ཨ་མ་བཞག་ནས་སླེབས་པ་རེད། ལོ་4་ལ་པཱ་ལགས་གྲོངས་པ་རེད། ད་ད་གིན་དེ་ལ་ཡ་ཚོར་བ་ཟེར་སྐད་ཆ་ཞིག་འདུག་ཨ། ང་ཚོ་ལ་ཡ་ན་ཚ་ཞིག་འོང་བྱུང་། སྙིང་ནང་ལོགས་ལ་ཡ་རྨ་ཞིག་ཡོད་རེད་ད། ཁྱེད་རང་ལ་མེད་ནའི་ལས་ཁྱེད་རང་པཱ་ལགས་ལ་ཨ་མ་ལགས་ལ་བྱུང་ཡོད་རེད། ཁྱེད་རང་པཱ་ལགས་ཨ་མ་ལགས་བྱུང་མེད་ན་ནི་ཁྱེད་རང་སྤོ་ལགས་རྨོ་ལགས་ལ་བྱུང་ཡོད་རེད་ད། དེ་འདྲའི་གི་གནས་སྟངས་བྱུང་ན་ང་འདྲ་བོ་ཡིན་སྲིད་ན་ངའི་པཱ་ལགས་གྲོངས་པའི་སྐབས་ལ་བཙོན་ཁང་ནས་གློད་ནས་གྲོངས་པའི་སྐབས་ལ་རྒྱ་མི་དཔོན་པོ་སུ་རེད་པས། རྒྱལ་ཁབ་ཀྱི་སྲིད་འཛིན་སུ་རེད་པས། སྲིད་བློན་སུ་རེད་པས། རང་སྐྱོང་ལྗོངས་ནང་ལོགས་འགོ་ཁྲིད་སུ་རེད་པས། རེད་བ། ད་ནང་བཞིན་གྱི་ང་དང་ཨ་མ་ཁ་བྲལ་བའི་སྐབས་ལ་ལོ་9་ཡིན་པའི་སྐབས་ལ་དཔོན་པོ་སུ་རེད་པས། ད་ལྟ་ཡིན་ནའི་ཕ་མ་ལ་འབྲེལ་བ་བྱེད་མི་འདོད་གནས་སྟངས་ཀྱི་སྐབས་ལ་རྒྱ་ནག་དཔོན་པོ་སུ་རེད་དོ་སྣང་བྱེད་བསྡད་ཀྱི་ཡོད། ང་རང་གི་བསམ་བློའི་ནང་ལོགས་ག་འདྲས་ཞིག་ཡོད་ལབ་པ་ཡིན་ན། ང་ཚོ་མི་ཚང་མ་ལ་ཆབ་སྲིད་ཀྱི་སེམས་ཅན་རེད་ཟེར་ཡ་ཆོག་རེད། Every one of us is a political animal རེད་བ། ད་ཁྱེད་རང་མི་ཕར་ཕྱོགས་ལ་ཕར་ནུས་པ་བཏོན་ནས། བོད་པའི་འཐབ་རྩོད་ལ་ཚུར་འཇུག་གི་ཡིན་པས། གཞན་པ་ཅིག་གིས་ཁྱེད་རང་ལ་ཚུར་ནུས་པ་བཏོན་བཅུག་ཡིན་པས་ད་མེད་རེད། ད་དེ་རང་གི་ནང་ལོགས་ནས། དེ་ཡིན་དུས་ཙམ་པ་ལ་རང་ཉིད་འདྲ་བོ་ཡིན་སོང་ན་ད་སོ་སོའི་གི་བསམ་བློ་ནང་ལོགས་ལ་ག་ཡོད་ལ་ནང་ཚང་མ་ཆབ་སྲིད་སེམས་ཅན་ཡིན་དུས་ཙམ་པ་ལ་ཡ་ཆབ་སྲིད་ལ་དོ་སྣང་སོ་སོའི་གི་ལས་ཀ་དེ་ཆབ་སྲིད་དང་འབྲེལ་བ་མེད་པ་ཡིན་ན་ལས་ད་འཚོ་བའི་གི་གནས་སྟངས་མང་པོ་ཡོང་གི་རེད་བ། ད་སོ་སོའི་ལུང་པ་ལ་ཡོད་མ་རེད། སོ་སོ་ས་ཆ་ལ་ཡོད་མ་རེད། ཉི་མ་ཉི་མ་གི་རྒྱ་ནག་གཞུང་གི་གདུག་རྩུབ་དེ་སོ་སོའི་མགོ་སྒང་འཁེལ་གྱི་ཡོད་མ་རེད། དེ་ལས་ཡིན་ན་ལས་ད་ལུང་པ་གཞན་དག་ཅིག་གི་ནང་ལོགས་ལ་འཚོ་བའི་གི་གནས་སྟངས་དང་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ལས་བོད་པ་ལ་སྐྱེ་བ་ནི་ལེན་ཚར་བ་རེད་ང་རང་ཚོ། དེ་ཡིན་དུས་ཙམ་པ་ལ་བོད་པའི་གི་འཐབ་རྩོད་ཀྱི་འགན་འདི་རང་བཞིན་གྱིས་འཁྲི་བསྡད་ཀྱི་ཡོད་རེད་བ། ངས་སྔོན་མ་གྲོས་ཚོགས་ནང་ལོགས་ལ་ཞུ་གི་ཡོད། གྲོས་ཚོགས་ཕྱི་ལོགས་ལ་ཞུ་གི་ཡོད། ཚང་མས་སྲིད་སྐྱོང་བྱེད་ཐུབ་ཀྱི་མ་རེད། སྲིད་སྐྱོང་གི་ཞབས་བཀྱག་ནི་གཅིག་མ་ཞུ་ཡོད་མ་རེད། སྤྱི་འཐུས་ལ་ནི་རྐུབ་བཀྱག་45ཚང་མས་སྤྱི་འཐུས་བྱེད་ཐུབ་མ་རེད། ཡིན་ནའི་ལས། སོ་སོ་སོ་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཡ་ཆོག་ལ་བོད་པའི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ང་ཚོ་ཨིན་ཇི་ནང་མ་སོང་ན་ཨིན་ཌི་བི་ཇུ་ཨལ་རེ་སི་པོན་སི་བི་ལི་ཊི་རེད་བ། ང་བོད་པ་ཡིན་དུས། ད་ང་ཇ་པན་ལ་ཡོད་ན་ད་དཔེ་མཚོན་རེད་ད། ང་ཀྲོག་ཀྱོ་ལ་བསྡད་ཀྱི་ཡོད་ན་དོན་གཅོད་ལས་ཁུངས་དེ་ངའི་འགྲམ་ལ་འདུག་ཨ། ཉི་མ་རྟག་པར་འགྲོ་ཐུབ་ཀྱི་མ་རེད། ཉི་མ་རྟག་པར་དོན་གཅོད་ལས་ཁུངས་ཀྱི་ཁ་པར་སླེབས་ཐུབ་ཀྱི་མ་རེད། དེ་གཅིག་བྱེད་རོགས་གཅིག་གཉིས་བྱེད་རོགས་སླེབས་སྲིད་ཀྱི་མ་རེད། སོ་སོའི་ངོས་ནས་ཟླ་བ་ཟླ་བ་ལ་ང་དོན་གཅོད་ལས་ཁུངས་ལ་གཅིག་ལྟ་ས་བྱེད་ག་འགྲོ་གི་ཡིན་ད། དེ་དོན་གཅོད་ལས་ཁུངས་ང་མཐོང་རེད་བ། དེ་མི་ནི་ལའི་བྷ་རེ་རི་འདྲ་བོ་ཞིག་འདུག་ཨ། ཡ་ཅིག་དེབ་མང་པོ་འདྲ་བོ་ཞིག་སོ་སོ་མཚམས་མཚམས་བོད་པའི་གནས་ཚུལ་འདི་འདྲ་ཀློག་ག་ཡོང་ཡ་འདྲ་བོ་ཡོད་རེད་བ། དེ་འདྲས་ཀྱི་ཡང་བསམ་བློ་གཅིག་འཁྱེར་ཐུབ་པ་ཡིན་ན་སོ་སོ་སྒེར་གྱི་ངོས་ནས་བསམ་བློ་བཏང་སྟངས་གཅིག་རེད། ད་དེ་ལོ་གི་ཚད་ཀྱང་ཡོད་མ་རེད། རྒན་པ་ཡིན་ན་རེད། གཞོན་པ་ཡིན་ན་རེད། གང་ལྟར་དུས་ཚོད་ཀྱི་གནས་སྟངས་ཅིག་རེད། ད་ཁོ་དུས་ཚོད་ཅིག་བཏོན་བྱས་དེ་འདྲས་ཅིག་ཕེབས་ཐུབ་པ་ཡིན་ན་འགྲོ་སྟངས་གཅིག་རེད། གཉིས་པ་དེ་ཀོ་ལེག་ཊིབ་རེ་སི་པོན་སི་བི་ལི་ཊི་ཟེར་དེ་རེད། ད་ང་དེ་འདྲས་ཅིག་བྱེད་བསམ་བློ་ཡོད། ངའི་རོགས་པ་བོད་པ་ཅིག་དེ་ཡ་ཕ་སི་དེ་བསྡད་ཀྱི་འདུག་སུ་སི་དེ་བསྡད་ཀྱི་འདུག་ཁོ་རང་ལ་སྐད་ཆ་ཞིག་དྲིས་ན། ང་གཉིས་ཀྱི་བསམ་བློ་མཐུན་ནས་བསྡད་ཡོང་གི་ཡིན་པས། ཡང་གཅིག་ལ་ཐུག་ག་འགྲོ་གི་ཡིན་པས། དཔོན་པོ་ཅིག་ཐུག་གི་ཡིན་པས། ཡིན་གཅིག་མིན་གཅིག་གྲོས་ཚོགས་འཐུས་མི་ཙམ་མ་རེད། གྲོང་ཁྱེར་གྱི་འཐུས་མི་ཅིག་ཐུག་ཐུབ་ནས་ལས་རེད་བ། ཡང་མངའ་སྡེ་གི་གྲོས་ཚོགས་ཀྱི་འཐུས་མི་ཅིག་ཐུག་ཐུབ་ནས་ལས། གང་ལྟར་འདིའི་གནས་སྟངས་དེ་ཇ་པན་གྱི་མི་རིགས་གཅིག་ལས་བོད་པའི་གི་གནས་སྟངས་དེ་འགྲེལ་བཤད་རྒྱབ་པའི་བྱུང་བ་ཡིན་ན། ག་རེ་ཟེར་ན་རྒྱ་ནག་གཞུང་སྟོབས་ཆེན་པོ་ཞེ་དྲག་རེད། ཨིན་ཕོར་མེ་ཤིན་ཝར་ལབ་དགོས་རེད་པ། ད་ཨིན་ཕོ་ཝའི་ཕའི་ལ་ནུས་པ་ཆེན་པོ་ཡིན་དུས་ཙམ་པ་ལ་ཡ་དྲང་པོ་གི་སྐད་ཆ་དེ་སླེབས་ཡ་ལ་ཡ་དཀའ་ལས་ཁག་པོ་ཞིག་ཡོད་རེད་ད། དེ་ཡིན་དུས་ཙམ་པ་སོ་སོས་ཀྱི་ང་ཨོ་སི་ཀྲི་ལི་ཡ་ལ་བསྡད་པའི་སྐབས་ལ་ཡ་ཨིན་ཇི་མི་གཉིས་གསུམ་ཅིག་ཅི་འདྲ་མི་འདྲ་ཅིག་སྐད་ཆ་ཤོད་དུས་བོད་ལ་འགྲོ་ཡིན་ལབ་རེད་བ། ང་ཕྲག་དོག་ཞུགས་ས་རེད། ག་ཚོད་ང་རང་བོད་ལ་འགྲོ་ཡ་རག་གོ་མ་རེད་བ། ཨ་ནི་བོད་ལ་འགྲོ་ན་ག་རེ་འདུག་ལབ་དུས་ཚུར་འགྲེལ་བཤད་ཞིག་རྒྱག་གི་འདུག་བ། ཕར་འདི་ལ་དཔག་པའི་འགྲེལ་བཤད་ཞིག་རྒྱབ་ཡོང་དུས་ཁོང་ཚོ་བསམ་བློ་གཉིས་པ་ཅིག་བཏང་ཡ་ཆགས་ཀྱི་འདུག་བ། དེ་འདྲའི་གི་གནས་སྟངས་ཐོག་ནས་གོམ་པ་རྒྱག་ཡ་ཅིག་ཡོད་རེད། ཡིན་གཅིག་མིན་གཅིག་ཡང་ཅིག་ལས་འགུལ་གཅིག་པོ་ཙམ་མ་ཡིན་པ་ལ་ཡ་ཉི་མ་ཉི་མ་སོ་སོ་ག་པར་འགྲོ་གི་ཡོད་ནའི་དེའི་གཡས་གཡོན་ལ་ཡ། If you are alert every day རེད་བ། ཉི་མ་རྟག་པར་སོ་སོ་དོ་སྣང་བྱས་ནས་བསྡད་ཀྱི་ཡོད་ན་འགྲེལ་བཤད་རྒྱབ་སའི་མི་གཅིག་གཡས་གཡོན་ལ་ཡོད་པ་རེད་བ། དེ་ཡིན་ཙམ་པ་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ལས་ང་ཚོ་བོད་པའི་འཐབ་རྩོད་ལ་ཡ་ཕན་ཐོགས་ཡ་གི་ལམ་ཁ་དང་སོན་འདྲ་བོ་ཅིག་མ་སོང་ནས་བཏབ་ཚར་བ་རེད། འདི་སོན་འདི་འབྲས་བུ་འདི་ག་ཚོད་སྨིན་དང་མ་སྨིན་ཟེར་དེ་གནས་སྟངས་གཅིག་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་གནས་སྟངས་ཅིག་གི་ཐོག་ནས་ང་རང་ཚོ་ལ་ཡ་བོད་མིའི་སྒྲིག་འཛུགས་ཟེར་ཡ་ཅིག་ཡོད་རེད། སྤྱིར་བཏང་ད་གིན་ཁོ་རང་ཚོ་གསུངས་པ་ནང་བཞིན་རེད། གཞུང་ལ་ནི་ངོས་འཛིན་ད་གང་ཡང་ཡོད་མ་རེད། དེ་ལས་ཡིན་ནའི་ལས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ལས་ཀྱི་ནུས་པ་དང་འཛམ་བུ་གླིང་ལ་ཡ་སོ་སོའི་ལུང་པ་ནང་ལ་དཀའ་ངལ་ཡོད་ནའི་ལས་འཛམ་བུ་གླིང་སྤྱི་གི་ཞི་བདེ་ལ་ཡ་དགོངས་པ་བཞེས་ཡས་ཀྱི་ད་out of boundary ལབ་རེད། ད་བད་ཀོ་ར་ས་མཚམས་མཐའ་བརྒལ་ནས་འཛམ་བུ་གླིང་སྤྱི་གི་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་ཐུབ་དུས་འཛམ་བུ་གླིང་ཕྱི་ལོགས་མི་ཧང་སང་གི་འདུག་བ། འོ་ཁྱེད་རང་སོ་སོ་དཀའ་ངལ་འདི་གས་བཟོས་ནས་ལས་སྤྱི་ལ་བསམ་བློ་འདི་གས་བཏང་ཐུབ་འདུག་ཟེར་ཇོ་ར་དགོངས་པ་འདི་གས་བཟོས་དེའི་གི་བྱིན་རླབས་དང་། ཨ་ནི་དེ་དང་མཉམ་དུ་སྐབས་དང་དུས་ལ་རྒྱལ་བ་རིན་པོ་ཆེའི་བར་ལ་ཡ་ད་བཀའ་བློན་བྱེད་ནི་གི་ཡིན་ནའི་རེད། སྤྱི་འཐུས་བྱེད་ཀྱི་ཡིན་ནའི་རེད། བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་བྱེད་ཀྱི་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་ཀ་བྱེད་ཀྱི་ཡིན་ནའི་རེད། གང་ཅིའི་གི་ཅིག་གི་ཐོག་ནས་བོད་པའི་འཐབ་རྩོད་ལ་ཞབས་འདེགས་ཞུ་བའི་རྒྱུ་མཚན་ད་ལྟ་བར་དུ་འདི་གས་བབས་ཐུབ་རེད་ད། ད་ང་ཚོའི་མི་རིགས་ད་ང་དང་ང་རང་ཚོ་མི་རབས་གཅིག་འདྲ་བོ་རེད་འདུག་ད་ང་དེ་སྐྲ་དཀར་པོ་མང་བ་འདུག་མ་རེད་ཅིག་ང་རང་ཚོ་ཚང་མ་འདྲ་བོ་འདྲ་བོ་རེད་འདུག་དེའི་སྐབས་ལ་འདི་གས་ཅིག་བྱུང་མེད་པ་བྱས་ཅིག་ཉམས་ཆག་ཕྱིན་པ་ཡིན་ན་བོད་པའི་འཐབ་རྩོད་ལ་ལོ་རྒྱུས་ཀྱི་ནང་ལ་ང་དང་རང་གི་མི་རབས་འདིའི་སྐབས་ལ་ཡ་འཐུས་ཤོར་ཕྱིན་པའི་མི་རབས་ཆགས་ཀྱི་རེད་བ། དེའི་སྐབས་ལ་འཐུས་ཤོར་ཕྱིན་མེད་ན་ང་དང་རང་གི་རྗེས་ལ་སྤུ་གུ་ཞིག་སྐྱེས་རེད་བ། ང་ལ་སྤུ་གུ་གཉིས་ཡོད། ད་ལྟ་ལོ་7་བྱས་པ་བྱས་ལོ་3་བྱས་པ་བྱས། ཁོང་ཚོ་གིས་དེ་སླར་གསོ་བྱེད་ལ་ཞུ་དགོས་ཀྱི་རེད་དུས་ཚོད། དཔེ་མ་སྲིད་འགོར་གྱི་ད་ང་ཌ་བལ་ཨེ་ཕོར་ཊི་བྱེད་དགོས་ཀྱི་རེད། ད་གང་ལྟར་ནུས་པ་གཉིས་གསུམ་བཏང་དགོས་ཀྱི་རེད། དེ་འདྲས་མ་ཡོང་ཡ་ལ་ཡ། རྨང་གཞི་ཡོད་པ་ཅིག་ལ་ང་ཚོས་ལས་ཀ་བྱེད་ཐུབ་པ་ཡིན་ན། ང་ཚོའི་རྗེས་ཀྱི་མི་རབས་འདི་གིས་བོད་པའི་འཐབ་རྩོད་དང་འབྲེལ་བ་ཡོད་པའི་ཐོག་ནས་ལས་ཀ་བྱེད་ཡ་ལ་ལས་སླ་རུ་འགྲོ་ཡ་དང་ནུས་པ་ཆེ་བཏོན་ཐུབ་ཡ་དེ་ངས་གཅིག་གོ་གི་ཡོད་རེད། གཉིས་པ་དེ་ལ་ཡ། གཞོན་སྐྱེས་ཀྱི་སྐད་ཆ་ཞིག་སླེབས་ཀྱི་འདུག་བ། ད་ང་འདྲ་བོ་ཡིན་ཟེར་ན་ང་ལོ་39་ནས་40་ལ་ཡར་འགྲོ་མཁན་རེད། ལོ་20་སྤུ་གུ་ལ་འབྲེལ་བ་བྱས་ལས་སླ་བོ་འདུག་ལོ་60་མི་ལ་འབྲེལ་བ་བྱས་ལས་སླ་བོ་འདུག་གཅིག་དེ་ནི་ཁ་བདེ་པོ་ར་ཅིག་ཡོད་རེད། གཉིས་དེ་ནི་I'm very friendly རེད་བ། གྲོགས་པོ་སྒྲིག་བདེ་པོ་ཞེ་པོ་ཡོད་ང་། དེ་ཡོད་དུས་ཙམ་པ་ང་བསམ་བློ་ནང་ག་རེ་ཡོད་ཟེར་ན། འབྲེལ་བ་ཕར་ཚུར་ལོ་དབྱེ་བ་མེད་པའི་ཐོག་ནས་བྱེད་ཐུབ་པ་ཡིན་ན། དཔེར་ན་ལོ་18་སླེབས་དུས་ཙམ་པ་ལ་ཡ་རྒྱལ་ཁབ་མང་ཆེ་ནང་ལོགས་ལ་སོ་སོའི་གི་འགོ་ཁྲིད་བདམས་ཡས་ཀྱི་ནུས་པ་འདུག་བ། ཐོབ་ཐང་འདུག་བ། འགན་འདུག་བ། དེ་གི་it defines what kind of government you want རེད་བ། སོ་སོ་ལ་གཞུང་ག་འདྲས་ཞིག་དགོས། དཔོན་པོ་ག་འདྲས་ཞིག་དགོས། ཨོ་སི་ཀྲི་ལི་ཡ་ལ་ཡིན་སོང་ལོ་21་ནས་གྲོས་ཚོགས་འཐུས་མི་བྱེད་མཁན་དེ་ཡོང་གི་འདུག་ཁ་སང་ཉེ་ཆར། ད་དེ་ག་ལབ་དགོས་ལབ་ན། སློབ་གྲྭ་ལ་འཛིན་གྲྭ་དང་པོ་ནས་འཛིན་གྲྭ་12་བར་དུ་ཁྱེད་རང་ལོ་ག་ཚོད་སླེབས་ཡོད་ནའི་ལོ་17་18་ག་ཚོད་སླེབས་ཡོད་ནའི་ལས་བོད་པའི་འཐབ་རྩོད་ལ་དེ་ག་ཙམ་དབྱིངས་མ་སླེབས་པ་ཆ་བཞག་པ་ཡིན་ནའི་ལས་དོ་སྣང་བྱེད་གོ་སྐབས་མ་བྱུང་བ་ཡིན་ནའི་ལས། We can excuse རེད་བ། ང་ཚོ་གི་ད་ཨོ་ཀེ་ཡིན་སྲིད་ཀྱི་རེད་ལ། ལོ་18་ཀྱི་རྗེས་ལ་དོ་སྣང་མ་གནང་ན་སོ་སོ་གི་འཐུས་ཤོར་ད་དེ། ག་རེ་ཟེར་ན་ཁྱེད་རང་གཞུང་བདམས་ཡས་ཀྱི་ནུས་པ་དང་ཁྱེད་རང་ལ་ཆ་རྐྱེན་དང་ཁྱད་ཆོས་ཡོད་པ་ཡིན་ན་སོ་སོས་ཀྱི་བོད་པའི་སྒྲིག་འཛུགས་ལ་ག་རེ་བྱེད་ཀྱིན་པའི་ཆ་རྐྱེན་དེ་ཡོད་པ་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ཆབ་སྲིད་ཀྱི་མཉམ་ཞུགས་བྱེད་ཆོག་རེད་བ། Political participation དཔེ་མ་སྲིད་གལ་ཆེན་པོ་ང་ཚོ་ལ་རེད། ད་དམིགས་བསལ་གྱི་གལ་ཆེན་པོ་ཆགས་ཀྱི་འདུག་ད་འདི་འོས་བསྡུ་སྐབས་ལ་འོས་བསྡུ་ནང་ལ་མཉམ་ཞུགས་བྱེད་དགོས་ཡས་ཀྱི་གནས་སྟངས་རེད། སོ་སོ་གིས་འོས་བསྡུ་ནང་ལངས་ནས་མཉམ་ཞུགས་བྱེད་ཡས་ཀྱི་གནས་སྟངས་རེད། དེ་མ་ཡིན་པ་ཡིན་ན་ལས་འོས་བསྡུ་མེད་པའི་སྐབས་ལ་འོས་བསྡུ་ཚར་བའི་རྗེས་ལ་ཡ་བོད་པའི་གི་སྒྲིག་འཛུགས་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གི་ཕྱག་ལས་གནང་ན་ག་བ་ག་བ་ལ་ག་བ་ག་བ་ལ་དོ་སྣང་བྱེད་དགོས་ཀྱི་འདུག་རེད་བ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དབུས་པའི་གི་ད་ཁྱེད་རང་ཚོ་གི་ཐོབ་ཁུངས་སྤྱི་འཐུས་ང་རེད། ངས་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འདི་གའི་ལྟ་ཡ་དེ་དོ་སྣང་གཅིག་རེད། དེ་ཡིན་ཙམ་པ་ནང་དང་ཕྱི་གཉིས་ཀ་གི་ལས་ཀ་ལ་ཡ་འཐབ་རྩོད་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་དེ་གའི་ཚང་མ་ལ་དོ་སྣང་བྱེད་རོགས་བྱེད་ཟེར། མཚམས་མཚམས་ངས་ཁོང་ཚོ་ལ་ལབ་ཀྱི་ཡོད། ཁྱེད་རང་ཚོས་གྲོས་ཚོགས་ལྟ་གི་ཡོད་པས་ལབ་ཀྱི་ཡོད། གྲོས་ཚོགས་དེ་ལྟ་བ་ཡིན་ན་བཀའ་ཤག་གིས་ག་རེ་བྱེད་ཀྱི་འདུག་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ལ་ག་འདྲས་བཀར་གྱི་འདུག་རེད་བ། ང་རང་ཚོ་སྟབས་ཡག་ག་ཅིག་ལ་ཡ་Parliamentary form of democracy རེད་པས་ཟེར་ན་རེད། ཡིན་ནའི་ལ་ད་དེ་རྦད་ཁྱད་ཆོས་མ་འདྲ་ཞེ་པོ་ཅིག་ཡོད་རེད། Treasury bench ཡོད་མ་རེད། Opposition bench ཡོད་མ་རེད། དེ་ཡིན་དུས་ཙམ་པ་སྲིད་སྐྱོང་དང་བཀའ་ཤག་གི་ལས་ཀ་ཡག་པོ་བྱེད་སོང་ན་ཞབས་འདེགས་བྱེད་གོ་སྐབས་དེ་ང་ཚོ་སྤྱི་འཐུས་ལ་ཡོད་རེད། ཡག་པོ་བྱེད་ཀྱི་མི་འདུག་ན་accountability ལབ་དགོས་རེད་བ། ད་responsibility ཟེར་བཀར་ཡ་དང་ནུས་པ་བཏོན་བཅུག་ཡས་ཀྱི་ནུས་པ་དེ་ང་ཚོ་ལ་ཡོད་རེད། དེ་ཡིན་ཙམ་པ་ང་ཚོའི་གྲོས་ཚོགས་ཀྱི་ད་ལྟའི་ཆབ་སྲིད་ཀྱི་སྒྲོམ་གཞི་དེ་དཔེ་སྙིང་རྗེ་མོ་ཅིག་རེད་བ། མཉམ་ཞུགས་ཡག་པོ་ཞིག་བྱས་ན་བྱས་ཡོད་བསྡད་པ་ཅིག་ཡིན་དུས་ཙམ་པ་ལ་ཡ། དེ་འདྲའི་ཚོར་བའི་སྐབས་ལ་ཡ་ད་ངས་ཁོང་ཚོ་ལ་ཁྱབ་དང་སྦྲགས་ལབ་ཀྱི་ཡོད། ད་ཁྱེད་རང་ཚོ་སྤྱི་འཐུས་གཞན་པ་ལྟ་གི་ཡོད་ན་མེད་ན་ངའི་ཐོབ་ཁུངས་ཀྱི་མི་དེ་ཡིན་ན་ངས་ག་རེ་བཤད་ཀྱི་འདུག་ལྟ་རོགས་བྱེད་དང་ཟིན་གྱི་མི་བྱེད། ཨ་ནི་ངས་རྗེས་མ་ལས་ཀ་ཡག་པོ་བྱེད་འདུག་བྱེད་མི་འདུག་ལྟ་སྟངས་བྱས་ཡོད་རེད་བ། དེ་ཡིན་ཙམ་པ་ལ་ཡ་དེ་བྱས་པ་ཡིན་ན་ག་རེ་ཁྱད་པར་བཟོ་གི་འདུག་ལབ་པ་ཡིན་ན། མ་འོངས་པ་ལ་ཡ། སྤྱི་འཐུས་འདི་ད་ལོ་ང་ཚོ་གཅིག་འོས་ཤོག་བླུགས་ནས་མ་བླུགས་ནས་བྱེད་སྲིད་དེ་ལས་ཡིན་ནའི་ལས་ད་ཁོ་འདི་གའི་སྣང་བྱེད་ཐུབ་ཀྱི་མི་འདུག་བ། ད་རྗེས་མ་འདི་འདྲ་ཅིག་བཏང་དགོས་འདུག་བ་ཟེར་གྱི་ཡང་བསམ་བློ་ཅིག་བསྡད་ཀྱི་རེད་བ། དེ་ཡིན་དུས་ཙམ་པ། དོན་དག་རྡོག་རྡོག་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན་ང་རང་ཚོ་བོད་པ་ནང་ཁུལ་གྱི་ཆབ་སྲིད་ཀྱི་མཉམ་ཞུགས་བྱེད་ཡས་ཡིན་ནའི་རེད། ཕྱིའི་རྒྱལ་ཁབ་ཀྱི་མི་འབོར་དང་ད་ཅིག་གི་ཆབ་སྲིད་པའི་མི་སྣ་དང་འདི་གས་ཀྱི་མཉམ་ཞུགས་ལེན་ཡས་ཡིན་ནའི་རེད། ཕྱོགས་གཉིས་ཀ་ནས་you have to be politically very active, alert and sensitive རེད་བ། དེ་ཡིན་གཅིག་མིན་གཅིག་གནང་རོགས་བྱེད་ཨ། དེ་རྨང་གཞི་དེ་ངས་རྒྱུ་མཚན་ག་རེ་དྲན་གྱི་ཡོད་ལབ་པ་ཡིན་ན་ང་ཚོ་ཚང་མ་ཆབ་སྲིད་ཀྱི་སེམས་ཅན་རེད། དེའི་ནང་ལོགས་ན་ང་ཚོ་བོད་པ་དེ་གས་དེ་ཆབ་སྲིད་སེམས་ཅན་དཀའ་ངལ་འཕྲད་བསྡད་རྒྱུ་ཅིག་གི་མི་རབས་ཅིག་ཆགས་བསྡད་ཡོད་རེད་བ། དེ་སོང་པ་དེ་ཡིན་གཅིག་མིན་གཅིག་གནང་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར་དེ་གཅིག་ཞུ་ཡ་དང་། ཨ་ནི་ངས་ད་རིང་པོ་ཞུ་གི་ཞུ་མེད། ག་རེ་ཟེར་ན་མང་ཆེ་གིས་ནི་གསུངས་ཚར་བ་རེད། ང་རང་ཚོ་སྒྲོམ་གཞི་གཅིག་གི་བར་ལས་ཀ་བྱེད་མཁན་ཡིན་དུས་ཙམ་པ་ལ་ཡ་བཀའ་མོལ་ཚང་མ་ལོ་འདྲ་པོ་འདྲ་པོ་རྐྱང་རྐྱང་རེད། མཐའ་མའི་གི་རེ་སྐུལ་ཞུ་ཡས་དེ་ག་རེ་ཡིན་ལབ་པ་ཡིན་ན། ད་ལྟ་ད་བོད་པ་160་ལབ་ཡས་དེ་གྲངས་ཀ་གི་ཡོད་པ་དེ་རེད། 250་ཟེར་ད་རྒྱལ་ཁབ་ཡོངས་ལ་རེད་འདུག་ད་རྒྱལ་ཁབ་ཆེན་པོ་རྒྱལ་ཁབ་ཡོངས་ལ་བོད་པ་250་ནང་ནས་ཞུ་མཁན་མང་པོ་མ་རེད། ཐུག་ག་ད་ཡོད་མ་རེད། ཡིན་ནའི་ལས་ད་ལྟ་ཁྱེད་རང་ཚོ་དེ་ཕེབས་བསྡད་མཁན་དེ་ཚོ་གི་ཁྱེད་རང་ཚོ་གིས་བོད་པའི་འཐབ་རྩོད་དང་འབྲེལ་བའི་གི་ལས་ཀ་གཅིག་བྱེད་ཐུབ་པ་ཡིན་ནའི་ལས་ད་བོད་ནང་གི་བོད་པ་ས་ཡ་6་གི་ཚབ་མཚོན་གྱི་ཡོད་རེད། འདི་བསམ་བློ་ནང་ལ་བཞག་དགོས་གལ་ཆེན་པོ་མཐོང་གི་འདུག་ང་མཚམས་མཚམས་འདི་བསམ་བློ་ཚ་རོགས་དེ་སླེབས་ཀྱི་འདུག་རེད་བ། ད་ཡིན་ནའི་ལས་སོ་སོ་གནས་སྟངས་མང་པོ་ཡོད་དུས་ཙམ་པ་ག་འདྲ་ལ་བྱེད་ན་བསམ་པ། ད་ག་ཚད་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཁྱེད་རང་ཚོ་སོ་སོའི་ནུས་པ་རག་ལས་ཀྱི་རེད། དེ་སེམས་ཁྲལ་ཡོད་མ་རེད། ད་ཁྱེད་རང་ཚོ་ཡི་གེ་བྲིས་མ་ཤེས་ནའི་ལས་སྐད་ཆ་བཤད་ཐུབ་ཀྱི་རེད། མི་ལ་འབྲེལ་བ་བྱེད་ཐུབ་ཀྱི་རེད་བ། ཡི་གེ་ཤེས་མཁན་དང་སྐད་ཡིག་ཡག་པོ་ཤེས་མཁན་ན་དེ་བས་ཡག་ག་བྱེད་ཐུབ་ཀྱི་རེད་བ། མི་ཚང་མ་ལས་ཀ་གཅིག་བྱེད་བསྡད་ཡོང་མ་རེད། ལས་ཀ་གང་ཅིའི་ཐོག་ནས་བྱེད་ཡ་ཡོད་རེད་བ། དེང་གི་དཔེ་མཚོན་འདྲ་བོ་བཞག་སོང་བ། གནམ་ཐང་ལ་འགོ་ཁྲིད་དེ་ཚོ་ལེན་ག་འགྲོ་ཡ་ཡིན་ནའི་ལས་དེ་ཚོས་ཆ་ཤས་གཅིག་བྱེད་ཀྱི་འདུག་བ། མི་ཚེ་འདི་གི་ནང་ལ་ཡ་བོད་པའི་གི་སྐྱེ་བ་ཅིག་ལེན་ཚར་བའི་རྗེས་ལ་ཡ་ཨོ་ད་མི་ལོ་60 70 ད་80 90་ཆགས་ཡོང་དུས། བོད་པའི་གི་འཐབ་རྩོད་དང་འབྲེལ་བའི་གི་ལས་ཀ་ཅིག་ངས་བྱེད་མི་འདུག་བསམ་ན་དངོས་གནས་འགྱོད་པ་སྐྱེ་ཆགས་ཀྱི་རེད་བསམ་གྱི་འདུག་ངས་ཀྱི་རེད་བ། དེ་ཡིན་དུས་བསམ་པ་ལ་ང་ལྟ་བུ་ཡིན་སོང་ན་ནི་སློབ་གྲྭ་ནས་དོ་སྣང་བྱེད་བསྡད་ཀྱི་ཡོད། ཡིན་ནའི་ཁྱེད་རང་ཚོ་སློབ་གྲྭ་ནས་དོ་སྣང་ཡོད་དགོས་པ་ཁྱབ་པ་གང་ཡོད་མ་རེད། ད་ལོ་18་ཟིན་ཚར་ན་དོ་སྣང་མེད་ན་དོ་སྣང་བྱེད་ཡས་ཀྱི་དུས་ཚོད་སླེབས་ཚར་བ་རེད་ད། དེ་ཡིན་བསམ་པ་ལ་ཡ། ཁྱེད་རང་ཚོ་ད་ལྟ་གཞོན་སྐྱེས་དེ་གའི་སླེབས་པ་དེ་ང་དགའ་པོ་ཞེ་དྲག་བྱུང་། རྒན་པ་དེ་གའི་སླེབས་པ་ཡིན་ནའི་ལས་ང་རང་ག་རེ་སྐྱིད་པོ་ཡོང་གི་འདུག་ལབ་ན། རྒན་པ་དང་གཞོན་པ་མཉམ་དུ་མཐོང་དུས་བསམ་པ་ད་མཐུད་རུ་ཞིག་འདུག་བ་བསམ་ཡས་བྱོས་རེད་བ། གང་ལ་ཡ་ད་དཔལ་ལྡན་ཁྱེད་རང་ཚོ་དེ་ཡིན་ན་དེ་སྐུ་ངོ་དོན་གཅོད་ཟུར་པ་བསྡད་འདུག་ཅིག་ག་ལབ་དགོས་རེད། སྐད་ཆ་དྲིས་དགོས་ཡ་དང་བཀའ་འདྲི་ཞུ་དགོས་ཡ་ཅིག་བྱེད་དགོས་བསམ་ན་ཨ་ནི་ དྲི་བ་མང་པོ་སླེབས་ཀྱི་རེད་བ། ངའི་གཡས་གཡོན་ལ་དཔོན་པོ་དེ་སུ་རེད་དོ། འགོ་ཁྲིད་སུ་རེད་དོ། འགོ་ཁྲིད་འདི་ནང་ལོགས་ནས་འདི་གི་བོད་པ་ལ་དོ་སྣང་བྱེད་ས་རེད་བྱེད་ས་མ་རེད། དེ་འདྲ་གི་བསམ་བློ་སླེབས་ན་དྲི་བ་མང་པོ་སླེབས་ཀྱི་རེད། དྲི་བ་མང་པོ་སླེབས་དུས་སྐད་ཆ་དྲི་ས་ཡོང་གི་རེད་བ། དེ་ཙམ་པ་དེ་འདྲ་ཅིག་གནང་ཐུབ་པ་ཡིན་ན། ད་ང་རང་ཚོ་བོད་པའི་གི་ང་རང་ཚོ་བོད་པ་དེ་གའི་དེ་སྐྱེ་བ་སྔ་ཕྱི་ཁས་ལེན་ནས་བྱེད་ངེས་རེད། ད་སྐྱེ་བ་ཕྱི་མ་བོད་པ་ལ་ལེན་གྱི་ཡིན་མིན་མི་ཤེས་རེད་བ། ཡིན་ན་ལས་སྐྱེ་བ་ད་ལྟ་ལེན་བསྡད་པའི་འདི་སྐབས་ལ་དཀའ་ལས་ཏོག་ཙམ་བརྒྱབ་ཐུབ་པ་ཡིན་ན། མ་འོངས་པ་ལ་བོད་ལ་ཡ་བདེན་མཐའ་གསལ་བའི་དུས་ཚོད་ཅིག་སླེབས་སོང་ན་ད། You will be a proud historian རེད་བ། ལོ་རྒྱུས་འདི་གི་ནང་ལ་ངེད་ཀྱི་ཆ་ཤས་ཡོད་ད་ཟེར་ཆོག་རེད་བ། བོད་ཀྱི་འཐབ་རྩོད་ནང་ལོགས་ལ། དེ་འདྲ་གི་མི་རིགས་གཅིག་བརྒྱ་ཆ་100་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ། གང་ལྟར་གནས་སྟངས་ག་འདྲ་ཅིག་འོག་ནས་ཡོད་པ་ཡིན་ནའི་ལས་བོད་པའི་འཐབ་རྩོད་ལ་ཡ་དོ་སྣང་བྱས་ད། ཨ་ནི་ཟླ་བ་གཅིག་གཅིག་ལ་དེ། ཡ་དོན་གཅོད་ཀྱི་མར་འབྲེལ་བ་བྱས་མི་160འབྲེལ་བ་བྱས་པ་ལ་མི་160ཡ་དོན་གཅོད་ལ་འབྲེལ་བ་བྱས་སྙིང་རྗེ་མི་རེད་དེ། ད་གིན་དེ་དམག་ག་རེ་དམག་དཔོན་མེད་པའི་དམག་ག་རེ་དེ་ལ་ཡ་འབྱོར་བ་ད་ག་འདྲ་ག་རེ་དམག་མི་མེད་པའི་དམག་སྤྱི་ལ་གཅིག་པ་རེད། ཡ་འབྲེལ་བ་བྱེད་ཐུབ་པ་ཡིན་ན། སྐུ་ངོ་དོན་གཅོད་ཡིན་པ་ཡིན་ནའི་ལས་རེད། དེ་ལས་བྱེད་ཚོ་ཡིན་པ་ཡིན་ནའི་ལས། They will feel encouraged རེད་བ། སེམས་ཤུགས་འཕར་གྱི་རེད། ལས་ཀ་བྱེད་ལ་འདོད་པ་བྱེད་ལས་ཀྱི་རེད། ཁོང་ཚོ་ལས་ཀ་དེ་ཐོབ་པ་བྱས་ནས་བོད་གཞུང་གི་གླ་ཆ་ཐོབ་པ་ནི་འགྲིག་གི་མ་རེད། དེ་འདྲ་ཁྱད་ཡོད་མ་རེད། ཁོ་འགྲོ་སྟངས་གཅིག་རེད། མི་ཚེ་གང་ཚང་སྤྱི་པའི་ལས་ཀ་ལ་སྐྱེལ་བསྡད་པ་རེད། ད་ང་ཚོ་མི་ཚེ་གང་ཚང་སྤྱི་པའི་ད་འཐབ་རྩོད་ནང་ལས་ཀ་བྱེད་མ་ཐུབ་པ་ཡིན་ནའི་ལས་ཟླ་བ་གཅིག་ནང་ནས་ཉི་མ་གཅིག་བདུན་ཕྲག་གཉིས་ནང་ནས་ཉི་མ་གཅིག་བཏོན་ནས་ལས། བརྒྱ་ཆ་100་ཕན་ཐོགས་ཀྱི་རེད། འདི་གཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན་འདི་ལ་ཡ་ད་ཁྱེད་རང་ཚོ་དེབ་ལྗང་ཁུ་ཡོད་པ་ནང་བཞིན་གྱི་དེབ་སྔོན་པོ་ལ་ཡ་ཡོད་རེད། Blue Book Solidarity ཟེར་ད་གང་ལྟར་བོད་པའི་གི་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་བོད་པ་མ་ཡིན་པའི་གི་ཨ་ནི་བོད་པ་ལ་ཡ་འཐབ་རྩོད་ལ་ཤ་ཚ་ཡོད་མཁན་དང་འབོད་སྐུལ་ཅིག་ཡོད་རེད་བ། སྙིང་རྗེ་མཁན་དེ་ཚོ་ལ་ཡ་དེབ་ཅིག་བཟོ་ཡ་རེད། འདི་ཡ་སྙིང་རྗེ་མོ་ཞུ་བ་རེད། དེ་པཱ་སི་པོར་འདྲ་བོ་རེད་ཅོ་རེད། དེ་འདྲའི་ཅིག་ཡང་ཨིན་ཊྲོ་ཌིའུ་སི་བྱེད་ཐུབ་པ་ཡིན་ན། ངོ་སྤྲོད་བྱེད་ཐུབ་པ་ཡིན་ན། བོད་པ་ད་ཁྱེད་རང་ཚོ་མཐོ་སློབ་འགྲོ་མཁན་ལ་གཞོན་སྐྱེས་པ་ངོ་ཤེས་པ་མང་པོ་ཡོང་གི་རེད་བ། དེ་ཡིན་ཙང་ཨེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ལས། དེ་དཔེ་ཆ་གོང་ཆེན་པོ་ཁྱེར་རག་གི་མ་རེད། དེ་ལས་ཡིན་ན་ལས་དེབ་དེ་ཡོད་པ་ཙམ་གྱིས་བོད་པ་ལ་ཡ་གདེང་ཚོད་ཅིག་སླེབས་ཀྱི་རེད། བོད་པའི་གནད་དོན་སྒང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཆ་རྐྱེན་ཅིག་འདི་འདྲས་ཅིག་ཡོད་ད་ཟེར་ང་ཚོ་ལ། བྱས་ཙང་འདི་འདྲས་ཙམ་པ་ལ་ཡ་གང་ཅིའི་ཐོག་ནས་ང་རང་ཚོ་ད་གིན་ངས་ལབ་པ་ནང་བཞིན་རེད། པོར་ཊི་ཕོ་ལི་ཡོ་མ་འདྲ་མ་འདྲ་རེད། ང་ཚོ་ཚང་མ་ལ་ཁ་ཤས་སྲིད་སྐྱོང་རེད། ཁ་ཤས་བཀའ་བློན་རེད། ཁ་ཤས་སྤྱི་འཐུས་རེད། ཁ་རང་ཚོ་བོད་རིགས་མཐུན་ཚོགས་ཁ་ཤས་SFT་རེད། ཡིན་ན་ལས་ཡིན་པ་དེ་ག་རེ་ལབ་ན་གཞི་རྩའི་གི་རྨང་གཞི་དེ་བོད་པ་ཅིག་རེད། ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཡས་ཀྱི་དུས་ཚོད་ཅིག་ཡིན་དུས་ཙམ་པ་ལ་ཡ། དེའི་སྐབས་ལ་ང་ཚོ་དཀའ་ལས་བརྒྱབ་མ་ཐུབ་པ་ཡིན་ན། བོད་ཀྱི་བདེན་མཐའ་གསལ་ཚར་བའི་རྗེས་ལ་བདེན་མཐའ་གསལ་ཚར་བའི་གནས་སྟངས་ཅིག་གི་ཐོག་ནས་འགྲོ་བསྡད་ཡ་རེད་བ། དེ་ཡིན་དུས་ཙམ་པ་འདི་དཀའ་ལས་བརྒྱབ་པའི་གི་གནས་སྟངས་འདི་གི་ཆགས་མ། དེ་ཡིན་དུས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་དོ་སྣང་བྱེད་རོགས་གྱིས། དེ་རིང་འདིར་ཁྱེད་རང་ཚོ་ཕེབས་པ་འདི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གིན་ངས་ལབ་པ་ནང་བཞིན་རེད། ཁྱེད་རང་ཚོ་སླེབས། ཁྱེད་རང་ཚོ་གི་བོད་པའི་འཐབ་རྩོད་ལ་བསམ་བློ་བཏང་བ་འདི་གིས་བོད་ནང་ལོགས་ལ་བོད་པ་ཡར་ལངས་མ་ཐུབ་མཁན་དེ་ཚོ་གི་ཚབ་བྱེད་ཀྱི་ཡོད་རེད། དེ་སེམས་ནང་ལ་ཡིན་གཅིག་མིན་གཅིག་བཞག་རོགས་བྱེད་ཟེར། ངས་དེ་རིང་འདི་ག་ཅིག་བཤད་དེ་བཞག་གི་ཡིན། མ་འོངས་པ་ང་ཚོ་ཐུག་ཡའི་གོ་སྐབས་བྱུང་སོང་ན་སྐད་ཆ་གསར་པ་གསར་པ་དང་གནས་ཚུལ་གསར་པ་གསར་པ་དེ་འདྲ་ཕར་ཚུར་མཁོ་སྤྲོད་བྱེད་ཐུབ་ཀྱི་རེད་བ། འོ་དེ་འདྲ་འདྲ་བ་ཞིག་ཐུགས་རྗེ་ཆེ།